ད་ཁ་སང་ང་ཚོ་རྩ་ཚིག་43པ་དེ་ཕྱིན་ནས་སོང་ནས་ད་44པ་དེ་སླེབས་ཏེ། ཨོ་ད་དེ་ག་འདྲ་རེད་ཟེར་ན། ཨོ་དྲན་པ་བརྗེད་མེད་གྱུར་པ་དང་། རང་གི་ཀུན་སྤྱོད་ལ་བརྩོན་པས། ཀུན་གྱི་རང་སྤྱོད་ལས་འདས་པ། དགའ་བས་ཕན་ཚུན་རྟོགས་པར་བྱ། ད་དེ་ཞར་བྱུང་གི་དོན་རེད་འདུག་ད་དེ་ཞར་བྱུང་གི་དོན་དག་ད་ཞར་ལ་བྱུང་བའི་གནས་ཚུལ་ཅིག་རེད་ཤག་ད་དེ་ཞར་བྱུང་གི་དོན། ད་དེ་དོན་དག་དེ་ག་རེ་རེད་ཟེར་ན། ད་ངས་ཚིག་འགྲེལ་རྒྱག་པ་ནང་བཞིན་དེ་ནང་ལ་མཆན་འགྲེལ་ནང་ཡོད་པ་ནང་བཞིན། རང་གི་དམ་ཚིག་རྣམས་ལ་དྲན་པ་བརྗེད་པ་མེད་པར་གྱུར་པ་དང་། དེས་མཚོན་པའི་ཤེས་བཞིན་མ་ཉམས་པར་གྱུར་པ་ཡི་སྒོ་ནས། རང་གི་ཀུན་སྤྱོད་རྡོ་རྗེ་འཆང་གི་སྤྱད་པ་རྣམས་ལ་བརྩོན་པར་བྱེད་པའི་སྒོ་ནས། འོ་ད་དེ་རེད། ད་སོ་སོའི་གི་དམ་ཚིག་དང་སྡོམ་པ་དེ་ཚོ་ཡག་པོ་དྲན། དེ་ཚོ་དྲན་པའི་སྒོ་ནས་ནི་གང་ཅི་མ་ཉམས་པ་བྱེད། ཨ་ནི་རྡོ་རྗེ་འཆང་གི་དེ་འདུག་རྡོ་རྗེ་འཆང་གི་སྤྱད་པ་རྣམས་ལ་བརྩོན་པར་བྱེད་པའི་སྒོ་ནས། ད་གང་ཅི་སོ་སོའི་གི་དམ་ཚིག་དང་སྡོམ་པ་དེ་ཚོ་ཡག་པོ་དྲན་པའི་མ་བརྗེད་པའི་སྒོ་ནས་ནི་རྡོ་རྗེ་འཆང་གི་རྒྱལ་བ་རྡོ་རྗེ་འཆང་གི་སྤྱད་པ་ད་འདི་མང་པོ་སྤྱོད་པ། ཨོ་ད་སྔགས་ལ་བྱས་ན་མང་པོ་ཞིག་ད་འོག་ལ་ཡོང་གི་རེད་མ་གཞི། སྤྱོད་པ་རྣམས་ལ་བརྩོན་པར་བྱེད་པ་ཡི་སྒོ་ནས། ད་སོ་སོའི་གི་དམ་ཚིག་དང་སྡོམ་པ་ཡག་པོ་སྲུང་བ་ཙམ་དུ་མ་ཟད། ཨ་ནི་སྤུན་ཏེ། བླ་མ་གཅིག་པའི་ཨ་ནི་གྲོགས་ཀུན་གྱིས་རང་གི་ཀུན་སྤྱོད་བཅས་མཚམས་ལས་འདས་པ་རྣམས་ཀྱང་དགའ་བ་སྟེ། གཞན་ཕན་གྱི་བསམ་པས་ཕན་ཚུན་དེ་གཅིག་གིས་གཅིག་ལ་གྲོགས་བྱས་ཏེ་བཟློག་པར་བྱའོ། ད་འདི་རེད་དོ། ད་འདི་ག་རེ་ཟེར་བ་ཟེར་ན། ད་སོ་སོའི་དམ་ཚིག་དང་སྡོམ་པ་དེ་ཡག་པོ་སྲུང་བ་ཙམ་སྤྱད་པ་དེ་ཚོ་ཡག་པོ་སྲུང་བ་མ་ཟད། ཨ་ནི་སོ་སོ་གི་ད་ཅིག་རྡོ་རྗེ་སྤུན་གྲོགས་ཟེར་བ། ང་ཚོའི་རྡོ་རྗེ་སྤུན་གྲོགས་ད་ཆོས་གྲོགས་དེ་ཚོ་རེད། དགེ་རྒན་གཅིག་པའི་དགེ་ཕྲུག་ཟེར་ཡ་དེ་ཚོ། ཨོ་ཁོ་ཚོ་ད་ཅིག་གཞན་དག་ཅིག་གིས་སྤྱོད་པ་ཡག་པོ་བྱེད་ཀྱི་མི་འདུག་ན། ནོར་འཁྲུལ་བྱེད་ཀྱི་འདུག་ན། ཨ་ནི་དེ་ལ་ཕར་ཚིག་འཇམ་པོའི་སྒོ་ནས་ཨ་ནི་ཕར་ཨ་ནི་ཁ་སང་བསླབ་བྱ་བརྒྱབ་བྱས། ཨ་ནི་དེ་ཉེས་སྤྱོད་དེ་ལ་ཟློག་ཐབས་བྱེད་དགོས་རེད། ཨོ་དེ་འདྲ་རེད་དོ། ད་དེ་ཡིན་རྒྱུ་བྱས། ད་དེ་ཡིན་པ་བྱས། ད་དེ་ལ་མ་གོ་བྱས། ད་དེ་ཚོ། ད་45དེ། ན་བའི་བླ་མའི་བྱ་བ་ལ། བཏུད་དེ་རྗེས་མ་གནང་བ་ཡང་། བཀག་པ་རྣམས་ནི་གཅེས་བྱས་ཀྱང་། དགེ་སེམས་དེ་ལ་སྡིག་མི་འགྱུར། ད་དེ་དམིགས་བསལ་རེད་ཤག་དམིགས་བསལ། ད་ཁ་སང་མང་པོ་ཞུ་བྱས་པ། བླ་མ་ལ་ཨ་ནི་བསྙེན་བཀུར་མང་པོ། བསྙེན་བཀུར་བྱེད་སྟངས་མང་པོ་བྱེད་པ། ད་ཡར་ལྡང་། བླ་མ་ཕེབས་དུས་ཡར་ལྡང་ཡར་ལྡང་། ཨ་ནི་སོ་སོ་འདི་འདུག་བླ་མ་ད་གང་བྱས་ས་རྗེན་པའི་སྒང་ལ་བཞུགས་ཡོད་ན། ཨ་ནི་སོ་སོ་པའི་བཞུགས་ཁྲི་སྒང་བསྡད་ཡག་དང་། དེ་གདན་ཁྲི་སྒང་བསྡད་ཡག་དེ་ཚོ། ཨོ་དེ་འདྲ་བྱེད་རུང་གི་མ་རེད། ད་གང་བྱས་ད་མང་པོ་ཞུ་ཕྱིན་ཚར་བ་ཁ་སང་། ཨོ་དེ་གས་དེ་རེད། ད་དེ་ག་དམིགས་བསལ་ཅིག་ཡོད་རེད། ད་དམིགས་བསལ་ག་འདྲ་རེད་ཟེར་ན། ནད་པ་ལ་ཉེས་མེད་དུ་འགྲོ་ཚུལ་ནི། བླ་མ་ལ་བརྙས་པ་དང་སྨོད་པ་དང་ཐུགས་དཀྲུག་པར་བྱེད་པ་ལྟ་བུ་ལ་རྐྱེན་ལ་ལྟོས་ཏེ་གནང་བ་ཡོད་པ་མ་ཡིན་གྱི། ད་འདི་ཚོ་ལ་འདི་ལ་ཡང་གནང་བ་ཡོད་མ་རེད་ད། དཔེར་ན་བླ་མ་ལ་བརྙས་སྨོད་བྱེད་ཡ་དང་། ཨ་ནི་ད་བླ་མའི་ཐུགས་དཀྲུག་པ་འདི་ལ་གནང་བ་རྩ་ནས་ཡོད་མ་རེད། ད་ཡིན་ན་ཡང་སྟན་ལ་འདུག་པ་དེ་འདུག་བ། མལ་སྟན་འདུག་དང་སྔོན་འགྲོ་དང་ཟེར། འོ་ད་དེ་ཚོ་ལ་སྤྱད་པ་སྤྱད་རྐྱང་ལྟ་བུའི། སྤྱད་པ་རྐྱང་པའི་ཉེས་པ་འགའ་ཞིག་ནད་པ་ལྟ་བུ་ལ་རྐྱེན་ལ་ལྟོས་ཏེ་གནང་བ་ཡིན་ཏེ། ད་རེད་དོ། འོ་ད་ནད་པ་ཡིན་ན་ནི་སྙིང་རྗེ། ད་ཁོ་ཡར་ལངས་ཐུབ་ཀྱི་མ་རེད་པ། ཁ་ཤས་པུས་མོ་ནད་པ་དང་། ཨ་ནི་རྐང་པ་ནད་པ་དང་། ཨ་ནི་མི་ནད་པ་ཁ་ཤས་དེ་ནི་རྐང་པ་འདི་ཐང་ཐང་མེད་ཡིན་ཙང་ནི་ཡར་ལངས་ཐུབ་ཀྱི་མ་རེད་པ། ཨ་ནི་བླ་མ་ཕེབས་དུས་ད་དེ་དམིགས་བསལ་རེད་ཟེར་ནི་མཚམས་མཚམས། འོ་རེད། ད་རེད། ད་ངས་ཅིག་བཤད་ཡ་ད། སྔོན་མ་ང་རྡ་རམ་ས་ལ་ཅིག་འགྲོ་དུས་རེད། གསུང་ཆོས་སྒང་ལ་རེད། གཙུག་ལག་ཁང་ནང་ལ། སྐུ་ཞབས་ཤིག་འདུག་དེ་སྐུ་ཞབས་ཤིག་འདུག་རྐང་པ་བརྐྱངས་ནས་བསྡད་ཀྱི་འདུག་ཨ་ཁྱད་མཚར། དེ་དངོས་གནས་དེ་རྐུབ་བཀྱག་འདྲ་བོ་ཞིག་སྒང་བསྡད་བྱས། དེ་ཡང་རྐུབ་བཀྱག་འདྲ་བོ་ཆུང་ཆུང་ཞིག་སྒང་། རྐུབ་སྟེགས་འདྲ་བོ་ཆུང་ཆུང་ཞིག་སྒང་ལ་བསྡད། དེ་མི་རྐང་པ་མར་བརྐྱངས་ནས། ད་དེ་མ་རབས་ཞུ། གྲྭ་པ་དེ་དངོས་གནས་དྲན་ན་དཔེ་མ་རབས་རེད་ཤག་མཚམས་མཚམས་ཤིག་དེ་འདྲ་དྲན་ཏེ་ཞུ་ལ་ཞུ་དེ་སྙིང་རྗེ། ཁོ་རྐང་པ་རྦད་དེ་ནད་པ་རེད་དོ། རྐང་པ་ཡར་དེ་འདྲའི་ཁ་སོ་ད་བརྐྱང་བསྐུམ་ཞེ་དྲག་བྱེད་ཡ་མི་འདུག་བ། སྙིང་རྗེ། ནད་པ་ནད་རྐྱང་རེད་དོ། དེ་ངས་ཧ་མ་གོ་བྱས། ད་དེ་འདྲའི་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ད་དེ་འདྲའི་དཔེ་རྐང་པ་བརྐྱངས་ནས་དེ་འདྲའི་དཔེ་སྤྱོད་པ་སྡུག་ཅག་ཞེ་པོ་ཅིག་རེད་བསམ་བསམ་ཚུལ་དེ་འདྲ་ཅིག་འོ་དེ་འདྲ་དྲན་མྱོང་། འོ་དེ་ཞུ་བ་ནས་ངེད་ཀྱི་མེ་ཏོག་ཆགས་ད་ལས། ཡ་ཡ། ད་དེ་ནས་ཨ་ནི་ག་རེ་ད། ཕར་ཅིག་འགྲོ། འོ་དེ་འདྲས་རེད། ད་གང་ཅི་དེ་འདྲས་བྱས། ད་གཉིས་པ་དམིགས་བསལ་བ་དེ་འདྲས་འདུག་བ། ད་ནད་པ་ལྟ་བུ་ལ་ད་དམིགས་བསལ་རེད་དེ། དེ་ཡར་ལངས་མ་ཐུབ་ན་དམིགས་བསལ་རེད། ཨ་ནི་དངོས་གནས་བྱས་ན་ལྡང་དགོས་རེད། དེ་ད་སོ་སོ་ནད་པ་དང་ཨ་ནི་ད་དེ་འདྲས་ཡིན་ན་ཨ་ནི་ད་སྙིང་རྗེ་དམིགས་བསལ་རེད་བྱས། ད་དེ་དམིགས་བསལ། ཨ་ནི་སྔོན་དུ་འགྲོ་བ་དེ་ཡང་ད་ག་རེད་དོ། ཡང་མཚམས་མཚམས་ཡང་དེ་འདྲས་སྔོན་དུ་འགྲོ་དགོས་པ་དེ་ཡོང་གི་ཡོད་རྒྱུ། ད་དེ་ལ་དམིགས་བསལ་ག་འདྲས་ནས་ཡག་པོ་ཆགས་དགོས་མ་སོང་། ད་མལ་སྟན་འདུག་ད་ཟེར་དེ་ཏན་ཏན་དམིགས་བསལ་ཡོད་རེད། འདི་བྱས། འགྲེལ་བཤད་གསལ་པོ་རྒྱག་འདུག་བ། འོ་ནད་ཀྱི་དབང་གིས་ནད་པ་ན་བས་བླ་མའི་བསྙེན་བཀུར་བ་སྒྲུབ་པའི་བྱ་བ་ལ། བཏུད་དེའམ་གུས་པས་སྒྲུབ་པར་འདོད་ནའང་རྗེས་སུ་མ་གནང་བ་ཡང་། བྱས་ཙང་སྤྱིར་བཏང་ཁོ་དེ་འདྲའི་གནང་བ་མ་རག་ན་ཡང་། ད་དཔེར་ན་ཁོ་ནད་པ་ཡིན་ཙང་ད་ན་བའི་ཁྱེད་ཨོ་ད་ཁྱེད་རང་མར་དེ་བསྡད་ཤོག་ཟེར་མ་གསུངས་ན་ཡང་ཨ་ནི་དེ་ལ་ཉེས་པ་ཡོད་མ་རེད་ཟེར། ད་གསུངས་ན་ད་ཨ་ཅང་ཅང་རེད་བ། ད་བླ་མས་ཨོ་ད་ཁྱེད་རང་ཚོ་མཚམས་མཚམས་གསུང་གི་འདུག་རྒྱལ་བ་རིན་པོ་ཆེ་ཨོ་ཞྭ་མོ་ཡར་གོན་ཞྭ་མོ་ཡར་གོན་གསུངས་འདུག་ཉི་གདུགས་དེ་ཚོ་ཕུབ་ཟེར། ད་དེ་གསུང་དུས་ད་དེ་དམིགས་བསལ་རེད། ད་དེ་གཞན་ངས་ཁ་སང་ཞུས་སོང་ང་། གསུང་ཆོས་ཞུ་དུས་ནི་ཞྭ་མོ་དེ་ཚོ་གོན་ཆོག་གི་མ་རེད། བླ་མ་མཇལ་དུས་ཞྭ་མོ་ཕུད་དགོས་རེད། དེ་བ་ཐོར་ཅོག་དེ་ཚོ་མར་ཕུད་དགོས་ཡོད་བ། འོ་དེ་རེད། ད་ནད་པ་འདྲ་བོ་ཡིན་ན་ད་དཔེ་ཕུད་མ་ཐུབ་པ་དེ་འདྲས་ཀྱི་དཀའ་ངལ་ཡོད་ན་ཨ་ནི་ད་དམིགས་བསལ་རེད་ད། འོ་དེ་བྱས། འོ་དེ་འདུག་བ། རྗེས་སུ་མ་གནང་བ་ཡང་། གོང་དུ་བཀག་པ་རྣམས་ནི་བཅས་པར་བྱས་ཀྱང་ཟེར། ད་འོ་དེ་འདྲ་བྱེད་ཆོག་གི་མ་རེད་ཟེར་ཏེ་བྱས་ན་ཡང་ཟེར་བ་ད། ཨ་ནི་དགེ་སེམས་དང་ལྡན་པ་དེས། ཨ་ནི་ཁྱད་གསོད་དང་མ་གུས་པའི་བསམ་པ་མེད་པ་ལ་སྡིག་ཏུ་མི་འགྱུར་རོ་ཟེར། ད་དེ་རེད་བ། ད་ཁྱད་གསོད་བྱས་ནས་ནི་ཡང་ད་ག་བྱས་ན་ཅི་ད་དེ་འདྲ་ཟེར། དེ་ལ་སོགས་པའི་ད་ཁྱད་གསོད་བྱས་ན་ནི་མ་གུས་པ་དང་ཁྱད་གསོད་བྱས་ན་ནི་ཉེས་པ་ཡོད་རེད། དེ་འདྲ་མ་བྱས་ན་ནི། དེ་འདྲ་དང་མ་འབྲེལ་ན་ནི་སྡིག་པ་ཡོད་མ་རེད། སྔོན་མ་བཀག་བཞག་རྒྱུ་དེ་ཚོ་ཡང་སོ་སོ་གིས་བྱས་པ་ཡིན་ན་ནི་དེ་ལ་ནི་ཉེས་པ་ཡོད་མ་རེད། འོ་དེ་བྱས། ད་དེ་མ་མང་པོ་བྱས་ཡ་དེ་ཚོ་མ་གོ་བ་བྱས། ད་46་པ་དེ། འདིར་མང་སྨྲ་བ་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་ཀུན་བྱེད་སྤང་བ་ནི། དེ་དང་དེ་ལ་འབད་དེ་སྤྱད། དེ་རེད། ད་དེ་ནས་ཚིགས་བཅད་གཉིས་འདུག་ཚིགས་བཅད་གཉིས་འདུག་དེ་ལ། ད་བླ་མ་བསྟེན་ཚུལ་གྱི་སྒོ་ནས་དོན་བསྡུ་བ། ད་དོན་དག་ཚུར་རྡོག་རྡོག་འདི་ད་དོན་བསྡུ་ཡོང་བ་ད། དོན་དག་ཚུར་རྡོག་ད་སྔས་མ་གོང་ལ་མང་པོ་ཞིག་བཤད་རེད་བ། ད་དེ་གའི་དོན་དག་དེ་ཚུར་འདོན་ན། བླ་མ་བསྟེན་པའི་སྐབས་འདིར་མང་པོ་སྨྲ་བ་ཅི་ཞིག་དགོས་ཏེ། ད་ཞེ་དྲག་བཤད་དགོས་མ་རེད། དེ་ནི་བླ་མ་དགྱེས་པར་བྱེད་པའི་བྱ་བ་གང་ཡིན་པ་དེ་ལ་འབད་པར་བསྒྲུབ་པར་བྱ་ལ། འབད་པས་ཡིན་ས་རེད། འབད་པས་བསྒྲུབ་པར་བྱ་ལ་ཟེར། ཡ། སྐར་མ་ཅིག་ཞུ་ཨ། འབད་པས་བསྒྲུབ་པར་བྱ་ལ། ཨ་ནི་བྱ་ལ། མི་མཉེས་པར་བྱེད་པའི་བྱ་བ་ཀུན་སྤངས་པ་ནི། མཉེས་མི་མཉེས་ཀྱི་སྤང་བླང་དེ་དང་དེ་ལ་འབད་དེ་སྤྱད་པར་བྱའོ། ད་དོན་དག་རྡོག་རྡོག་དེ་རེད། ད་བླ་མའི་ཐུགས། བླ་མ་མཉེས་པ་བྱེད་འདུག་ན་དེ་བྱེད། བླ་མ་མ་མཉེས་པ་གང་ཡིན་པ་དེ་མ་བྱེད། ད་དེ་རེད། ད་རྡོག་རྡོག་ལབ་ན་དེ་རེད། ད་དོན་དག་ཚུར་རྡོག་བསྡུས་ན། ཨོ་དེ་རེད། ད་དེ་ཡིན་རྒྱུ་བྱས། ད་47་པ་དེ། དངོས་གྲུབ་སློབ་དཔོན་རྗེས་འབྲང་ཞིང་། རྡོ་རྗེ་སེམས་དཔའ་ཉིད་གསུང་བ། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། ད་དེ་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་རེད་དོ། ད་དེ་དེ་ལྟར་བྱས་པ་ཡང་། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་རྡོ་རྗེ་སློབ་དཔོན་མཉེས་པར་བྱེད་པའི་རྗེས་སུ་འབྲང་བ་སྟེ་རྗེས་སུ་འགྲོ་ལྡོག་བྱེད་དོ་ཞེས། ཨ་ནི་རྡོ་རྗེ་འཛིན་པ་སྟེ་རྒྱལ་བ་རྡོ་རྗེ་འཆང་ཉིད་གསུང་བར། ཤེས་ནས་སྒོ་གསུམ་གྱི་དངོས་པོ་ཐམས་ཅད་ཀྱིས་བླ་མ་རྡོ་རྗེ་སློབ་དཔོན་ཡོངས་སུ་མཉེས་པར་བྱའོ། ས་དེ་རེད་དོ། བྱས་ཙང་ད་མཆོག་དང་ཐུན་མོང་གི་དངོས་གྲུབ་དེ་ཚོ་གང་ག་དེ་ནི་ད་བླ་མ་ལ་བརྟེན་ནས་ནི་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་སོ་སོ་གི་ལུས་དང་ངག་དང་ཡིད་ཀྱི་སྒོ་ནས་འོ་སྒོ་ཐམས་ཅད་ནས་ནི་ད་བླ་མ་དེ་མཉེས་པ་བྱེད་དགོས་ཀྱི་རེད། འོ་ད་དེ་འདྲ་རེད་དོ། ད་བླ་མ་མཉེས་པ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་མཆོག་དང་ཐུན་མོང་གི་དངོས་གྲུབ་དེ་འདོད་ཀྱི་ཡོད་རེད་བ། ང་ཚོས་ད་སངས་རྒྱས་ཀྱི་གོ་འཕང་འདོད་ཀྱི་ཡོད་རེད་བ། ད་སངས་རྒྱས་ཀྱི་གོ་འཕང་དེ་བླ་མ་ལ་བརྟེན་ནས་ཡོང་གི་རེད། དེ་དང་མ་ཟད་གནས་སྐབས་ཀྱི་དགོས་དོན་དེ་ཚོ་ཡང་བླ་མ་ལ་བརྟེན་ནས་འགྲུབ་ཀྱི་རེད། དེ་ཡིན་ཙང་འོ་ད་ཨ་ནི་ག་ས་བླ་མ་མཉེས་པར་བྱེད་དགོས་རེད། འོ་ད་འདི་འདྲ་རེད་དོ། དེའི་ཆ། ད་དེ་ཚོ་འདུམ་བདེ་བོ་འདུག་བ། དཔེ་དཀའ་ལས་མི་འདུག་བ། ད་དེ་འདྲ་རེད་ཤག་ཨོ་རེད་རེད། ད་དེ་ཨོ་ད་དེ་ད་48་པ་དེ། ཨོ་ བསམ་པ་དག་པའི་སློབ་མ་ནི། དཀོན་མཆོག་གསུམ་ལ་སྐྱབས་སོང་ལ། བླ་མའི་རྗེས་སུ་འཇུག་པ་ནི། ཁ་ཏོན་བྱ་བ་སྦྱིན་པར་བྱ། ད་བསྟེན་ཚུལ་བཤད་པའི་དུས་རེད་ད། ད་བླ་མ་50་པ་དེ་སུ་ལ་བཤད་དགོས་རེད། སློབ་མ་དེ་དུས་ཚོད་ག་འདྲས་ཅིག་ལ་སླེབས་དུས་ནི་བཤད་དགོས་རེད། ད་དེ། བསྟེན་ཚུལ་བཤད་པའི་དུས་ནི། ཁྱད་པར་གཉིས་དང་ལྡན་པའི་སློབ་མ་ལ་བླ་མ་50་པ་དེ་བཤད་པར་བྱ་སྟེ། བསམ་པ་དག་པ་དེ་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས། རྣམ་པ་གཉིས་ཚུལ་བཞིན་དུ་བསྟེན་པའི་སློབ་མ་ནི། ད་དེ་འདྲའི་སློབ་མ་ནི། ད་དེ་ལ་ཉམས་ལེན་བྱེད་པ་ད། ད་རྒྱུད་ལ་མ་སྐྱེས་ན་ད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ལ་ནི་ད་གང་ཅི་ཉམས་ལེན་བྱེད་མཁན་ཞིག་འོ་དེ་འདྲའི་སློབ་མ་ནི་སངས་རྒྱས་དང་ཆོས་དང་དགེ་འདུན། དགེ་འདུན་ཏེ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་སྟེ། སྐྱབས་འགྲོ་ཐུན་མོང་མ་ཡིན་པའི་སྡོམ་པ་དང་ལྡན་ལ། ཨ་ནི་རང་དབང་ཐོག་ནས་བླ་མའི་རྗེས་སུ་འཇུག་པ་ནི། བླ་མ་བསྟེན་ཚུལ་གྱི་གཞུང་བླ་མ་50། རྗེས་སུ་འཇུག་པ་ལ་ནི་བླ་མ་བསྟེན་ཚུལ་གྱི་གཞུང་བླ་མ་50་པ་འདི་ཉིད་ཚིག་མི་བརྗེད་པར་བྱས། ཚིག་མི་བརྗེད་པར་ཡང་ཡང་ཁ་ཏོན་བྱ་བ་དང་། ཨ་ནི་ག་ས་དོན་རྣམས་ལ་ཤེས་པར་བྱས་ནས་དེ་དག་ལ་དྲན་ཤེས་བསྟེན་ཏེ་འཇུག་ལྡོག་ཚུལ་བཞིན་དུ་བྱ་བའི་ཕྱིར། བྱ་བའི་ཆེད་དུ་སྦྱིན་པར་བྱའོ། སོ་ད་དེ་རེད། ད་གང་ཅི་སྤང་བླང་བྱ་བའི་ཆེད་དུ། ཨ་ནི་ད་གང་ཅི་སློབ་མ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་གྱི་སློབ་མ་དེ་ལ། ཨ་ནི་སློབ་མ་ཨ་ནི་སྐྱབས་འགྲོའི་སྡོམ་པ་ཡོད་མཁན། ཨོ། ཨ་ནི་ད་ག་ནང་བཞིན་ཨ་ནི་བླ་མའི་རང་དབང་ཐོག་ནས་བླ་མའི་རྗེས་སུ་འཇུག་པ། འོ་ད་དེ་རེད། ད་རང་དབང་ཐོག་ནས་བླ་མའི་རྗེས་སུ་འཇུག་པ་ད་ངས་སྔོན་མ་ང་ཚོ་བཤད་ཡིན་པ། ད་དཔེར་ན་སྤུ། འོ་རེད་ད་དེ། འདི་ཞིག་དེ་ཞུ་ཨ། འོ་ད་རང་དབང་ཐོག་ནས་བླ་མའི་རྗེས་སུ་འཇུག་པ་ཟེར་དེ་ད་ལམ་རིམ་ཆེན་མོ་ནང་ལ་ཡོད་རེད། ཨ་ནི་ད་ལྟ་འདི་ག་རེ་ཟེར་བ་ཟེར་ན། ད་སོ་སོའི་བྱ་བ་ག་འདྲས་ཅིག་བྱེད་ཀྱི་ཡིན་ན། བྱ་བ་ཆེ། དཔེར་ན་རེད་བ། ཁ་སོ་ད་ཆེ་ཤག་ཆུང་ཤག་ག་འདྲས་ཅིག་བྱེད་ཀྱི་ཡིན་ན་རེད་བ། ད་དཔེ་དེ་བླ་མའི་བཀའ་འཁྲོལ་ནས་ནི་བྱེད་དགོས་པ། ད་དཔེར་ན་ང་ཚོ་དགོན་པ་ལ་བསྡད་དུས་སོ་སོ་ཅིག་གུང་སེང་འདྲ་བོ་ཅིག་འགྲོ་དགོས་ན་བླ་མ་རྩ་ལ་ནི་བཀའ་འཁྲོལ་ཞུ་གི་ཡོད་པ། ཨོ་ད་དེ་འདྲའི་འདྲ་བོ་བྱས་ནས་ད་གང་བྱས་ད་གང་བྱས་ད་དེ་གཅིག་དཔེ་མཚོན་གཅིག་རེད་བ། ད་སྤྱིར་བཏང་བྱས་ན་ད་བྱ་བ་ག་རེ་བྱས་ན་ཡང་བླ་མ་ལ་ཡང་བཀའ་འདྲི་ཞུས་ནས་ཨ་ནི་ད་བླ་མས་ཀྱི་ཨ་ནི། དཔེར་ན་བཀའ་འཁྲོལ་སོང་ན་ཨ་ནི་བྱེད། མ་འཁྲོལ་ན་མ་བྱེད། ཨོ་ད་བུ་བཟང་པོ་ནང་བཞིན་ཅིག་དགོས་ཀྱི་རེད། བུ་དང་བུ་མོ་ད་བཟང་པོ་འདི་ཚོ་ཨ་ནི་ཕ་མས་ཀྱི་ག་རེ་ལབ་པ་དེ་བྱེད། བྱེད་ལ་ཨ་ནི་མ་བྱེད། བྱེད་ཟེར་ཡ་དེ་བྱེད་ལ་ཨ་ནི་མ་བྱེད་ཟེར་དེ་མ་བྱེད་མཁན། ཨོ་དེ་འདྲས་ཅིག་ད་དེ་ནང་བཞིན་ཅིག་དགོས་ཀྱི་རེད། དེ་འདྲས་ཅིག་རེད། ད་བླ་མས་ད་གང་བྱེད་བླ་མས་གསུང་བ་དེ་ཉན་མཁན་ཅིག་དགོས་ཀྱི་རེད། དེ་འདྲས་ཅིག་དགོས་ད། དེ་འདུག་ཨ། སློབ་མ་ནི་ཨ་ནི་གང་བྱེད་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྡོམ་པ་དང་ལྡན་ལ། ཨ་ནི་རང་དབང་ཐོག་ནས། ཨོ་སོ་སོ་པའི་རང་ཤེད་བྱས་ནས་ང་ཚོ་ནམ་རྒྱུན་ད་སོ་སོ་པའི་རང་དབང་གི་སྒོ་ནས་འཇུག་པ་མ་གཏོགས་བླ་མ་ལ་བཀའ་འདྲི་ཞུས་དེ་འདྲ་བྱེད་ཀྱི་མ་རེད་བ། དེ་ད་དེ་དཔེ་ནོར་འཁྲུལ་ཞེ་དྲག་རེད་ད། ཨོ་ག་རེ་ཡིན་ན་བླ་མ་ལ་འདི་ལ་བྱེད་དགོས་བ། ད་དེ་བླ་མ་ལ་བྱེད་ན་ཨ་ནི་སོ་སོ་ལ་ཁེ་བཟང་སོ་སོ་ལ་ཡོད་ད་དེ། ཨོ་རེད། ད་དེ་ཨོ་དེ་འདི་ལ་ལམ་རིམ་ཆེན་མོ་ནང་ཅིག་གསུངས་ཡོད་དེ། འདི་འདུག་བ། ཞེས་ལས་དེ་ནི་མ་འགྲོ་ཞེ་ན། རང་དབང་ཐོག་ནས་རང་ཉིད་བླ་མའི་དབང་དུ་གཏོང་བ་ནི་བུ་མཛངས་པ་ལྟ་བུ་སྟེ། བུ་མཛངས་པ་ལྟ་བུའི་སེམས་ཏེ་ཟེར་ད། བུ་མཛངས་པ་ཟེར་ན་བུ་ཡ་རབས་ཟེར་ཡོད་རེད་བ། བུ་ཡ་རབས། བུ་མོ་ཡ་རབས། བུ་མོ་མཛངས་མ་ཟེར་ན་བུ་མོ་ཡ་རབས་རེད་ད། དེང་སང་ང་ཚོ་མཛངས་མའི་འགྲན་བསྡུར་ཟེར་དེ་དེ་ནོར་བ་རེད། དེ་སུས་བཟོས་ཡོད་ན་མི་ཤེས། དེ་ཁྱོན་ནས་ཡོད་མ་རེད། དེ་མཛེས་མ་ལ་མཛངས་མ་ཟེར་ཡ་དེ་འདྲ་རྩ་ནས་ཡོད་མ་རེད། མཛངས་མ་ལ་གོ་རྒྱུ་གཉིས་མ་གཏོགས་ཡོད་མ་རེད། ཡ་རབས་བཟང་སྤྱོད་དང་ལྡན་པ་ཞིག་དང་ཨ་ནི་མཁས་པ་ཟེར་ཞིག་འདུག་བ། དེ་གཉིས་ལས་མ་གཏོགས་འཇུག་ཡ་ཡོད་མ་རེད། མ་གཏོགས་དེ་བུད་མེད་མཛེས་མ་ལ་མཛངས་མའི་འགྲན་བསྡུར་ཟེར་དེ་ད་རྦད་ནོར་རེད། དངོས་གནས་རེད། དེ་ངས་ཐག་ཆོད་ལབ་ཐུབ། དེ་གཅིག་མཁས་པ་རེད་ཟེར་མཁན་ཅིག་ལ་དྲི་ག་བྱས་ཨ་ནི་དེ་གི་མགོ་ལོག་བཙལ་འདུག་བ། དེ་མཛངས་མ་ཟེར་དུས་ག་ནས་སྤྱོད་པ་ཡག་ཉེས་ལྟ་གི་ཡོད་ན་ཨ་ནི་མཛངས་མའི་འགྲན་བསྡུར་ཟེར་ཏག་ཏག་རེད་བ་ད། ཡང་མིན་ན་ཤེས་རབ་འདྲ་བོ་ཅིག་དེ་འདྲས་མ་རེད་བ། ད་ལྟ་འདི་དབྱིན་ཇི་ཁོ་རང་ནང་ལ་ག་རེ་འདུག Beauty contest རེད་བ། རེད་བ། Beauty ཟེར་དུས་ག་རེ། མཛེས་མ་རེད་དེ། མཛེས་མ་མཛེས་མའི་འགྲན་བསྡུར་རེད་དེ། ད་འདི་ལ་མཛངས་མ་འགྲན་བསྡུར་ཟེར་ད་དེ་ཚིག་འདི་ཡ་བས་རྫིག་མདོག་ཁ་པོ་ཞེ་པོ་ཅིག་བཟོས་དེ་དཔེ་ཆ་ནང་ལ་ཡོད་མ་རེད། བཀའ་འགྱུར་བསྟན་འགྱུར་ཆ་ཚང་ཀློག་ད་ཡོད་མ་རེད། ད་དེ་ནོར་རེད་དེ། ཡིན་ནའི་ད་དེ་ནོར་འཁྱོག་དེ་མ་ཉམས་རྒྱུན་ག་ས་མ་དག་རྒྱུན་འབྱམས་ཟེར་དུ་སོང་བ་རེད། ད་གང་གའི་མཛངས་མའི་འགྲན་བསྡུར་ཟེར་བ་མཛངས་མ་མ་རེད་དེ། མཛེས་མའི་འགྲན་བསྡུར་རེད། མཛེས་མའི་འགྲན་བསྡུར། འོ་ད་དེ་མཛངས་མ་བུ་མཛངས་པ་ཟེར་དུས་སྤུ་གུ་ཡ་རབས་བཟང་སྤྱོད་དང་ལྡན་པ། འོ་དེ་ལ་གཅིག་གོ་ཡ་རེད། ཡང་མཛངས་པ་ཟེར་ཡ་དེ་མཛངས་བླུན་ཟེར་འདུག་མདོ་མཛངས་བླུན་ཟེར་འདུག་བ། འོ་མཛངས་བླུན་ཟེར་ན་མཛངས་ཟེར་ན་ཤེས་རབ་ལྡན་པ། རྣམ་དཔྱོད་ལྡན་པ་མཛངས་པ་ཟེར་གི་རེད། བྱས་ཙང་མཛངས་པ་ལ་གཉིས་མ་གཏོགས་གོ་ཡ། མཛངས་པ་དང་མཛངས་མ་ལ་གཉིས་མ་གཏོགས་གོ་ཡ་ཡོད་མ་རེད། འོ་དེ་བྱས། ད་ད་ལྟ་འདི་ལ་ཡ་རབས་རེད། བུ་མཛངས་པ་དེ་ཟེར་འདུག་བ། བུ་མཛངས་པ་དེ་བྱ་བ་ལ་རང་དབང་དུ་མི་འཇུག་གི། ཕ་ཡི་ངོར་ལྟ་ཞིང་། དེའི་དབང་དུ་བཏང་ནས་ང་ཞེས་བྱས་པ་ལྟར་དགེ་བའི་བཤེས་གཉེན་གྱི་ངོར་ལྟ་བར་བྱ། ངོར་ལྟའོ། ད་ལྟར་གྱི་སངས་རྒྱས་མངོན་སུམ་པའི་ཏིང་ངེ་འཛིན་ལས་ཀྱང་། དེས་ཐམས་ཅད་དུ་རང་ཉམས་དོར་ཏེ་དགེ་བའི་བཤེས་གཉེན་དེ་ཡི་བློ་བཞིན་དུ་འཇུག་པར་བྱའོ་ཟེར་འདུག་བ། ད་མི་འདི་ཕལ་ཆེར་མདོ་ཅིག་ཡིན་པ་རེད། ད་ད་ལྟ་ཏན་ཏན་ཧ་གོ་མ་སོང་ད། ཞེས་གསུངས་སོ། ད་དེ་ལ་ཡང་རྗེ་རིན་པོ་ཆེ་གིས་ད་དེ་ང་དེ་འདྲ་ཅིག་གསུངས་འདུག་བ་དེ། དེ་ཡང་ད་རང་དབང་ཐོབ་ནས་ཟེར་དེ་ད་བཀའ་བཞིན་འགྲོ་དགོས་རེད་ཟེར་དེ། དེ་ཡང་མཚན་ཉིད་ཚང་བ་ཞིག་ལ་བྱེད་ཀྱི། སུ་རུང་རུང་ལ་མནའ་ཤ་སྦྱིན་དུ་མི་བཏུབ་བོ། མི་བཏུབ་གསུང་ངོ་། ད་བླ་མ་ཅིག་གིས་དེ་འདྲའི་བཀའ་གདམས་པའི་དགེ་བཤེས་ཅིག་གིས་དེ་འདྲའི་གསུངས་ཡིན་ས་རེད་བ། འོ་ད་རྗེ་རིན་པོ་ཆེ་གིས་ད་ག་རང་ད་རེད་གསུངས་ཡོད་ད། དེ་བས་རང་དབང་དོར་ནས་ད་རེད་བ། དངོས་གནས་མགོ་ལོག་བཙལ་ན་དཔེ་བསགས་རེད་བ། ད་བླ་མ་ཁྱད་མཚར་དེ་འདྲའི་གིས་ནི་འཁྱོག་བཤད་བྱས། ཨེ་ནི་སྤུ་གུ་ག་ཚོད་སྤུ་གུ་ས་རེད་མ་རེད། ད་དགེ་ཕྲུག་དེ་སློབ་མ་དེ་གཡང་ལ་གཡུག་ན་ནི། ཨ་ནི་དེ་སོ་སོ་སྤྱང་པོ་བྱེད་དགོས་རེད་ཟེར་མཁན་མ་ཡོད་བ། ད་ལམ་རིམ་ནང་ལ་གསལ་པོ་ཡོད་བ། ད་དེ་སྒྲུབ་མ་ཐུབ་པ་ཞིག་ཡིན་ན། སོ་སོས་སྒྲུབ་མ་ཐུབ་པ་དང་། ཨ་ནི་སྒྲུབ་ཏུ་མི་རུང་བ་བྱས་ན་ཨ་ནི་བླ་མ་ལ་ཐབས་མཁས་པོའི་སྒོ་ནས་ཨ་ནི་བཤད་སྦྱང་བྱེད་དགོས་རེད་ཟེར་ཡིན་པ། མི་ནུས་དེ་ལ་བཤད་ཀྱིས་སྦྱང་ཟེར་ཡོད་བ། ཚིག་གིས་སྦྱང་ཟེར། མི་ནུས་དེ་ལ་ཚིག་གིས་སྦྱང་ཟེར་ཡོད་བ། ཚིག་སྙན་པོ་བཤད་ནས་ནི་ག་ལེར་བཞག་དགོས་རེད་ཟེར། མ་གུས་པ་བྱེད་རྒྱུ་ཡོད་མ་རེད་ཟེར་དེ་རེད་བ། ད་ད་ལྟ་དེ་རང་དབང་ཐོབ་ནས་བླ་མའི་རྗེས་སུ་འཇུག་དགོས་རེད་ཟེར་ཏེ་བླ་མ་མཚན་ཉིད་དང་ལྡན་པ་ད་རྒྱལ་བ་རིན་པོ་ཆེ་ལྟ་བུ་བླ་མ། འོ་དེ་འདྲས་རེད་མ་གཏོགས་བླ་མ་ཡིན་ཟེར་ཚད་གང་ག་ཨ་ནི་སློབ་མ་ལ། སློབ་མའི་རྩ་ནས་ཁེ་ཕན་བླང་ངེས། འོ་དེ་འདྲས་ལ་ད་རྩ་ནས་བྱེད་ཡ་ཡོད་མ་རེད་ད། དེ་ཡང་མཚན་ཉིད་ཚང་བ་ཞིག་ལ་བྱེད་ཀྱི། སུ་རུང་རུང་ལ་མནའ་ཤ་སྦྱིན་དུ་མི་བཏུབ་གསུང་ངོ་། ད་དེ་འདྲའི་ལམ་རིམ་ཆེན་མོ་རེད་ད་དེ་ཚིག་འོ་མནའ་ཤ་སྦྱིན་ཟེར་ན་ག་རེ་མཁྱེན་གྱི་འདུག་པས། འོ་སྣ་ཁུག་ལ་ཡ་ཐག་པ་བཏགས་བྱས། ཨ་ནི་དེ་གླང་གོག་ལ་ཡོད་པ། གླང་གོག་དེ་ཚོ་དང་གླང་གོག་དང་དེ་ཚོ་བ་ཕྱུགས་གླང་གོག་དེ་ཚོ་སྣ་ཁུག་ལ་ཐག་པ་བཏགས་ཀྱི་ཡོད་པ། སྣ་ཁུག་ཕུབ་བྱས་ནས་དེ་ལ་སྐུད་པ་བཏགས་ཐག་པ་བཏགས་བྱས་ནས་ག་པར་ཁྲིད་ཁྲིད་རེད་པ། མནའ་ཤ་དེ་མནའ་ཤ་ཟེར་ན་སྣ་ཁུག་རེད། སྣ་ཁུག་འོ་ད་སྣ་ཁུག་ལ་ཐག་པ་བཏགས་བྱས་ནས་ག་པར་ཁྲིད་ཁྲིད་རེད་པ། འོ་དེ་ཁྲིད་རྒྱུ་ཡོད་མ་རེད་ད། དེ་སྣ་ཁུག་གི་ཐག་པ་དེ་མི་གཞན་དའི་ལག་པ་ལ་མ་སྤྲད་བྱས་རེད་ད། དོན་དག་རྡོག་རྡོག་མནའ་ཤ་སྦྱིན་དུ་མི་བཏུབ་ཟེར་ན། འོ་དེ་སོ་སོའི་མགོ་ལ་དཀྲིས་དགོས་ད། གླང་གོག་རེ་བྱས་ནས་སོ་སོའི་མགོ་ལ་དཀྲིས་ན་ཨ་ནི་སོ་སོ་ག་པར་འགྲོ་ན་སོ་སོ་དབྱིན་ཇི་སྐད་ཆ་རྒྱ་གར་སྐད་ཆ་མིན་ན་ཁུ་ཤི་རེད་ཁུ་ཤི། ཨ་ནི་སོ་སོའི་འདོད་པ་རེད་པ། འོ་དེ་འདྲ་རེད། ད་བླ་མ་མཚན་ཉིད་དང་ལྡན་པ་ཡིན་ན་ཨ་ནི་དངོས་གནས་མནའ་ཤ་དེ་སྦྱིན་བཞག་ན་ཡང་ད་བསླུ་བ་ཡོད་མ་རེད། འོ་དེ་འདྲ་རེད། དེ་འདྲ་བྱས། ད་དེ་ཡིན་རྒྱུ་བྱས། ད་49པ་དེ། དེ་ནས་སྔགས་སོགས་སྦྱིན་པ་ཡིས། དམ་ཆོས་སྣོད་དུ་བྱས་ནས་སུ། རྩ་བའི་ལྟུང་བ་14ནི། བཀླག་དང་འཛིན་པ་ཉིད་དུ་བྱ། ད་ཤེས་ནས་སྣོད་རུང་དུ་བྱ་བ་ད། ད་སློབ་མ་དེ་ལ་ད་ལྟ་བླ་མ་50པ་དེ་ཕར་བླ་མ་བསྟེན་ཚུལ་དེ་ཆ་ཚང་བཤད་ནས་ད་ཁོ་སྣོད་རུང་དུ། འོ་ད་དེའི་རྗེས་ལ་ཨ་ནི་ག་འདྲ་བྱེད་དགོས་རེད་ཟེར་ན། ཐུན་མོང་གི་ལམ་རིམ་ལ་སྦྱངས་ཤིང་། བླ་མ་བསྟེན་ཚུལ་ལ་བསླབ་པའི་རྗེས་དེ་ནས། སློབ་མ་དེའི་རྒྱུད་སྣོད་རུང་དུ་བྱའོ། ད་ལྟ་རེད་དོ། ད་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་ནས། དེ་ནས་གང་གི་དོན་དུ། གང་གི་སྣོད་དུ་བྱ་སྙམ་ན། ག་རེ་གི་སྣོད་དུ་བྱ་ཟེར་ན་གསང་སྔགས་ཟེར་བ་ད་དབང་བསྐུར་བའི་སྣོད། དེ་ནི་གཞི་ནས་དབང་བསྐུར་དགོས་དེ་ཏག་ཏག་རེད་དོ། འོ་ད་དབང་བསྐུར་དུས་སྒང་ལ་སྔོན་ལ་བླ་མ་50པ་དེ་ཆ་ཚང་བཤད། བླ་མ་བསྟེན་ཚུལ་དེ་དཔེ་ཡག་པོ་ཅིག་ཤེས་ནས་ཨ་ནི་དབང་བསྐུར་དགོས་མ་གཏོགས་ཅིག་གང་བྱུང་མང་བྱུང་དབང་བསྐུར་ན་ཨ་ནི་སློབ་མ་དེ་དཔེ་བླ་མ་དང་སློབ་མ་བླ་སློབ་གཉིས་ཀ་ཁ་སང་ཡིན་པ་དམ་ཚིག་ཉམས་ཀྱི་རེད་ཟེར་བ། འོ་དེ་རེད། གསང་སྔགས་དེ་དབང་བསྐུར་བ་སོགས་སྦྱིན་པར་བྱ། སྦྱིན་པ་ཡི་སྒོ་ནས་ཨ་ནི་དམ་པ་སངས་རྒྱས་ཀྱིས་ལེགས་པར་གསུངས་པའི་ཆོས་རྒྱུད་སྡེ་རིན་པོ་ཆེ་རྣམས་དང་དེའི་བརྗོད་བྱ་བསྐྱེད་རྫོགས་ཀྱི་ལམ་རིམ་པ་གཉིས་ལ་སོགས་པ་སྟེ། དེ་དག་ཉན་པ་དང་སྒྲུབ་པའི་སྣོད་དུ་རུང་བར་བྱས་ནས་སུ་ཟེར་བ། བྱས་ནས་སུ་ཟེར་ཏེ་བྱས་ནས་ནི་ཟེར་རེད། ད་དེ་ཚིག་ཁ་སྐོང་ར་ཅིག་རེད། དེ་ལ་དམིགས་བསལ་དོན་དག་ཞེ་དྲག་ཡོད་མ་རེད། བསླབ་བྱ་མང་དུ་ཡོད་ཀྱང་། ཨ་ནི་སྡོམ་པ་གཅོད་པའི་རྒྱུ་བླ་མར་བརྙས་པ་སོགས། ད་སྡོམ་པ་གཅོད་པ་ཟེར་ན་སྡོམ་པ་མེད་པ་བཟོ་དགོས་ད་དེ་རེད་བ། བླ་མ་ལ་བརྙས་སྨོད་བྱས་ན་ཨ་ནི་སོ་སོ་ལ་རྩ་ལྟུང་ཕོག་དགོས་བ། ད་རྩ་ལྟུང་ཕོག་ན་ཨ་ནི་སྔགས་ཀྱི་སྡོམ་པ་ཉམས་པ་རེད་བ་ད། འོ་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་ད་མང་པོ་ཡོད་བ། རྩ་ལྟུང་18ཡོད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལ་རྩ་ལྟུང་18། འོ་ད་དེ་སྔགས་ལ་14་ཡིན་པ། རྩ་ལྟུང་14། འོ་དེ་རྩ་བའི་ལྟུང་བ་ལ། བླ་མ་བརྙས་སྨོད་སོགས་རྩ་བའི་ལྟུང་བ་14་པོ་རྣམས་ནི། ཚིག་ངག་ཏུ་བཀླག་པ་དང་། ཚིག་ངག་ཏུ་བཀླག་པ་དང་། ཨ་ནི་དོན་ཡིད་ལ་འཛིན་པ་ཉིད་དུ་བྱའོ། ད་ཁོ་ལ། དང་པོ་ཏག་ཏག་དེ་སྣོད་རུང་བྱས། སྣོད་དུ་རུང་བ་བྱས། ག་ཚོད་ལམ་ཐུན་མོང་བའི་ཨ་ནི་རྒྱུད་སྦྱང་བཅུག་ཨ་ནི་དེའི་རྗེས་ལ་ཨ་ནི་དབང་བསྐུར། དབང་བསྐུར་ནས་ཨ་ནི་བསྐྱེད་རྫོགས་ཀྱི་ལམ་གྱི་རིམ་པ་དེ་ཚོ་བཤད་ནས་ཨ་ནི། བཤད། དེའི་རྗེས་ལ་ཨ་ནི་འོ་རེད། ཨ་ནི་རྩ་ལྟུང་14་དེ་ཚོ། ངག་གི་ཚིག་ངག་ཏུ་བརྗོད་པ་དང་དོན་ཡིད་ལ་འཛིན་དུ་བཅུག་ད་སློབ་མ་ལ། འོ་ད་དེ་མ་བྱས་ན་ཡང་ད་ཁ་སང་སྡོམ་པ་ཞུས་པ་དེ་སྡོམ་པ་དེ་ཉམས་འགྲོ་གི་རེད། སྡོམ་པ་མེད་པ་ཆགས་འགྲོ་གི་རེད་བ། འོ་དེ་རེད། འོ་དེ་ད་རྩ་ལྟུང་14་དེ། སྔགས་ལ་རྩ་ལྟུང་14་ཡོད་པ། སྔགས་ལ་རྩ་ལྟུང་14་དེ། བླ་མར་བརྙས་སྨོད་བསླབ་བྱར་ཁྱད་གསོད་བྱས། བྱས་ཙང་བླ་མ་བརྙས་སྨོད་དེ་སྔོན་དང་པོ་ཡོང་གི་འདུག་ཁོ་ག་རེ་ཟེར་ན། དཔེ་དེ་ཉེན་ཁ་ལྗིད་ཤོས་རེད་ད། བླ་མ་བརྙས་སྨོད་དེ། འོ། དེ་ཞུ་བ། ད་བླ་མ་བརྙས་སྨོད་བྱེད་ཡ་དེ། བླ་མ་བརྙས་སྨོད་དང་སྐུར་འདེབས་དང་ལོག་ལྟ་བྱེད་ཡ་དེ། ད་དཔེ་མི་སྲིད་ཚབས་ཆེན་པོ་ཡིན་ཙང་། ད་རྒྱུད་ནང་ལ་དེ་ག་ཡོད་ས་ཡོད། ཨ་ནི་ད་ལྟ་སློབ་དཔོན་དཔའ་བོ་གི་ད་ལྟ་རྩ་ལྟུང་གི་རྣམ་བཤད་ཅིག་ཡོད་རེད། དེ་ནང་ལ་དང་པོ་ཐོག་མ་དེ་ལ་རྒྱུད་ནང་ལ་ད་ག་ཡོད་རེད། ད་ག་རེད། སློབ་དཔོན་དཔའ་བོ་གི་རྣམ་བཤད་ནང་ལ་ད་ག་ཡོད་རེད། དང་པོ་ཁོ་རང་དེ་ག་རེ་ཟེར་ན་བླ་མ་བརྙས་སྨོད་དེ་རེད་ད། འོ། བྱས་ཙང་བླ་མ་བརྙས་སྨོད་དེ་དང་པོ་བགྲང་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་ཁོ་ཚབས་ཆེ་ཤོས་ཡིན་ཙང་ཨ་ནི་དང་པོ་བཤད་རེད། བྱས་ཙང་བླ་མར་བརྙས་སྨོད། ཨ་ནི་བསླབ་བྱ་ལ་ཁྱད་གསོད་བྱས་པ། འོ་ད་བསླབ་བྱ་ལ་ཁྱད་གསོད་བྱས་པ་དེ་རྩ་བའི་ལྟུང་བ་རེད་ད། རྩ་ལྟུང་། བླ་མའི་བསླབ་བྱ་བྱས། སྤུན་ལ་སྐྱོན་བརྗོད། ད་རྡོ་རྗེ་སྤུན་གྲོགས་སོ་སོ་ནང་ཕན་ཚུན་ཨ་ནི་འཁྲུག་པ་རྒྱབ་བྱེད་ཡ་ཞིག་འདུག་བ། དེང་སང་ང་ཚོ་བྱེད་ཀྱི་འདུག་བ། ད་དེ་རྩ་ལྟུང་རེད། རྩ་ལྟུང་རྩ་ལྟུང་། ཨ་ནི་ཁོས་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་གསུམ་བྱེད་ཀྱི་མི་འདུག་ཨ་ནི་གཅིག་བྱས་ལ་དེ་ནི་སྤྱི་ཚོགས་གང་ག་འཁྲུག་འོ་ད་དེ་འདུག་བ། རྩ་ལྟུང་ང་རང་ཚོ་ཧ་གོ་མ་གོ་རེད་མ་གཏོགས་རྩ་བའི་ལྟུང་བ། རྩ་བའི་ལྟུང་བ་ཟེར་སྡོམ་པ་ཉམས་འགྲོ་བ། སྡོམ་པ་ཉམས་ན་ག་རེ་ཟེར་ན་རྩ་ལྟུང་ཕོག་སོང་ན་ཨ་ནི་མར་དམྱལ་བ་འགྲོ་གི་ཡོད་རེད་ད། ཤར་རྒྱག་རྩ་བའི་ལྟུང་བ་ཟེར་དུས་ཞེ་པོ་ཞེད་སྣང་ཚ་བོ་རེད་བ། དེ་དཔེ་ཆ་ནང་ལ་ད་ལྟ་དེ་ནང་ཚིག་ཁོ་རང་ནང་འདུག་ག་ངན་སོང་འགྲོ་གི་ཡོད་རེད་ད། འོ་དེ་ཚོ་ཞེད་སྣང་ཚ་བོ་ཞིག་རེད། དེ་མ་ཤི་གོང་ལ་རྩ་ད་གཙང་མ་བཟོ་དགོས་རེད་མ་གཏོགས། འོ་དེ་འདྲ་རེད། ད་ཨ་ལེ་གོ་དེ་བྱས། བླ་མར་བརྙས་སྨོད་བསླབ་བྱར་ཁྱད་གསོད་བྱས། སྤུན་ལ་སྐྱོན་བརྗོད། འགྲོ་ལ་བྱམས་པ་སྤོང་། ཨ་ནི་འགྲོ་བ་རྣམས་ལ་ནི་བྱམས་པ་སྤོང་ཟེར་ན་ད་སྙིང་རྗེ་མེད་པ་ཨ་ནི་བསད་གཏུབ་བྱེད་ཡ་དང་དེ་ཚོ་རེད་བ། འགྲོ་ལ་བྱམས་པ། སྨོན་འཇུག་སེམས་གཏོང་། སྨོན་པ་དང་འཇུག་པའི་སེམས་གཏོང་བ། སེམས་བསྐྱེད་གཏོང་བ། སེམས་བསྐྱེད་ཉམས་པ་རེད་བ་ད། སྨོན་འཇུག་སེམས་གཏོང་། མདོ་སྔགས་ཆོས་ལ་སྨོད། འོ་མདོ་དང་སྔགས་ད་དེང་སང་མང་པོ་འདུག་བ། མདོ་དང་ཆོས་སྔགས་ཀྱི་ཨ་ནི་དེ་ཚོ་ལ་སྨོད་ར་མང་པོ་བཏང་གི་འདུག་བ། སྐུར་འདེབས་བྱེད་ཀྱི་འདུག་བ། ད་རྩ་ལྟུང་རེད། རྩ་ལྟུང་། མདོ་སྔགས་ཆོས་ལ་སྨོད། མ་སྨྲས་གསང་སྒྲོག་འོ་མ་སྨྲས་པ་ལ་གསང་སྒྲོག་གསང་སྒྲོག་ཟེར་དེ་ད། ག་ས་ད། དབང་བསྐུར་ནས་ནི་རྒྱུད་སྨིན་པར་མ་བྱས་པ། ད་དབང་མ་ཐོབ་པའི་གང་ཟག་ལ་ནི། བསྐྱེད་རིམ་དང་རྫོགས་རིམ་འདི་ནས་ཁྲིད་སོང་ན། ཨ་ནི་མ་སྨྲས་གསང་སྒྲོག་རེད་འགྲོ་ད། མ་སྨྲས་གསང་། རང་གི་ཕུང་པོར་བརྙས་དེ་འདུག་བ། ད་དེ་སྙིང་རྗེ་པོ་ཅིག་ད། རང་གི་ཕུང་པོ་བརྙས་ཟེར་ན་སོ་སོའི་ཕུང་པོ་སོ་སོའི་གཟུགས་པོ་ལ་ཡ་བརྙས་བཅོས་བྱས་པ་ཟེར། ད་དེ་རྩ་ལྟུང་རེད། འོ་བྱས་ཙང་ད་གཟབ་གཟབ་བྱེད་དགོས་ད། དེ་ངས་ནམ་རྒྱུན་བཤད་ཀྱི་འདུག་བ། ག་ས་དཔེར་ན་མི་ཁ་ཤས་རང་ཤི་རྒྱག་ཡ་དེ་འདྲ་འདུག་བ། རང་ཤི་རྒྱག་ཡ་དང་ཨ་ནི་སོ་སོ་སོ་ཉེས་རྡུང་བཏང་ཡ་དང་ད་འདྲ་མི་འདྲ་ཡོད་རེད་བ། ཨ་ནི་གྲོད་ཁོག་ལྟོགས་པ་བསྡད་བྱས། འོ་ད་བྱས་ཙང་འོ་ད་འདི་རེད། དཔེར་ན་དེ་བསམ་བློ་ནན་ཏན་བཏང་དགོས་རེད་མ་གཏོགས་ཉེན་ཁ་ཡོད་རེད་ད། སྨྱུང་གནས་བསྡད་ཡ་ཅིག་འདུག་བ། སྨྱུང་གནས་བསྡད་དེ་ཉེན་ཁ་ཏོག་ཙམ་ཡོད་རེད་ད། དེ་ཕུང་པོ་བརྙས་པ་ལ་ཕལ་ཆེར་འགྲོ་ཡག་གི་ཉེན་ཁ་ཡོད་རེད་ད། ད་ཀུན་སློང་དེ་ཏོག་ཙམ་ཡག་པོ་རེད་མ་གཏོགས། དེ་དཔེར་ན། སྨྱུང་གནས་ཅིག་འདུག་ག་སྨྱུང་གནས་དེ་ཞེ་དྲག་རྩ་ཆེན་པོ་རེད་བ། རྗེ་རིན་པོ་ཆེ་གིས་ཡ་དཔེ་རྗེ་བཙུན་ཙོང་ཁ་པ་ཆེན་པོས་ཀྱང་ཨ་ནི་ལྷ་སའི་ཨ་ནི་ཇོ་ཁང་གི་སྐུ་མདུན་ལ་ཨ་ནི་དཔེ་སྨྱུང་གནས་བཞུགས་པའི་ལོ་རྒྱུས་ཡོད་རེད། རེད་བ། རེད། ཡིན་ན་ཡང་ད་དཔེར་ན་རྫོགས་རིམ་གྱི་རྟོགས་རྫོགས་རིམ་ཉམས་ལེན་བྱེད་མཁན། རྩ་རླུང་ཐིག་ལེ་ཉམས་ལེན་བྱེད་མཁན་ཡིན་ན། རྩ་བ་ཉིད་ནས་དེ་བྱེད་རྒྱུ་ཡོད་མ་རེད་ད། ཁྱེད་རང་ཚོ་མཁྱེན་སོང་ང་། རྩ་རླུང་ཐིག་ལེ་ཉམས་ལེན་བྱེད་མཁན་ཡིན་ན། འོ་དེ་སྨྱུང་གནས་བསྡད་རྒྱུ་ཡོད་མ་རེད། སྨྱུང་གནས་རྩ་ནས་བསྡད་རྒྱུ་ཡོད་མ་རེད། བསྡད་ཆོག་བསྡད་མ་ཆོག་ཟེར་ན་འགྲིག་གི་རེད། ག་ཚོད་གཟུགས་པོ་ལ་ཞེ་པོ་ཅིག་བྱས་ཙང་། ང་ཚོ་ཁམས་འཛག་བཅུག་གི་མི་འདུག་བ། ག་རེ་གཟུགས་པོ་སྐྱོ་བོ་ཆགས་རེད་བ། གཟུགས་པོ་སྐྱོ་བོ་ཆགས་སོང་ན་ཨ་ནི་ཁམས་རྒྱས་ཀྱི་མ་རེད། ཁམས་མ་རྒྱས་ན་ཨ་ནི་བདེ་བ་རྒྱས་ཀྱི་མ་རེད། བདེ་བ་མ་རྒྱས་ན་སྟོང་པ་ཡོང་གི་མ་རེད། སྟོང་པ་མེད་ན་ཨ་ནི་ད་ཨ་ནི་ད་ཉམས་ལེན་བྱེད་ཡ་ཡོད་མ་རེད་ད་ང་ལ། རེད་བ། ཨ་ནི་བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་ཟེར་དེ་སྐྱེ་ཡ་ཁོ་རང་ཡོད་མ་རེད། བྱས་ཙང་བདེ་བ་ཡོང་བ་ལ་གཟུགས་པོ་དེ་ཐང་པོ་ཞེ་པོ་ཅིག་དགོས་རེད་བ། གཟུགས་པོ་ཐང་པོ་ཞེ་པོ་ཅིག་དགོས་རེད། གཟུགས་པོ་དཔེ་མི་སྲིད་བྱས་ཙང་ལོ་ཆུང་ཆུང་སྒང་ལ་ཨ་ནི་སྔགས་ཀྱི་ཉམས་ལེན་བྱེད་དགོས་རེད་ཟེར་དེ་རེད་བ། ཨོ། གཟུགས་པོ་ཐང་པོ་དགོས་རེད། བྱས་ཙང་ཨ་ནི་སྨྱུང་གནས་བསྡད་ན། མཁྱེན་གྱི་འདུག་སྨྱུང་ཟེར་དུས་མཁྱེན་གྱི་འདུག་སྨྱུང་གནས། སྨྱུང་ཟེར་ན་དེ་ཡི་གེ་དེ་ལ་བྲིས་སྟངས་གཉིས་འདུག་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ང་སྨྱུང་ཟེར་ཅིག་དང་། ས་མ་རེད། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ང་སྨྱུང་ཟེར་ཅིག་དང་། སྨྱུང་གནས་ཟེར་ཅིག་དང་། ཨ་ནི་ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་སྙུང་གཉིས་འདུག་བ། བྲིས་སྟངས་གཉིས་འདུག་བ། ད་ས་མ་བཏགས་སྨ་ཡ་སྨྱུ་ང་སྨྱུང་ཟེར་དེ། སྨྱུང་གནས་ཟེར་དེ་ཡོངས་གྲགས་རེད་བ་ཆགས་དེ་རེད། ནས་དེ་ཚིག་དེ་ལས་གཞན་དག་དེ་ཡག་ཡོད་རེད། ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་སྙུང་ཟེར། ག་འོ་ན་ས་གཉིས་དེ་ཏག་ཏག་རེད་དེ་ཡོད་རེད། གཞན་དག་དེ་ཏོག་ཙམ་དངོས་གནས་བྱས་ན་དེ་ཡག་ཡོད་རེད་དེ། ཁོ་ཡག་ག་དེ་ཁྱབ་ཁ་སོ་ད་མ་དག་པ་ཞིག་ཏོག་ཙམ་སྡུག་ག་དེ་དར་འདུག་བ། གོ་རྒྱུ་ཞེ་དྲག་མེད་མཁན་དེ། སྨྱུང་ཟེར་ན་ག་རེ། ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་སྙུང་ཟེར་ན་ག་རེ། སྨྱུང་ཟེར་ན་ཉུང་བར་བྱས་པ། ཉུང་དུ་བཏང་ཡང་དོན་རེད་བ། བྱས་ཙང་ཟས་ཉུང་དུ་བཏང་ནས་ཨ་ནི་ཁ་སོ་ད་ཉམས་ལེན་བྱེད་ཡ་དེ་ལ་སྨྱུང་གནས་བྱས་རེད་བ། བྱས་ཙང་ད་གོ་རྒྱུ་ཏག་ཏག་འདུག་བ། སྙ་ཞབས་ཀྱུ་སྙུ་ང་སྙུང་དང་། ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ང་སྙུང་ཟེར་དེ་གཉིས། བྱེད་པ་པོ་དང་འབྲེལ་མ་འབྲེལ་རེད་མ་གཏོགས་དོན་དག་གཅིག་པ་རེད་བ། ཉུང་དུ་གཏོང་ཟེར་ཡ་དེ། བྱས་ཙང་ཉུང་དུ་བཏང་ཡང་དོན་དག་རེད་བ། ཁ་ལག་ཉུང་ཉུང་ཟས་ནས་ཨ་ནི་ཉམས་ལེན་བྱེད་ཀྱི་ཡོད་རེད་བ། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་གྱི་ཉམས་ལེན་བྱེད་དེ་རྩ་ཆེན་པོ་ཞེ་དྲག་རེད། ཡིན་ནའི་རྩ་རླུང་ཐིག་ལེ་ཉམས་ལེན་བྱེད་མཁན་ཡིན་ན་རྩ་ནས་དེ་ཉམས་ལེན་ག་ས་དེ་དེ་བྱེད་ཉན་མ་རེད། དེ་བྱས་ན་ཨ་ནི་ད་ལྟ་བླ་མ་མ་མི་ཚང་རང་གི་ཕུང་པོར་བརྙས་ཟེར་དེ་འགྲོ་ཡ་ཉེན་ཁ་ཡོད་རེད། རྩ་ལྟུང་འགྲོ་ཡ་ཉེན་ཁ་ཡོད་རེད་ད། ཧ་གོ་སོང་ང་། ཨོ་དེ་རེད། ད་དེ་ངས་ནན་ཏན་ཞུ་བྱས་སང་ཉིན་ཁྱེད་རང་ཚོ་ལ་ཞུ་ང་སྨྱུང་གནས་དེ་ཡ་ལ་ཞེ་ན་སྐྱེ་བ་ཅིག་བཟོས་འགྲོ་བྱས་ས་དགོངས་དག་ཨ་སི་དངོས་གནས་རེད་ད། དེ་ད་མ་ཤེས་ན་དཔེ་ལྐུགས་པ་རེད། ད་ཞེ་པོ་ཅིག་རེད་དྲན། ཞེ་པོ་ཅིག་ཨ་ཅེ་སོ་སོ་བྱེད་ཡ་དེ་དཔེ་གབ་ཅིག་གོ་ལོག་ཞེ་པོ་བྱས་དེ་དེ་ནི་རྦད་དེ་ཉེན་ཁ་རེད་ད། ད་མི་སྤྱི་བཏང་དེ་འདྲའི་མེད་ནས་རྩ་རླུང་ཐིག་ལེ་དང་དེ་འདྲའི་གི་ཉམས་ལེན་དང་རྫོགས་རིམ་གྱི་ཉམས་ལེན་དང་དེ་འདྲའི་བསྐྱེད་རིམ་དང་རྫོགས་རིམ་ཉམས་ལེན་མེད་མཁན་བྱས་ན་ཨ་ནི་མི་ཡག་པོ་ཞེ་པོ་རེད་དེ། ཉམས་ལེན་ཞེ་པོ་ཡག་པོ་རེད་དངོས་གནས། ཨ་ནི་ཡིན་ཅི་དེ་སང་weight lose བྱས་ཤིག་འདུག lose བྱས་ཤིག་འདུག་ཏག་ཏག་རེད་གི་བ་དེ། ཨ་ཁ་ཤས་ཆོས་རང་རེད་མི་འདུག་བ། དངོས་གནས་བྱས་ན་སོ་སོ་གཟུགས་པོ་དེ་སྐམ་པོ་བཟོ་ཡ་ཆེད་དུ་དེ་འདྲའི་བྱེད་མཁན་དེ་འདྲ་འདུག་བ། དེ་འདྲ་འདུག་ཁ་ཤས་དེ་འདྲ་འདུག་བ། འོ་ད་གང་ཅི་ག་རེ་ཡིན་ན་མེད་ན། སྤྱིར་བཏང་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་ཞེ་པོ་རྩ་ཆེན་པོ་རེད། དངོས་གནས་རེད། བས་བྱེད་དགོས་ཡ་ཅིག་རེད། ད་ཡིན་ན་རྫོགས་རིམ་གྱི་ཉམས་ལེན་བྱེད་མཁན་དང་ལྷག་པར་དུ་རྩ་རླུང་ཐིག་ལེ་ཉམས་ལེན་བྱེད་མཁན་རྩ་ནས་ཉམས་དེ་རྩ་ནས་བྱེད་རྒྱུ་ཡོད་མ་རེད། ད་དེ་ངས་དངོས་གནས་སྤོབས་པ་མཐོན་པོའི་སྒོ་ནས་ངས་བཤད་ཐུབ་དེ། འོ་ད་འདི་རེད། ད་རེད་སོང་ཨ། འོ་འདི་བྱས། འོ་ད་བླ་མ་མཉེས་པའི་བླ་མའི་སྤུན་ལ་འཇམ་དཔལ་དབང་ཕྱུག་སོགས་ལ། མ་མོའི་བསམ་འགྲུབ་རང་གི་ཕུང་པོ་བརྙས། སྟོང་པ་ཉིད་སྤོང་ཟེར། ད་སྟོང་པ་ཉིད་སྤོང་ཟེར། ད་སྟོང་ཉིད་ཟེར་དེ་དཔེ་ཆད་ལྟ་རེད། ད་སྡུག་ཅག་ཞེ་པོ་རེད་ཟེར་སྦྱོར་བ་དེ་རེད། ད་དེ་རྩ་ལྟུང་རེད་དེ། སྟོང་པ་ཉིད། དུག་ཅན་མཛའ་བོར་བསྟེན་ཟེར། ད་དེ་དུག་ཅན་མཛའ་བོར་བསྟེན་ཟེར། ད་གཟབ་གཟབ་བྱེད་དགོས་རེད་ད། མི་གདུག་པ་ཅན་སྙིང་རྗེ་མེད་པ་དང་ད་སྤྱི་ཚོགས་དཀྲུག་མཁན་འདྲ་མི་འདྲ་འོ་དེ་ཚོ་སོ་སོ་གི་གྲོགས་སུ་བསྟེན་པ་ཡིན་ན་རྩ་ལྟུང་རེད་དེ། དེ་འདུག་བ། དུག་ཅན་མཛའ་བོར་བསྟེན་ཟེར། འོ་ད་གཟབ་གཟབ་གནང་དགོས་རེད་ད། འོ་ཁ་མ་ཐུགས་ལ་གཏད་བཅུག་འདུག་ཨ་ནི་སོ་སོ་དཔེ་མེད་པ་བཟོ་གི་ད། ཏག་ཏག་བཟོ་གི་ད། དེ་ནི་དེ་འདྲའི་གྲོགས་པོ་ཐོབ་ན་ཨ་ནི་སོ་སོའི་དགེ་རྒན་ལ་ལོག་ལྟ་སྐྱེ། ཨ་ནི་བླ་མ་ལ་ཡང་ལོག་ལྟ་སྐྱེ། སོ་སོའི་གྲོགས་པོ་ལ་ཡང་མ་མཐུན་པ་ཆགས། སྤུན་ཀྱག་ཡང་མ་མཐུན་པ་ཆགས། ཆུང་མ་ལ་ཡང་མ་མཐུན། ཁྱོ་ལ་ཡང་མ་མཐུན། ད་དཔེ་ཏག་ཏག་བཟོ་གི་ད། འོ་ད་དེ་གཟབ་གཟབ་གནང་དགོས་རེད། ད་དེ་རྩ་ལྟུང་ནང་ལ་སླེབས་འགྲོ་བྱེད་ཀྱི་འདུག་བ། དེ་ཚོ་དྲངས་ཏེ་དུག་ཅན་མཛའ་བོར་བསྟེན། རེད་བ། སྟོང་པ་ཉིད་སྤོང་དུག་ཅན་མཛའ་བོར་བསྟེན། ལྟ་བ་མ་དྲན་ཟེར། ད་སྟོང་ཉིད་དྲན་དགོས་ཀྱི་རེད་ད། དངོས་གནས་བྱས་ན་སྟོང་ཉིད་མ་དྲན་ན་ཨ་ནི་རྩ་ལྟུང་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་བ་ལས། མི་འདུག་གས། ད་ད་ཞིབ་ཚགས་དེ་ངས་གཞུག་མ་དེ་ཐུན་གྲོལ་བླ་མའི་རྣལ་འབྱོར་ཁྲིད་དུས་ངས་བཤད་ཆོག་ད་དེ་རིང་མ་ད་ག་གྲངས་འདྲེན་ཙམ་མ་དྲངས་ན། སྟོང་པ་ཉིད་སྤོང་དུག་ཅན་མཛའ་བོར་བསྟེན། ལྟ་བ་མ་དྲན། ལྟ་བ་མ་དྲན། ད་སྟོང་ཉིད་དེ་ཡང་ཡང་དྲན་དགོས་པ་རེད་ད། རེད་བ། ཨོ་དེ་རེད། ལྟ་བ་མ་དྲན། དད་ལྡན་སེམས་སུན་འབྱིན། ད་དེ་གྲྭ་པ་ཚོ་ལ་རེད་ད། དངོས་གནས་གྲྭ་པ་ཡིན་ད་ཁ་ཤས། ངས་གྲྭ་པ་སྤྱི་ལ་ཁ་བཏང་ཡ་དེ་དཔེ་མི་སྲིད་ཉེས་པ་ཆེན་པོ་རེད། སང་ཉིན་ད་ངས་ཞུ་མ་ཡང་བསྐྱར་བཤད་ཆོག་ཡིན་ནའི་ད་གྲྭ་པ་སྡུག་ཅག་ཁ་ཤས་འདུག་བ། ད་དེ་དཔེ་མི་སྲིད་སྡུག་ཅག་ད་སྤྱོད་པ་སྡུག་ཅག་བྱས། ཨ་ནི་གྲྭ་པ་གཅིག་གི་མིང་བརྫད་འགྲོ་འདུག་ཨ་ནི་མི་གང་ག་གིས་ཨོ་ད་གྲྭ་པ་འདི་ཚོ་མི་འདུག་ཟེར། ད་འདི་ཏོག་ཙམ་ནོར་རེད་ཡང་། ང་ཚོ་ཧ་ཅང་ཐལ་འགྲོ་ར། ཁོ་མི་སུ་ཡིན་ན་ཁོ་རང་མཛུབ་གུ་བཙུགས་ནས་ང་ཡིན་ན་དངོས་གནས་དྲང་གནས་རླུང་ལངས་ན་ངས་ཏན་ཏན་ཁོ་རང་ཁ་ཐུག་ཁོ་རང་མིང་སྨོས་བྱས། དམར་རྗེན་ཁོ་རང་ལབ་ཀྱི་ཡོད། ད་དངོས་གནས་དེ་ཚོ་དྲང་དེ་ཏན་ཏན་ཐེར་འདོན་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་སོང་། ཐེར་འདོན་བྱེད་དགོས་རེད་གསུངས་སོང་། དངོས་གནས་བྱེད་དགོས་རེད། ཡིན་ནའི་ད་དེ་གི་གང་ག་གྲྭ་པ་གང་ག་ལ་དེ་འདྲ་བྱས་ན་སོ་སོ་ལས་ངན་པ་བསགས། ཨ་ནི་སོ་སོ་གཞུག་མ་ག་ས་རྟག་ཏུ་ད་ནི་རབ་ཏུ་བྱུང་བར་ཤོག་ཟེར་ཏེ་སྨོན་ལམ་རྒྱག་སྟེ་སྨོན་ལམ་ཐེབས་པའི་སྐོར་ལ་ཡོད་མ་རེད། དེ་ནི་བཟང་སྤྱོད་སྨོན་ལམ་ནང་ཡོད་པ། རྟག་ཏུ་ད་ནི་རབ་ཏུ་བྱུང་བར་ཤོག་ཟེར་ད་དེ་བྱང་ཆུབ་སེམས་དཔའི་སྨོན་ལམ་ནང་ལ་ཡོད་པ། འོ་ད་དེ་ཚོ་སྨོན་ལམ་དེ་དང་ཏག་ཏག་རྒྱབ་འགལ། ཨ་ནི་སོ་སོ་གཞུག་མ་རབ་ཏུ་བྱུང་བའི་སྐལ་བ་མེད་པར་འགྲོ་གི་རེད་ད། གྲྭ་པ་སྤྱི་ལ་ཁ་བཏང་ན། འོ་ད་འདི་རེད། ཁ་ཚ་ཨ་ནི་ད་ལྟ་འདི་ཁ་ཚ། སྟོང་པ་ཉིད་པ་འདོད་ཆུང་ལྟ་བ་མ་འདྲེས་དད་ལྡན་སེམས་ཅན། འོ་དད་ལྡན་སེམས་ཅན་ཅིག་ད་གྲྭ་པ་ལ་རེད། གྲྭ་སྡུག་ཅག་ཁ་ཤས་འདུག་བ། ཨ་ནི་ཁྱིམ་པ་དད་ལྡན་ཟེར་ན་འདི་རེད་བ། ད་ཁྱིམ་པ་སེམས་ཅན་གྱི་ལས་ཟེར་དེ་རེད་ད། ཨ་ནི་འདྲ་མི་འདྲ་བྱས། ཨ་ནི་དེ་ཚོ་གི་འདྲ་མི་འདྲ་བྱས། ཨ་ནི་དཔེ་ཁྱིམ་པ་གང་ག་དད་པ་ལོག་བཅུག་ཡ་ཞིག་འདུག་བ། ད་དེ་དཔེ་མི་སྲིད་པའི་ཉེན་ཁ་ཆེ་བོ་རེད་ད། དེ་དངོས་གནས་དྲང་གནས། འོ་ད་དེ་ངས་ཁ་སང་ད་ལྟ་ཞུས་པ་ནང་བཞིན་རེད། ད་གིན་གོང་དུ་ཞུས་པ་ནང་བཞིན། ཁོ་རང་ག་རེ་བྱེད་དགོས་འདུག་ན་བྱས་ནས་ཏག་ཏག་དམར་རྗེན་དུ་སྟོན་དགོས་རེད། ད་དེ་ཚོ་མིང་བཏོན་ནས་སྐྱོན་བརྗོད་བྱེད་དགོས་རེད། དེ་རེད། དེ་མ་བྱས་ན་ནི་གྲྭ་པ་སྤྱི་ལ་མིང་བརྫད་འགྲོ་གི་འདུག་ཨ་ནི་གྲྭ་པ་དེ་ཚོ་ཟེར་ནས་མི་མང་ཚོས་ཁ་མཚམས་མཚམས་ཁག་མི་འདུག་ད་དངོས་གནས། ང་ཡང་གྲྭ་པ་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱེད་མཁན་ཞིག་ཡིན། གྲྭ་པ་རྩ་ཆེན་པོ་དངོས་གནས་གཏིང་ནས་ཞེ་པོ་རྩ་ཆེན་པོ་རེད་ཤག་སོ་སོ་ཡིན་ནའི་ད་ལྟ་རྟག་ཏུ་ད་ནི་རབ་ཏུ་བྱུང་བར་ཤོག་ཟེར་ཏེ་སྨོན་ལམ་རྒྱག་གི་ཡོད་རེད་བ། རེད་བ། རྩ་ཆེན་པོ་རེད་བ། ཡིན་ནའི་སྡུག་ག་ཁ་ཤས་འདུག་བ། དེ་ཚོ་གིས་ནི་དཔེ་གྲྭ་པ་སྤྱིའི་མིང་ཆ་ཚང་བརྫད། ཨ་ནི་དངོས་གནས་དྲང་གནས་སྡིག་པ་མང་པོ་བསགས་བྱུང་། སྙིང་རྗེ། ཁྱིམ་པ་དེ་ཚོ་ལ་ཕན་ཐོགས་ཡ་མེད། ཁོ་ཚོ་ལ་དཔེ་ཁོ་ཚོའི་དད་པ་ཏོག་ཙམ་ཡོད་དེ་མེད་པ་བཟོས། དཔེ་སྡུག་ཅག་རེད། དངོས་གནས་དྲང་གནས་འདི་ད་མང་རུ་མང་འགྲོ་གི་འདུག་ད། འོ་ད་འདི་རེད། ད་ཁ་ཚ། ལྟ་བ་མ་འདྲེས་དད་ལྡན་སེམས་ཅན་ཅན། དམ་ཚིག་མི་ལྡན་ཟེར། ད་འདི་ར་དམ་ཚིག་མི་ལྡན་ཟེར་ན་དམ་ཚིག་མ་སྲུང་བ་ཟེར་རོ། བུད་མེད་སྨད་པ་སྟེ་ཟེར་ད་དེ། ད་སྔགས་ཉམས་ལེན་བྱེད་མཁན་བསྐྱེད་རྫོགས་ཀྱི་ཉམས་ལེན་བྱེད་ན་བུད་མེད་ལ་ཁྱོད་སྨད་ར་བཏང་ཆོག་མ་རེད་ད། བུད་མེད་ཡང་སྒེར་བཏང་ན་འགྲིག་རེད། བུད་མེད་དེ་ཚོ་ཟེར་ཞིག་འདུག་ད་དེ་ད་གིན་ནང་བཞིན་རེད། དེ་བུད་མེད་སྨད་ཟེར་ན་རྩ་ལྟུང་རེད་ད། རྩ་ལྟུང་། ད་དེ་ཞོར་ལ། ད་དེ་ནང་ལ་དངོས་སུ་ཡོད་མ་རེད་དེ་ཤུགས་ལ། སྐྱེས་པ་ལ་སྨད་ན་བུད་མེད་ཅིག་གིས་སྐྱེས་པ་ལ་སྨད་ར་བཏང་ན་རྩ་ལྟུང་རེད་ད། ད་དེ་འདུལ་བ་མདོར་བསྡུས་སྦྱར་ཟེར་ཀྱང་དེ་ནང་བཞིན་རེད་ད། ཁོ་དངོས་སུ་གསུངས་ཡོད་མ་རེད་དེ། ད་ལྟ་དེ་སྐྱེས་པ་ཅིག་གི་ཉམས་ལེན་བྱེད། ཉམས་ལེན་དེ་རྣལ་འབྱོར་པ་དེ་ད་གང་ཟེར། ཉམས་ལེན་པ་དེ་སྐྱེས་པ་ཅིག་ཡིན་པའི་དབང་དུ་བཏང་རེད་བ། ད་སྐྱེས་པ་ཅིག་ཡིན་ན་ཨ་ནི་བུད་མེད་ལ་སྨད་ར་བཏང་ན་ཨ་ནི་རྩ་ལྟུང་རེད། ད་བུད་མེད་ཅིག་ཡིན་ན་སྐྱེས་པ་ལ་སྨད་ར་བཏང་ན་རྩ་ལྟུང་རེད་ད། ད་དངོས་སུ་དཔེ་ཆ་ནང་གསུངས་ཡོད་མ་རེད། དོན་ལ་རེད། དེ་ག་རང་འགྲོ་གི་རེད། རྒྱུ་མཚན་ག་རེ་གཅིག་པ་གཅིག་རྐྱང་རེད་བ། རྒྱུ་མཚན། ད་བདེ་བ་ཆེན་པོའི་ཡེ་ཤེས་དེ་རིག་མ་ལ་བརྟེན་ནས་ཐོབ་དགོས་རེད་བ། ད་ཚེ་འདི་ལ་སངས་རྒྱས་པ་ལ་རིག་མ་མ་བརྟེན་པར་འགྲོ་ས་ཡོད་མ་རེད་ད། ད་དེ་གཞུག་མ་ངས་ཅིག་བཤད། ད་སྣོད་རུང་མི་འདུག་སྣོད་རུང་ཅི་ཡང་མཐོང་ཡ་མི་འདུག་མ་གཏོགས་ང་ལ་དངོས་གནས་ཉམས་མྱོང་གི་ཐོག་ནས་བཤད་ཡ་ཅིག་ཡོད། ངས་ཤོག་གུ་ག་ཚོད་རེད། ཤོག་གུ་100 དང་ག་ཚོད་ཡིན་ཞིག་ངས་བྲིས་མེད། ད་དེ་ནང་ལ་དངོས་གནས་དྲང་གནས། ད་དེ་རིག་མའི་སྐོར་རེད། རིག་མ་དང་རིག་མའི་འདོད་ཡོན་ལ་ཨ་ནི་ད་ཁ་སང་ད་སྤྱོད་ཚུལ་དེ་རེད། དེའི་སྐོར་ལ་ཕྱག་རྒྱ་བསྟེན་ཚུལ་དེ། ད་གང་ཅི་ཕྱག་རྒྱ་མ་བསྟེན་ཚུལ་དེའི་སྐོར་ལ་ཡ་ད་རྒྱུད་ཀྱི་ཁུངས་དང་ཨ་ནི་རྗེ་རིན་པོ་ཆེ་དང་། ད་གཙོ་བོ་རྗེ་རིན་པོ་ཆེ་ཨ་ནི་གཞུང་ནས་གསུངས་པ་དེ་ཚོ་དང་། ཨ་ནི་ད་ག་ནང་བཞིན་མར་པ་ལོ་ཙཱ་བ་དང་། ཨ་ནི་ཇོ་ནང་ཏཱ་ར་ནཱ་ཐ་དང་། ཨ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་། འོ་ད་དེ་ནང་ནས་གཙོ་བོ་དེ་ད་མར་པ་ལོ་ཙཱ་བས། འོ་ད་དངོས་གནས་དྲང་གནས་དཔེ་ད་དངོས་གནས་དྲང་གནས་ཉམས་ལེན་བྱེད་ཆོག་ཆོག་ད་དེ་ཚོ་གང་ག་འཐོར་བསྡད་འདུག་ངས་ཚུར་བསྒྲུགས་ནས་གང་ག་བརྒྱུད་ནས་མ་བྱས་ནས་བྱས་ནས། ད་འདི་ག་ལ་ང་རང་གི་ཉམས་མྱོང་དེ་ཚོ་བྲིས་ནས་ཅིག་ཡོད། ད་དེ་ཞེ་པོ་ཅིག་བསམ་བློ་བཏང་དུས། ད་འདི་ཡང་ལོག་པ་ཅིག་བེད་སྤྱོད་བཏང་མ་ཡོང་ཡང་བསམ། གཞུག་མ་བསུབ་བཞག་པ་མིན་འགྲོ་བསམ། ད་འདི་འདྲའི་མང་པོ་དྲན་ཏེ། ད་བསུབ་ན་ནི་ཡང་འདི་གཅིག་གཉིས་ལ་ཕན་ཐོགས་ཡོང་གི་རེད། ད་ཉམས་ལེན་ཡག་པོ་བྱེད་མ་བྱས་བྱས་ནས་བེད་སྤྱོད་ལོག་པ་བཏང་ན་ཡང་ཁོང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡ། ངན་སོང་ལ་སྐྱེ་ཡ་རྒྱུ་འགྲོ། ག་རེ་བྱེད་པ་ད་ལྟ་བསམ་བློ་བཏང་བསྡད་ཡོད་ད། བྲིས་ཚར། སྔོན་མ་ནས་བྲིས་ཚར། དངོས་གནས་ང་རང་འདིའི་ཐོག་ནས་ ཉམས་ལེན་བྱེད་ཀྱི་ཡོད་ངེས། འོ་དེ། འོ་ད་དེ་ཚོ་བྱས་ཙང་དེ་ག་རེ་ཟེར་ན་ད། རྗེ་རིན་པོ་ཆེ་གིས་གསུངས་འདུག་བ། ཚེ་འདི་ལ་སངས་རྒྱས་པ་ལ་རིག་མ་ལ་མ་བརྟེན་པ་འགྲོ་ས་མེད་གསུངས་ཡོད་རེད། དེ་རིག་སྔགས་གསལ་སྒྲོན་ནང་གསལ་པོ་གསུངས་ཡོད་རེད། བྱས་ཙང་ད་དེ་རྩ་ཆེན་པོ་རེད་དོ་མི་འདུག་ད་རིག་མ་མེད་ན། ཨ་ནི་སོ་སོ་ཉམས་ལེན་ག་ཚོད་བྱེད་ཀྱི་ཡིན་ན་ཚེ་འདི་ལ་སངས་རྒྱས་ཡ་ཡོད་མ་རེད། བྱས་ཙང་རྗེ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ད་ང་ཚོ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། ད་རྗེ་རིན་པོ་ཆེ་ད་ཁོང་པས་རིག་མ་བསྟེན་ཡ་གི་ཨ་ནི་དུས་ཚོད་སླེབས་ནི་སླེབས་རེད་དེ། རིག་མ་བསྟེན་གནང་ཡོད་མ་རེད། བར་དོའི་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། མཆོག་གི་དངོས་གྲུབ་བརྙེས་ལ་གསོལ་བ་འདེབས། མཁན་རིན་པོ་ཆེ་གསུངས་འདུག་བ། བར་དོའི་དོན་ལ་སངས་རྒྱས། ད་སྤྱིར་བཏང་ཁྱད་པར་དེ་མི་འདུག་བ། བར་དོའི་དོན་ལ་སངས་རྒྱས་པ་དང་གཏན་བདེ་ལ་སངས་རྒྱས་པ་ཁྱད་པར་མི་འདུག་བ། ད་ཞེ་དྲག་ཁྱད་པར་མི་འདུག་བ། ད་གང་ཅི་རྗེ་རིན་པོ་ཆེ་རྟེན་འདི་ལ་ཨ་ནི་སངས་རྒྱས་པའི་མཛད་པ་བསྟན་ཡོད་མ་རེད། ག་རེ་ཟེར་ན། ད་སངས་རྒྱས་པ་ལ་རིག་མ་ལ་ངེས་པར་དུ་བརྟེན་དགོས་པ་རེད། ཨོ། ད་བུད་མེད་ཅིག་ཡིན་ན་སྐྱེས་པ་ངེས་པར་དུ་བསྟེན་དགོས་པ་རེད་ད། བུད་མེད་བུད་མེད་མཉམ་དུ་བྱེད་ཡ་དང་ཅིག་གཉེན་སྒྲིག་བྱེད་ཡ་དང་ཁྱོ་ག་ཁྱོ་ག་མཉམ་སྒྲིག་བྱེད་དེ་ཡོང་གི་མ་རེད་ད། ཡོང་ཡ་ཡོད་མ་རེད། ཁོ་རང་དཔེ་ཐུན་མོང་མ་ཡིན་པ་རེད་ད། ད་འདི་སྐྱེས་པ་དང་བུད་མེད་གཉིས་ཀྱི་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ད་དེ་ཁོ་རང་ལས་ཁོ་རང་གིས་བཟོས་བཞག་འདུག་བ་ཁོ་རེད་བ། དེ་ཡིན་ཙང་འོ་དེ་ངས་བཤད་དགོས་བྱས། བཤད་དགོས་པ་དེ་ག་རེ་ཡིན་ད། འོ་ད་གང་ཅི་འོ་དེ་འདྲ་རེད། ཚེ་བུད་མེད་ལ་སྨོད་ར་བཏང་སོང་རྩ་ལྟུང་རེད། ད་གང་ཅི་ད་སྐྱེས་པ་ལ་སྨོད་ར་བཏང་ན་རྩ་ལྟུང་རེད། སྐྱེས་པ་མེད་ན་བུད་མེད་དེ་ཚེ་འདི་ལ་སངས་རྒྱས། བྱས་ཙང་རྗེ་རིན་པོ་ཆེ་འོ་རེད། ཏག་ཏག་རེད། སྐྱབས་སུ་མཆི། དེ་ནི་རྗེ་རིན་པོ་ཆེ་གིས་ད་ཁོང་པའི་ཚེ་འདི་ལ་ཨ་ནི་བུད་མེད་རིག་མ་བསྟེན་ནས་རིག་མ་བསྟེན་ཡོད་ན་ཚེ་དེ་ག་རང་ལ་སངས་རྒྱས་ཡོད་རེད། ད་དེ་བསྟན་པ་ལ་དགོངས་ནས་འདུལ་བའི་བསྟན་པ་ལ་དགོངས་ནས་སངས་རྒྱས་ཀྱི་བསྟན་པ་ལ་དགོངས་ནས་ཨ་ནི་ཚེ་འདིར་རིག་མ་བསྟེན་གནང་ཡོད་མ་རེད། འོ་དེ་དངོས་གནས་རེད་བ། གཞན་ང་ཚོ་ད་དགེ་ལུགས་པ་འདི་ཆོ་ལོ་ཉོ་ལོ་ཞེ་པོ་ཆགས་ཡོད་རེད། ད་ད་ལྟ་དངོས་གནས་དྲང་གནས་ཚང་མས་མིག་ལྟོས་ཡག་ལྟ་བྱེད་ས་ཅིག་ཆགས་བསྡད་ཡོད་རེད། འདུལ་བའི་བསྟན་པ་ལ། གཞན་གང་བྱུང་མང་བྱུང་འདུག་བ་ད། སྐྱ་མིན་སེར་མིན། སྐྱེ་དམན་ཁྲིད། ཡང་གྲྭ་ཆས་གོན། ཞབས་འདྲེན་རེད་ད་དངོས་གནས་རེད། དངོས་གནས་ཚང་སོ་སོའི་བསྟན་པ་སོ་སོའི་ཆོས་བརྒྱུད་འདི་ལ་དངོས་གནས་ཞེན་ཁོག་ཡོད་ན། གཅེས་འཛིན་ཡོད་ན་དེ་འདྲ་བྱེད་ཀྱི་ང་ཡིན་ན་བྱེད་ཀྱི་མི་འདུག་ཨ། ངས་གང་བྱུང་མ་བྱུང་སྔོན་མ་ང་ཚོ་གྲྭ་པ་ཅིག་ཆོས་བརྒྱུད་གཞན་དག་ཆོས་གྲོགས་ཅིག་ཁོང་གིས་གསུངས། ཅིག་གྲྭ་ཆས་བཟོ་འདྲ་ཅིག་གོན་ན་ག་འདྲ་འདུག་ཟེར། ད་ཁོ་རང་དེ་སེམས་བཟང་པོ་གསུངས་རེད། གྲྭ་ཆས་མ་གོན་ན་ཅིག་གྲང་ཤུགས་བཟོ་འདྲ་དེ་འདྲ་གོན་ན་གཞན་ནང་ན་ཡག་པོ་རེད་གསུངས་སོང་། ད་ང་དེ་དགའ་བོ་མི་འདུག་ཨོ་གཙང་མ་གཙང་རྐྱང་བྱེད། གྲྭ་པ་ཡིན་ན་གྲྭ་པ་གཙང་མ། ཨ་བོ་ཡིན་ན་ཨ་བོ་གཙང་མ། དེ་གྲྭ་པ་ཡིན་པའི་བཟོ་འདྲ་ཡང་ཕར་ལྟ་དུས་ནི་གྲྭ་པ་ཡིན་པའི་བཟོ་ཡང་བསམ་བཏང་ནས་སྐྱེ་དམན་ཁྲིད་དེ་སྤུ་གུ་ཡོད་པའི་བཟོ་འདྲ། ད་དེ་ཁྱད་མཚར་ཞིག་ད་དེ་བསྟན་པ་ལ་གནོད་རེད་བ། རེད་བ། སོ་སོའི་སོ་སོ་གི་ཆོས་བརྒྱུད་དེ་ལ་དངོས་གནས་ཞེན་ཁོག་དང་དད་པ་དང་ཨ་ནི་དེ་ཡོད་ན་མཚམས་བཞག་དགོས་རེད། དེ་གྲྭ་ཆས་ཕུད་དགོས་རེད། ཨོ་ཁོང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་ཡོད་རེད། ད་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་མ་རེད། དཔའ་བོ་གཙུག་ལག་ཕྲེང་བ་གིས་གསུངས་འདུག་བ། ཨོ། ད་ངས་ཚིག་འདི་ཇི་བཞིན་འགྲོ་གི་མི་འདུག་སྟེ། ད་དེང་སང་ཨ་ནི་ད། དེང་སང་ད་བས་སངས་རྒྱས་ཀྱི་ན་བཟའ་དེ་དེ་ནི་ཨ་ནི་སྐྱ་བོ་མི་ནག་གིས་ཨ་ནི་ལོངས་སྤྱད་ཀྱི་འདུག་སྐོར་འདུག་ཡ་ཆེད་དུ། ད་དེ་དངོས་གནས་ཐུགས་ཁག་མི་འདུག་བ། འོ་ད་འདི་འདྲ་རེད། བྱས་ཙང་འོ་འདི་ཚོ་ད་དངོས་གནས། ད་ལྟ་ལབ་དགོས་ག་རེ་ཡིན། འོ་ད་འདི་རེད། བྱས་ཙང་རྗེ་རིན་པོ་ཆེ་ཀྱང་རྗེ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ད་ལྟ་གང་ཡོད་པ་དེ་དཔེ་སྤུས་དག་པོ་འདུལ་བའི་བསྟན་པ་རྣམ་པར་དག་པ་ཡོད་ཡ་དེ་རྗེ་རིན་པོ་ཆེ་བཀའ་དྲིན་རེད། གཞན་རྗེ་རིན་པོ་ཆེ་གིས་རིག་མ་བསྟེན་ཡོད་ན་ད་ང་ཚོ་གང་གས་རིག་མ་བསྟེན་ཡོད་ད། ད་དེ་ནི་ད་གྲྭ་ཆས་གོན་རིག་མ་བསྟེན། དེ་ནི་ཆོ་ལོ་ཉོ་ལོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་དངོས་གནས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། རྗེ་རིན་པོ་ཆེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ། ཨ་ནི་ཁྱད་པར་མི་འདུག་བ། རྗེ་རིན་པོ་ཆེ་ལ་ཨ་ནི་བར་དོའི་རྟེན་ལ་སངས་རྒྱས་འགྲོ་གི་རེད། དེ་རེད། བར་དོའི་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། མཆོག་གི་དངོས་གྲུབ་བརྙེས་ལ་གསོལ་བ་འདེབས་གསུངས་འདུག་ཅེས་མཁས་གྲུབ་རིན་པོ་ཆེ་གིས། འོ་དེ་རེད་ད། འོ་དེ་འདྲས་རེད་ད། དེ་འདྲས་ཡིན་རྒྱུ་བྱས་ད། ཨ་ནི་གང་ཟག་ད་ད་ལྟ་འདི་ཡོང་དགོས་ཡ་དེ། འོ་བུད་མེད་སྨོད་ཟེར་དེ། འོ་དེ་རེད། བུད་མེད་སྨོད་ཟེར། བུད་མེད་སྨོད་བཏང་ཡོད་མ་རེད་ད། ཡང་བུད་མེད་དམིགས་བསལ་གྱི་བུད་མེད་ཡང་མིང་སྨོས་ནས་སྨད་ར་བཏང་ན་དེ་ཞེ་དྲག་སྐྱོན་ཡོད་རྒྱུ་མ་རེད། ད་དེ་ལ་ཏོག་ཙམ་ག་འདྲ་ཡིན་ན། དེ་ཡང་གྲྭ་པ་དང་འདྲ་པོ་རེད། ད་གྲྭ་པ་དེ་ལ་ཁོ་གང་ཅིའི་གྲྭ་པ་ཅིག་རེད་བ་ཁོ། ཡང་ན་འདོད་ན་གྲྭ་པ་ཅིག་ཡིན། སྡོམ་པ་ཅིག་ཡོད་རེད་ཁོ། ཁ་ཤས་སྡོམ་པ་མེད་མཁན་དེ་འདྲའི་ཁ་ཤས་གཉིས་གཅིག་ཚིག་གཉིས་ཡོད་རྒྱུ་རེད་དྲན་འདུག་ངས། ད་དེ་འདྲའི་མ་ཡིན་པ་སྤྱིར་བཏང་གྲྭ་པ་ཆོས་པ་ངན་པ་ཞེ་པོ་ཅིག་ཡིན་ན་ཁོ་སྡོམ་པ་ཡོད་རེད་བ། དེ་ལ་བྱེད་དེ་ཏོག་ཙམ་གང་བྱས་ན་སོ་སོ་ལ་ཉེས་པ་ཡོད་རེད་ད། ཏན་ཏན་ཉེས་པ་ཡོད་རེད། ཁོ་ག་ཚོད་སྡུག་ཉེས་ན་ཁོ་གྲྭ་པ་ཅིག་རེད། སོ་སོ་ཁྱིམ་པ་མི་ནག་ཅིག་རེད། ཨ་ནི་གྲྭ་ལོག་ཅིག་རེད། རེད་བ། འོ་དེ་འདྲ་རེད། ཁ་རྒྱག་པ་ཞེ་དྲག་བཤད་ཡ་ཡོད་མ་རེད། དངོས་གནས་རེད། དེ་འདྲ་རེད། འོ་ད་དེ་འདྲ་ཡིན་རྒྱུ་བྱས། ད་ཁ་ས་དམ་ཚིག་མི་ལྡན་བུད་མེད་སྨད་པ། འོ་ད་རྩ་ལྟུང་14་སྲོག་དང་བསྡོས་ཏེ་གསུངས། བུད་མེད་སྨད་པ་དེ་རྐུབ་རྐུབ་དེ་བཞག་བཞག་ད་གལ་ཆུང་ཆུང་ར་ཅིག་མེད་འགྲོ། རྩེད་མོ་ཞིག་དེ་མ་རེད། ད་གལ་ཆེན་པོ་རེད་ད། བུད་མེད་དེ་ཚོ་ཟེར་ཡ་དེ་རྩ་ནས་གསུང་རྒྱུ་ཡོད་མ་རེད། སྐྱེས་པ་དེ་ཚོ་ཟེར་ད་པས། དེང་སང་དེ་སྡུག་ཅག་འདུག་བ། ད་ཁ་ནི་ཁ་མེད་འདུག་བུད་མེད་ཁ་ཤས་སྔས་མ་ང་ཝ་ཛ་པ་ནི་ལ་ཡོད་དུས་རེད། ཉི་མ་གཅིག་ང་Land of Medicine Buddha ཟེར་དེ་ཀ་ལི་ཧྥོར་ནི་ཡ་རེད་བ། དེ་ཅིག་ཡོང་རོགས་བྱེད་ས། ཅིག་ཐུག་ག་ཡོང་རོགས་བྱེད་ས། ཨ་ནི་ང་ཕྱིན། མོ་ཊ་བཏང་ཕྱིན། ཁོ་ཚོ་དེ་དུས་ཆོས་ཚོགས་དེ་དུས་མི་གཞན་དག་ལ་གཡར་བཞག་ཨ་ནི་ང་དེར་འགྲོ་དུས། ང་དེ་བ་ཨོ་དགེ་བཤེས་ལགས་ཁ་ཁ་ཁ་ལས། ཁོ་ཚོ་གཞན་དག་ཅིག་གཡར་ཡིན་ས། ག་རེ་ཟེར་ལབ། དགེ་བཤེས་ལགས་ཕེབས་ཡ་ཡོད་མ་རེད་ཟེར་ཏེ། ག་རེ་ཟེར་ལབ། ཨོ་དེ་བུད་མེད། བུད་མེད་ཀྱང་ད་དེ་བུད་མེད་པས་ད་ཤུགས་ཆེན་པོ་པས་སྐྱེས་པ་ལ་མ་དགའ་མཁན་བུད་མེད་དེ་ཚོ་གང་ག་དེ་འཛོམས་བསྡད་ཡོད་རེད་ས། ཨ་ནི་དེ་རིང་འཛོམས་བསྡད་ཡོད་རེད་ས། ཨ་ནི་དེ་ཡིན། དེ་ནི་སྐད་ཞེ་པོ་རྒྱག་གི་འདུག་ཨ་མ་སྐད་ཞེ་པོ་རྒྱག་གི་འདུག་སྐྱེ་དམན་དེ་ཚོ། I hate you, I hate you ཟེར་དེ་འདྲ་སྐད་རྒྱག་ཨ་ནི་ཅིག་ཞུས་དེ་འདྲ་བྱས། དེ་འདྲ་བྱས་ད་དེ་ངས་ཞུ་མ་ངས་མ་ལ་ཡིན་དེ་ཁྱེད་རང་ཚོ་དེ་འདྲའི་རིགས་ལ་ཁྱེད་རང་ཚོ་གཡར་རྒྱུ་ཡོད་མ་རེད་ད་ཟེར། ལྷ་ཁང་རེད་ད་ཟེར། ལྷ་ཁང་ནང་ལ་ཨ་ནི་དེ་འདྲའི་ཨ་ནི། དགོན་པ་ནང་ལ་དེ་འདྲའི་ནི་དེ་མི་འདུ་ཁང་ནང་ལ་དེ་སངས་རྒྱས་སྐུ་དང་དེ་ཚོ་གང་ག་ཡོད་ས་ལ་དེ་འདྲའི་ནི་དེ་ནུས་པ་ཉམས་ཀྱི་རེད་ད་ཟེར། ཁྱེད་རང་ཚོ་དེ་ཕོག་ཐུག་འགྲོ་གི་རེད་ད་ཟེར། མ་དགོས་པ་རེད་ད་ཟེར། ངས་གཡར་རྒྱུ་ཡོད་མ་རེད་ཟེར་ལབ་ཡིན། ངས་ད་པེ་ཤག་ཡོད་དགོས་ཀྱི་ཡོད་རེད། གཡར་ད་གཡར་དགོས་ཀྱི་རེད། ང་ཡིན་ན་རྩ་བ་ཉིད་ནས་གཡར་ས་མ་རེད། ད་དེ་འདྲའི་དེ་ཡག་མ་རེད་བ་ཡ། ད་ཁ་ནི་ཁ་ཡོད་མ་རེད། ཁོང་ཚོ་སྙིང་རྗེ། སྐྱེས་པ་དེ་ཚོ་གི་སྐྱེས་པ་དེ་ཚོ་ཟེར་ན་ད་ཁ་ཤས་ཅིག་གིས་སྡུག་ཅག་བྱས་ཡིན་གྱི་རེད་བ། ད་སྐྱེས་པ་གང་ག་ང་ཅིག་དེ་སྐྱེས་པ་སུ་ཅིག་འགྲོ་ཆོག་པ་མ་ད་དེ་འདུ་ཁང་ལ་ཡོད་ཡོད་ལ། འོ་དེ་འདྲའི་རྩ་ནས་ཡག་པོ་མ་རེད། དེ་འདྲའི་བྱས་ཡིན་ན་ད་སྔགས་ཉམས་ལེན་བྱེད་མཁན་ཡིན་ན། ད་དེ་རེད། རྩ་ལྟུང་རེད། རྩ་ལྟུང་། ད་དེ་རེད། རྩ་ལྟུང་དངོས་གསུངས་ཡོད་མ་རེད། དོན་ལ་རྩ་ལྟུང་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ལ་ཨོ་ད་སྐྱེས་པ་བསྟེན་དགོས་རེད། མ་བསྟེན་རང་བསྟེན་རེད། ཨོ་ད་དེ་གསལ་པོ་ཞེ་པོ་ཅིག་ད་ངས་ཚིག་དེ་ང་ད་ལྟ་རྙེད་ཀྱི་མ་རེད་མ་གཏོགས། ད་ངའི་དཔེ་ཆ་དེ་ཕྱག་རྒྱ་བསྟེན་ཚུལ་དེ་ནང་ལ་ཡོད་རེད། དེ་ནང་དྲངས་ཡོད། ཨོ་རིག་མ་ཐེངས་གཅིག་མ་མཐའ་ལ་ཐེངས་གཅིག་ངེས་པར་དུ་བསྟེན་དགོས་ཀྱི་འདུག་བ། འོ་ད་གང་ཅི། ཕྱག་རྒྱ་ལ་མ་བརྟེན་པ་ཡིན་ན་སངས་རྒྱས་མེད་སོ་ནི་རྗེ་རིན་པོ་ཆེའི་རྣམ་ཐར་ཁོ་རང་རང་གི་རྣམ་ཐར་ནང་ལ་རྣམ་ཐར་ཡང་ད་ག་རང་རོ། འོ་ཚེ་འདི་ལ་སངས་རྒྱས་པའི་ཚུལ་བསྟན་མི་འདུག་ཚེ་མི་འདུག་བ། འདི་རེད། འོ་ད་རྩ་ལྟུང་14་དེ་རེད་ད། ད་རོབ་ཙམ་དེ་རེད། ད་གཞུག་མ་རྒྱས་པ་དེ་ང་ཚོ་གཞུང་མང་པོ་ཐུན་ཐུན་བླ་མའི་རྣལ་འབྱོར་ཁྲིད་དུས་ཞུ་ཡ་བྱས། ཨེ་ནི་འདི་སྒང་ལ་ཉེས་བྱས་46་ཟེར་ཞོར་ད། འོ་དེ་རེད། རྩ་བའི་ལྟུང་བ་14་པ་རྣམས་ནི། ཚིག་ངག་ཏུ་བཀླག་པ་དང་དོན་ཡིད་ལ་འཛིན་པ་ཉིད་དུ་བྱའོ། ད་འཛིན་བཅུག་དགོས་རེད། སློབ་མ་ལ། དེ་བྱས། ད་དེ་ནི་མ་མང་པོ་ཞེ་པོ་ཅིག་ད་དེ་ནི་མ་ཚ་ངེས་ཞེ་པོ་བྲིས་ཡོད། ད་དེ་མ་གོ་བ་བྱས། ད་ཤོག་གུ་མང་པོ་ཞེ་པོ་ཅིག་ཡོད། ད་དེ་འགྲེལ་བཤད་ཞེ་པོ་ཅིག་ཡོད་རེད། རྩ་ལྟུང་14་དང་ད་དེ་ནི་མ་ཉེས་བྱས་46་དང་ཟེར། ཤོག་གུ་ལྔ་དྲུག་བདུན་བཟོས་རྒྱུ་རེད་ད། 10་བཟོས་རྒྱུ་རེད། མ་གཞི་གཅིག་བྱས་ན། ཞེ་པོ་འདུག་བ། དེ་ད་ལྟ་རྫོགས་ཡ་ཁྱོན་ནས་མི་འདུག་དེ། ད་དེ་ཚོ་བཤད་མ་དགོས་བྱས། ད་མང་པོ་ཞུ་ཞུ་15་ཟེར་ས་རེད། ཡང་དངོས་གནས་ས་རེད། འོ་ད་དེ་ལས། ད་50་པ་ད་ཐ་མ་དེ་རེད་ད། ཚིགས་བཅད་ཐ་མ་50། ད་བླ་མ་50་པ་ཚོ་མཁྱེན་སོང་ང་། གཞུག་མ་མི་གི་བླ་མ་50་པ་དེ་ཁྲིད་ཞུས་ཡིན་ཟེར། ད་ཁྲིད་ག་རེ་བླ་མ་50་པ། 50་ཟེར་ག་རེ་ཟེར་ན་ཚིགས་བཅད་50་ཡོད་ཙང་50་ལབ་རེད་བ། ད་དེ་དག་བླ་མའི་རྗེས་སུ་འཇུག་པའི་སློབ་མ་ནི། མ་རེད། དེ་དག་བླ་མའི་རྗེས་འཇུག་སློབ་མ་ནི། མ་ལུས་ཕན་བྱེད་སྐྱོན་མེད་འདི་བྱས་པས། དགེ་བ་མཐའ་ཡས་བདག་གིས་ཅི་བསགས་པ། དེས་ནི་འགྲོ་ཀུན་མྱུར་དུ་རྒྱལ་གྱུར་ཅིག། ད་དེ་བཤད་པ་མཐར་ཕྱིན་པའི་ཚུལ། ད་སྔར་བཤད་པ་དེ་ལྟར་རང་དབང་དུ་ནི་བླ་མའི་རྗེས་སུ་འཇུག་པའི་སློབ་མ་རྣམས་ལ་ནི། འཕྲལ་དང་ཡུན་གྱི་མ་ལུས་པའི་ཕན་པ་སྐྱེད་པར་བྱེད་ཅིང་། མ་ཤེས་ལོག་བཤད་ཧ་ཅང་བཤད་པའི་སྐྱོན་རྣམས་མེད་པའམ་བྲལ་བས། དེ་ནི་བླ་མ་50་པ་འདིས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། མཐའ་ཡས་པའི་སེམས་ཅན་གྱི་དོན་དུ། མ་རེད། མཐའ་ཡས་པའི་སེམས་ཅན་གྱི་དོན་དུ་མཐའ་ མཐའ་ཡས་པའི་བྱང་ཆུབ་ལ་དམིགས་ནས། སེམས་ཅན་ཐམས་ཅད་ཀྱི་བྱང་ཆུབ་ལ་དམིགས་ནས། ཨ་ནི་འབའ་བའི་ལྷ། ད་འབའ་བའི་ལྷ་ཟེར་ན་སློབ་དཔོན་དཔའ་བོ་གི་མཚན་རེད་དོ། འབའ་བའི་ལྷ་བདག་གིས་བྱས་པ་དེ་བརྩམས་པས། དགེ་བ་མཐའ་ཡས་པ་བདག་གིས་ཅི་བསགས་པ་དེས་ནི་འགྲོ་བ་ཀུན་མྱུར་དུ་རྒྱལ་བའི་གོ་འཕང་ཐོབ་པར་གྱུར་ཅིག་ད་དེ་རེད་ཤག་འོ་ད་བླ་མ་ལྔ་མཆོད་ཚར་རེད་ད། ད་དེ་ནི་མ་བལྟས་ཏེ། འགྲེལ་བཤད་དེ་སྦྱར་བ་ད་དེ་ནི། ད་དེ་ག་རེ་ཟེར་ན། ད་ཉམས་གྲིབ་ཟེར་གྱི་འདུག་བ་དེ། ད་དེ། ཞར་བྱུང་ད་དེ་ངས་སྣོན་པ་བརྒྱབ་རེད། དེ་གལ་ཆེན་པོ་ཡིན་ཙང་། ད་ཞར་བྱུང་ཨ་ནི་ག་ས། དམ་ཚིག་ཉམས་ན་ཇི་ལྟར་བྱ་བའི་ཚུལ། ད་དམ་ཚིག་ཉམས་ན་ཨ་ནི། ད་ག་འདྲ་བྱེད་དགོས་རེད། དེ་རེད། ད་འདི་ལ་ངས་ས་བཅད་འདྲ་བོ་ཞིག་བཟོས་བྱས། ཉམས་གྲིབ་ཀྱི་ངོས་འཛིན། དམ་ཚིག་ཉམས་པའི་ཉེས་དམིགས། དམ་ཚིག་ཉམས་ན་དག་པར་བྱ་བའི་རྣལ་འབྱོར། དམ་ཚིག་རྡོ་རྗེའི་སྒོམ་བཟླས་དངོས་གཞི། ཨ་ནི་ཚིག་འགྲེལ། ལྷ་ཡབ་ཡུམ་གྱི་ངོས་འཛིན་ཕན་ཡོན། འོ་དེ་འདྲ་བྱས་ནས་དེ་འདྲ་རེ་བདུན་ཟེར་འདུག་བ། ད་ཉམས་གྲིབ་ཟེར་དེ་ག་འདྲ་ཞིག་ཟེར་གི་རེད་ཟེར་ན། ཉམས་གྲིབ་ནི། དམ་ཚིག་དང་སྡོམ་པ་སྤྱི་དང་ལྷག་པར་བླ་མ་དང་དམ་ཚིག་ཉམས་པའི་སྒྲིབ་པ་ལ་ཟེར་རེད། ཨོ། ད་དེ་ཞེ་དྲག་གི། ཉམས་གྲིབ་ཟེར་དེ་ཞེ་པོ་ཅིག་ད་དངོས་གནས། ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད། ད་བྱས་ཙང་བླ་མ་དང་དམ་ཚིག་ཉམས་ན་རེད་བ། དཔེ་མི་སྲིད་པའི་ཉེན་ཁ་ད་སོ་སོ་ལ་བཀྲ་མ་ཤིས་པ་གང་ག་ཡོང་གི་ཡོད་རེད། འོ་ད་ཚེ་འདི་ལ་བཀྲ་མ་ཤིས་པ་ད་ཨ་ཅང་ཅང་རེད། ཨ་ནི་ཚེ་ཕྱི་མ་ལ་སོ་སོ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་ཡོད་རེད། དེ་ཚེ་ཉམས་གྲིབ་དེ་དཔེ་ཉེན་ཁ་ཆེ་པོ་རེད། འོ་ད་དེ་འདྲའི་བླ་མ་ལ་སྐུར་བ་བཏབ། བླ་མ་ལ་བརྙས་སྨོད་བྱེད། སྐུར་བ་བཏབ། ཨ་ནི་བླ་མ་ལ་དད་པ་ལོག་དང་པོ་ཆོས་ཞུ་མི་དགོས་ཞུས། ད་བླ་མ་ཟེར་དེ་ཡིན་གཅིག་མིན་གཅིག་ངས་ཞུ་དང་། དེ་མ་རེད་ད། ཁྲི་མཐོན་པོ་སྒང་ལ་བཞུགས་དེ་ངས་གཅིག་པོ་མ་རེད་ད། སོ་སོ་གི་ཁ་ཉོན་ལ་ཉན་དགེ་རྒན་གང་ག་རེད་ད། སོ་སོ་དཔེ་ཁྲིད་དགེ་རྒན། ད་སོ་སོ་གཙོ་བོ་དེ་དཔེ་ཁྲིད་དགེ་རྒན། དངོས་གནས་དྲང་གནས་དཔེ་ཁྲིད་དགེ་རྒན། ད་བླ་མ་རྩ་ཆེན་པོ་ཁྲི་སྒང་ལ་བཞུགས་མཁན་དེ་ཚོ་ལ་ང་ཚོ་དེ་འདྲའི་འབྲེལ་བ་ཞེ་དྲག་མེད་ཡིན་ཙང་། ཨ་ནི་རྩ་ཆེ་ཐག་ཆོད། ཨ་ནི་མ་དད་པ་དེ་འདྲའི་སྐྱེ་ཡ་ཡོང་གི་མ་རེད། ད་སོ་སོ་མ་དད་པ་སྐྱེ་ཡ་དེ་ད་སོ་སོའི་བླ་མ། ཁ་ཉམས་ལག་ཉམས་ཀྱི་དགེ་རྒན་དེ་ལ་སྐྱེ་གི་རེད་བ། བཀའ་དྲིན་ཆེ་ཤོས་དེ་ལ། ད་བོང་གུ་མེ་སྤྲེལ་དུ་འཛུལ་མཁན་གྱི་བླ་མ་དེ་ལ་ད་རྟག་པར་རེ་ཞིག་བྲིས་བསྡད་དགོས་ས། ད་རྟག་པར་རེ་ཞིག་དཔེ་ཁྲིད་འགྲོ་གི་རེད། རྟག་པར་རེ་ཞིག་དཔེ་ཁྲིད། ད་གྲྭ་ས་ལ་ཡིན་ན། ཨ་ནི་དེའི་བླ་མའི་སྐྱོན་དེ་མཐོང་ཡག་གི་ཉེན་ཁ་ཡོད་རེད་ད། འོ་དེ་ཡིན་ཙང་ད་བཤེས་གཉེན་བསྟེན་ཚུལ། དེ་ལ་བརྟེན་ནས་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ད། ང་ཚོ་བཟོས་པ་ག་ཚོད་ད། གསུངས་པ་རེད་བ། དེ་ཡིན་ཙང་བྱས་ཙང་ད་ཉམས་གྲིབ་ཟེར་དེ་འོ་དེ་འདྲའི་གི་དཔེ་ཁྲིད་དགེ་རྒན་དེ་ཨ་ནི་དཔེ་དད་ལོག་བྱས། ཁ་ལོག་མིག་ལོག་བྱས། ཨ་ནི་སྐུར་བ་བཏབ། ཨ་ནི་དེ་ཚོ་ལ་ཨ་ནི་རྒྱབ་གཏད་འགྲོ་བ་ཡིན་ན་ད་སོ་སོ་དམ་ཚིག་ཉམས། དམ་ཉམས་ཟེར་དེ་ཆགས་ཡོད་ད། སྤྱིར་བཏང་དམ་ཚིག་ཉམས་ཟེར་དུས་སྔགས་དང་སྔགས་ཀྱི་དམ་ཚིག་ཉམས་པ་དང་ཨ་ནི། རྩ་ལྟུང་དེ་ཚོ་ཕོག་སོང་ན་དམ་ཚིག་ཉམས་པ་རེད། དམ་ཉམས་རེད་དེ་ཡོད་ད། ཁ་ཅིག་དམ་ཉམས་ཟེར་དུས་གྲྭ་ལོག་གཅིག་པོ་ལ་ཟེར་དེ་དེ་མ་རེད་ད། དམ་ཉམས་ནང་ནས་ཉེན་ཁ་ཆེ་ཤོས་དེ་སྔགས་ཀྱི་དམ་ཚིག་ཉམས་པ་དེ་རེད་ད། ཤར་རྒྱག་འགྲོ་གི་རེད་ད། རྩ་ལྟུང་14་པོ་གང་ཡང་རུང་བ་ཅིག་ཕོག་སོང་ན་མར་འགྲོ་གི་ཡོད་རེད། དེ་མ་བཤགས་ན། འོ་ད་དེ་ནི་ཉེན་ཁ་ཆེ་པོ་གང་འདྲ་འདུག་ཨ་ནི་དམ་ཚིག་ཉམས་པའི་གི་མི་དེ་གི་གྲིབ་ནག་དེ་ཕོག་པ་ཡིན་ན། ཨ་ནི་སོ་སོ་ལ། ཨ་ནི་དཔེ་ད་རྟོགས་པ་ཉམས་ལེན་པ་བྱེད་མཁན་ཡིན་ན་རྟོགས་པ་དཔེ་ནག་འཐོམ་འགྲོ་གི་རེད་ད། འོ། དཔེ་ཉམས་འགྲོ་གི་རེད་ད། འོ་དེ་འདྲ་རེད། ས་ཚིག་ཟེར་བ་ད། འོ་དགེ་འདུན་གྱི་དབྱེན་བྱེད་པ། དགེ་འདུན་གྱི་དབྱེན་བྱེད་ས་དེ་ཚོ་ལ་ཨ་ནི་རྟོགས་པ་སྐྱེ་ཡ་མ་ས་ཚིག་ཟེར་ཞིག་འདུག་བ། ས་ཚིག་མེ་གི་ཚིག་སྐྱོ་དེ་ཚོ་ལ་སྟོན་ཐོག་སྟོན་ཐོག་བཏབ་ན་སྐྱེ་གི་མི་འདུག་བ། འོ་དེ་རེད། འོ་ད་དེ་རེད། ཁོ་དཔེ་ནུས་པ་དེ་ཕུ་ཉམས། མེ་གི་ནུས་པ་དེ་དཔེ་ཉམས་པར་བྱས་རེད་བ། ས་དཔེ་ཡག་པོ་དཔེ་ན་དཔེ་དངོས་གནས་དྲང་གནས་དཔེ་སྦེལ་ཀོབ་པའི་ས་སོ་ར་ཅིག་དཔེ་སྟོན་ཐོག་ཡག་པོ་སྐྱེ་ས་དེ། མེ་ཀོང་ཆུན་པོ་བཀྱག་དཔེ་དེ་བྱས་པ་ཡིན་ན་ཁོ་ས་དེ་དཔེ་ཚིག་འགྲོ་ད། ཁོ་ནུས་པ་དེ་དཔེ་ཉམས་པ་བྱས། གཞུག་མ་སྟོན་ཐོག་ཙམ་སྐྱེ་གི་མ་རེད་ལ། དེ་ནང་བཞིན་ཨ་ནི་བླ་མ་དང་ཨ་ནི་ག་སོ་ད། ཨ་ནི་ག་སོ་ད། ག་སོ་ད། བླ་མ་ལ་དད་ལོག་བྱེད་མཁན་དང་། བཤེས་གཉེན་བསྟེན་ཚུལ་ལོག་པའི་གི་གང་ཟག་ལ་གང་ཟག་དང་མཉམ་དུ་ཨ་ནི་འགྲོགས་འདྲིས་བྱེད་ཡ་ཡོད་མ་རེད། འོ་དེ་འདྲ་བྱས་ན་སོ་སོ་དཔེ་ཉམས་འགྲོ་གི་རེད། དེ་ཉམས་གྲིབ་དེ་ཕོག་ཡོང་བ་ད། དེ་མ་གོ་ཉམས་གྲིབ་དེ་གི་ལྷ་དང་བླ་མ་ལ་ཡང་ཉམས་གྲིབ་ཕོག་ཡ་ཡོད་ད་དེ། འོ་བྱས་ཙང་ཉེན་ཁ་ཆེ་པོ་ཞིག་ད་དེ་འོག་ལ་ཡོང་གི་རེད། ད་ཉམས་གྲིབ་དེ་ལ་དེ་འདུག་ཉམས་གྲིབ་ལ་མང་དུ་ཡོད་དེ། གྲིབ་པ་ལའང་གྲིབ་ལ་མང་དུ་ཡོད་དེ། ཉམས་གྲིབ། ཟས་གྲིབ། རྫས་དང་གོས་ཀྱི་གྲིབ། རོ་གྲིབ། སྨེ་གྲིབ། ཡུག་གྲིབ། མཛེ་གྲིབ། གདོན་གྲིབ། བང་གྲིབ། ད་བང་གྲིབ་ཟེར་དེ་ག་རེ་ཡིན་མི་ཤེས། ནལ་གྲིབ། འོ་ད་ནལ་གྲིབ་ཟེར་དེ་གྲིབ་ཕྲུག་ཟེར་གྱི་འདུག་བ། འོ་ད་དེ་རེད། ཕ་ངེས་མེད་ཀྱི་སྤུ་གུ་ཅིག་ཡོད་རེད་བ། འདི་ནལ་ཟེར་བ། ནལ་བུ་ཟེར་བ། འོ་ནལ་གྲིབ། ཨེ་ནི་འཆི་གྲིབ། ད་འཆི་གྲིབ་མི་ཤེས། འཁོན་གྲིབ་དེ་ད་ལྟ་རེད་བ། ལྷ་དང་འཁོན་ཞུགས་པ་གྲིབ་པ། བཙོག་གྲིབ་ནི་ཧ་གོ་རེད་བ། འོ། བཙོག་པ་ཤོར་ཡ་དེ་རེད་བ། བཙོག་གྲིབ་སོགས་སོ། འོ་དམ་ཚིག་དང་སྡོམ་པ་ཉམས་པའི་སྒྲིབ་པ་དེ། ཨེ་དོ། དམ་སྡོམ་ཉམས་པའི་གང་ཟག་གཞན་གྱི་གྲིབ། རྣལ་འབྱོར་པ་རང་ལ་ཕོག་པ་དང་། རང་ལ་དམ་ཚིག་ཉམས་ཆག་བྱུང་བའི་གྲིབ། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་སོགས་ལ་ཕོག་པ་ལ་ཉམས་གྲིབ་ཀྱིས་ཕོག་ཟེར་རེད་ཟེར་བ། འདི་གྲིབ་ཐམས་ཅད་ཀྱི་ནང་ནས་ཚབས་དང་ཉེན་ཆེ་ཤོས་ཡིན་པས་འཛེམ་དགོས་སོ། ད་དེ་བྱས། ད་དམ་ཚིག་ཉམས་པའི་ཉེས་དམིགས། ད་དེ་མང་པོ་བཤད་མི་དགོས་ཀྱི། ད་དེ་ད་དུ་ཚོད་རེ་རེ་བཞིན་བཤད་དང་མང་པོ་ཤོད་འགྲོ། ད་དམ་ཚིག་ཉམས་པའི་སྡུག་བསྔལ་ནི་ཟེར་ནས་འདུག་བ། ཨིནྡྲ་བོ་དྷིས་འཁྲུལ་པ་ལས། དམ་ཚིག་ཉམས་པའི་སྡུག་བསྔལ་ནི། ལུས་དང་དེ་བཞིན་ཡིད་དང་ནི། དེ་ཡི་དོན་རྣམས་ཉམས་འགྱུར་ཞིང་། མྱུར་བ་ཉིད་དུ་འཆི་བར་འགྱུར། ཨ་ནི་ཤི་ནས་དམྱལ་བར་སྡུག་བསྔལ་ནི་ད་དེ། སོ་སོ་མྱུར་དུ་ཤི་འགྲོ་ཡ་དང་ཤི་ནས་དམྱལ་བའི་སྡུག་བསྔལ་ནི་བསྐལ་པ་བྱེ་བ་བརྒྱ་ཕྲག་ཏུ་མྱོང་ནས། ཨ་ནི་ག་ས། མྱོང་ནས་གནས་ནས་འཕོས་གྱུར་ན་ཡང་འདོད་པའམ་དམན་པའི་རིགས་སུ་སྐྱེ་ས་དེ་འདུག་བ། བྱས་ཙང་ད་ཚེ་འདི་ལ་ཡིན་ན་ཡང་དཔེ་དམ་ཚིག་ཉམས་པའི་གང་ཟག་དེ་དེ་ནི་མགྱོགས་པོ་ཤི་འགྲོ་གི་རེད་ཟེར་ནས། ཚེ་འདི་ལ་གདོན་དང་ད་བར་ཆད་མང་པོ་ཞིག་ཡོང་གི་འདུག་བ། དེ་ཚོ་དེ་དམ་ཚིག་ཉམས་པའི་གི་སྐྱོན་ཡོང་གི་བ་ད་ཁ་ཤས་ལ། ཨ་ནི་མགྱོགས་པོ་ཤི་འགྲོ་གི་རེད། ཤི་ནས་ཨ་ནི་ཤི་སོང་ན་ད་སྒྲུང་རྫོགས་སོང་ན་ད་ཡ་ཨའུ་ཙི་རེད་བ། མ་རེད། སྒྲུང་རྫོགས་ཡ་མ་རེད། ད་དམྱལ་བ་ལ་སྐྱེ། དམྱལ་བ་ལ་བསྐལ་པ་བྱེ་བ་བརྒྱ་ཕྲག་ཏུ་མྱོང་ནས། མྱོང་གི་རེད་ད། ཨེ་ནི་དེ་ནས་ཨེ་ནི་ཚར་ནས་ད་ཨའུ་ཟེར་བ་དེ་མྱོང་གི་ཕན་གི་ཡོད་མ། ད་དེ་ནས་དེ་སྡུག་བསྔལ་གྱི་འབྲས་བུ་དེ་མྱོང་རྣམ་སྨིན་མྱོང་ཚར་ན་ཡང་། ཨེ་ནི་གཞུག་མ་མི་ལ་སྐྱེ་བ་ཡིན་ན་འདོད་པ། ཨོ་འདོད་པ་དང་དམན་པའི་རིགས་སུ་སྐྱེ་གི་རེད། ཨེ་ནི་ལྐུགས་པ་དང་ཡང་ན་འོན་པའམ། སྐྱེ་ཞིང་སྐྱེ་བ། དམུས་ལོང་དུ་སྐྱེ་བར་འགྱུར་བ་ཐེ་ཚོམ་མེད་ཟེར་དོ། ད་དེ་ཚོ་མིག་ལོང་བ་དང་ད་འདྲ་མི་འདྲ་དབང་པོ་མ་ཚང་བ་དེ་འདྲ་སྐྱེ་གི་རེད་ཟེར། དེ་བཞིན་གཤེགས་པ་ཡེ་ཤེས་ནི། དེ་བཞིན་གཤེགས་པའི་ཡེ་ཤེས་ནི། རྡོ་རྗེ་ཡེ་ཤེས་ཞེས་བྱར་བཤད། བློ་ལྡན་དེ་ཡི་དབང་བསྐུར་ན། དབང་བསྐུར་བ་ནི་ཤེས་པར་བྱ། ཞེས་སོགས་རྒྱ་ཆེར་གསུངས་སོ། དེ་འདུག་བ། ད་གྲུབ་ཐོབ་ཨུ་རྒྱན་པ་ཟེར་ད་གྲུབ་ཐོབ་ཨུ་རྒྱན་པས་ཀྱང་རྣལ་འབྱོར་པ་གང་ཞིག་དམ་ཚིག་ཉམས་པ་དང་སྐད་ཅིག་ཙམ་ཡང་ཕྲད་པར་མི་བྱ། ཞེས་གསུངས་སོ། ད་དམ་ཚིག་ཉམས་པ་དང་སྐད་ཅིག་ཙམ་ཡང་ཕྲད་རྒྱུ་ཡོད་མ་རེད། བྱས་ཙང་འོ་དེ་རེད། ཞེས་གསུངས་ནས། དམ་སེལ་ཡོད་པའི་གྲོང་དང་ཐག་ཉེ་བར་མི་བྱོན། བྱས་ཙང་དམ་སེལ་གྲོང་ཁྱེར་ཁོ་རང་ན་ད་བླ་མ་དང་དམ་སེལ་ཡོད་ན་དེ་ཁོང་དེ་གྲུབ་མ་རེད་ཟེར། གྲུབ་ཐོབ་ཨུ་རྒྱན་པ་ཟེར་དེ་དེ་དཔེ་གྲུབ་ཐོབ་ཆེན་པོ་ཅིག་རེད་བ། རྩ་ཆེན་པོ་ཅིག་རེད་བ། ཨོ་ཁོང་དེ་ཕེབས་ཀྱི་མ་རེད་ཟེར། དེ་གྲོང་དེ་ལ། རླུང་སེམས་ལ་དབང་ཐོབ་པའི་གྲུབ་ཆེན་གླིང་རས་པས་ཆོས་གསུངས་པའི་གྲལ་དུ་དམ་སེལ་ཅན་གཉིས་བྱུང་བས་དེ་མ་ཐག་མྱ་ངན་ལས་འདས། བྱས་ཙང་ད་གྲུབ་ཐོབ་གླིང་རས་པ་ཟེར་ཞུ་མཁན་དེ་དེ་ནི་ཆོས་གསུང་བའི་གི་དེ་སློབ་མའི་གྲལ་ལ་དམ་སེལ་ཅན་གྱི་མི་གཉིས་དེ་སླེབས་རེད། སླེབས་ནས་ཁོང་ལམ་སང་མྱ་ངན་ལས་འདས་རེད། ད་གྲོངས་པ་རེད། ད་སྐུ་གཤེགས་པ་རེད། ད་རེད་འདུག་བ། བྱས་ཙང་ད་དཔེ་ཉེན་ཁ་ཆེ་བོ་ཞེ་པོ་རེད་ད་དེ། འདས། བཀའ་གདམས་པ་རྣམས་ཀྱིས་རབ་ཏུ་བྱུང་བའི་སྡེ་འཁྲུག་ཆེ་བའི་སར་བསྐལ་པ་མང་པོ་འབད་ཀྱང་རྟོགས་པའི་ཡོན་ཏན་མི་སྐྱེ་ཞིང་། སྡེ་འཁྲུག་གི་སྐབས་དེ་ན་ཡོད་པའི་འབུ་སྲིན་ཡན་ཆད་ངན་སོང་དུ་སྐྱེ་བར་གསུངས་ས་དེ། དགེ་འདུན་གྱི་དབྱེན་བྱེད་ས་གི་ལུང་པ་དེ་ལ་དེ་ས་ཆ་དེ་ལ་འབུ་སྲིན་དེ་ཚོ་ཡང་དམྱལ་བར་སྐྱེ་འགྲོ་བ་དང་ཁོ་ཚོ་གལ་ཆེ་ཡོད་མ་རེད། ཡིན་ནའི་དེ་དམྱལ་བར་སྐྱེ་འགྲོ་བ་ཚབས་ཆེ་ཐག་ཆོད་ཅིག་ཨོ། དེ་འདུག་དམྱལ་བར་སྐྱེ་བར་གསུངས། དེས་ན་དེ་ལྟ་བུའི་དམ་ཉམས་ཀྱི་གྲིབ་ཕོག་པ་དང་། དེ་དག་དང་གཏམ་འདྲེས་པ་སྐད་ཆ་བཤད་ཡ། དེའི་རྫས་བླངས་པ་དེ་ནི་ཚུར་ཕེ་ཤ་དང་དེ་འདྲའི་ལེན་ཡ། ཟས་ཟོས་པ་སོགས་ཀྱི་སྐྱོན་རྣམས་བསང་བར་བསམ། འོ་ད་དེ་ཐེའུ་མཁན་བློ་བཟང་ཆོས་ཀྱི་ཉི་མས་འོ་དེ་འདྲས་ཅིག་གསུངས་ཤག་ད་དེ་ནི་མ་རྫ་དཔལ་སྤྲུལ་རིན་པོ་ཆེ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་གཅིག་གསུངས་ཡོད། ད་དེ་མི་ཁོག་ཆེ། དེ་འདྲ་བོ་འདྲ་བོ་གསུངས་ཡོད་རེད། ད་དམ་ཚིག་དག་པར་བྱེད་པའི་ཚུལ། ད་དེ་དམ་ཚིག་དག་པར་བྱེད་ཚུལ་ཟེར་དེ་ད་དེ་རྗེ་རིན་པོ་ཆེ་སྔགས་རིམ་ཆེན་མོ་ནང་ཡོད་རེད། ད་དེ་མི་ཁོག་ཆེ་རེད་བ། ཀློག་མི་ཁོག་ཆེ། ངས་ག་ལེར་མ་འདུག་བྱས། དོན་དག་ཡང་ནི་དམ་ཚིག་རྡོ་རྗེ་བཟླས་པ་འདི་འདོན་གསུངས་ཡོད་རེད་དེ་དོ། ད་དམ་ཚིག་རྡོ་རྗེ་སྒོམ་བཟླས་འདི་རེད་ད། མཁྱེན་སོང་ང་། ད་དམ་ཚིག་རྡོ་རྗེ་སྒོམ་བཟླས་འདི་མ་གཞི་ངས་ལུང་ཅིག་ཀློག་བཞག་འགྲིག་འདུག་དེ་ དེ་ང་ལུང་ཡོད་རེད། ད་ཁྱེད་རང་ཚོ་མཁྱེན་སོང་ང་། བྱས་ཙང་འོ་རེད། ད་ལས་མ་ལུང་ཅིག་ངས་མ་ཀློག་དངོས་གཞི་ནི། དམ་ཚིག་རྡོ་རྗེ་སྒོམ་བཟླས་ཕྱག་མཛོད་ནས། རྗེ་ཡི་གསུང་མཁས་གྲུབ་ཆོས་རྗེའི་ཟིན་བྲིས་སུ་བཏབ་པ་ཡིག་ཆུང་ཉིས་བརྒྱུད་དུ་གྲགས་པ་ལས། རང་ཡི་དམ་དུ་གསལ་བའི་ཐུགས་ཀར་སྣ་ཚོགས་པདྨ་དང་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧ་ལས་རལ་གྲི། ཕྱག་གསུམ་ལ་ཧས་མཚན་པ་དེ་ཡོངས་སུ་གྱུར་པ་ལ་དམ་ཚིག་རྡོ་རྗེ་སྐུ་མདོག་ལྗང་གུ། ལྗང་ནག་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུལ་ལ་མཆོད་ཅིང་ལྷག་མ་གཡས་གཉིས་རྡོ་རྗེ་དང་རལ་གྲི་གཡོན་གཉིས་གྲི་གུག་དང་པདྨ་འཛིན་པ་ཡབ་ཡུམ་གཉིས་ཀའང་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། དེ་ཡི་སྤྱི་བོའམ་མགྲིན་པ་ཐུགས་ཀའམ་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རང་བཞིན་གྱི་གནས་ནས་བསྒོམས་པ་དང་འདྲ་བའི་ཡེ་ཤེས་པ་སྤྱན་དྲངས། ཛཿ་ཧཱུྃ་བྷ་ཝ་གཉིས་སུ་མེད་པར་གྱུར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རིགས་ལྔ་འཁོར་དང་བཅས་པ་སྤྱན་དྲངས། ཨོཾ་པཉྩ་ཀོ་ལ་སརྦ་རི་ཝཱ་ར་ཨརྒྷཾ་པྲ་ཏཱིཙྪ་ཧི་སྭཱ་ཧཱ། ད་དེ་ནས་སྤོས་པས་བདུག་པས་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤབྡ་པྲ་ཏཱིཙྪ་ཧི་སྭཱ་ཧཱ་ཟེར། ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ལ་དབང་བསྐུར་དུ་གསོལ་ཞེས་གསོལ་བ་བཏབ་པས་དེ་རྣམས་ཀྱི་ཡེ་ཤེས་ཀྱི་བདུད་རྩིས་གང་བའི་བུམ་པས་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ಷེ་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ་ཞེས་རང་གི་སྤྱི་བོ་ནས་དབང་བསྐུར་བས་དམ་ཚིག་རྡོ་རྗེའི་ལུས་ཐམས་ཅད་གང་། མ་རེད། དམ་ཚིག་རྡོ་རྗེའི་ལུས་ཐམས་ཅད་གང་། བདེ་བ་ཆེན་པོ་མྱོང་། དྲི་མ་ཐམས་ཅད་དག་ཆུའི་ལྷག་མ་སྤྱི་བོ་ནས་ཕར་ཡོངས་སུ་རྒྱས་པ་ལས་ཡབ་ལ་མི་བསྐྱོད་པ་དང་ཡུམ་ལ་དོན་གྲུབ་ཀྱིས་དབུ་བརྒྱན། དབུ་བརྒྱན་པར་གྱུར། དབུ་བརྒྱན་པར་གྱུར། དབུ་བརྒྱན། དེ་ཡི་ཐུགས་ཀར་ཟླ་བའི་སྟེང་དུ་སྣ་ཚོགས་རྡོ་རྗེ་ལྟེ་བར་ཧ་ལྗང་གུའི་བདུད་རྩིའི་རྒྱུན་ཕྲ་མོ་འཛག་པ་དེའི་མཐར། ཨོཾ་ཨ་པྲཛྙཱ་ཊི་ཀ་ཧ་ཧཱུྃ། ཧ་ཧཱུྃ་ཞེས་པས་བསྐོར་བར་དམིགས་ལ་བདུད་རྩིའི་རྒྱུན་དེ་སྣ་ཚོགས་རྡོ་རྗེའི་རྭ་ཡི་བུ་ག་ནས་རིམ་གྱིས་བྱུང་ནས་ལུས་ཐམས་ཅད་གང་ཟག་མེད་ཀྱི་བདེ་བ་ཆེན་པོ་མྱོང་བས་དམ་ཚིག་ཉམས་པ་ཐམས་ཅད་བ་སྤུའི་བུ་ག་ནས་ནག་ཉིལ་ཉིལ་ཐོན་པར་གྱུར། ཨོཾ་ཨ་པྲཛྙཱ་ཊི་ཀ་ཧ་ཧཱུྃ་ཟེར་ཏེ་སྔགས་བགྲང་ཡ་རེད་ད། དེ་འདི་ད་བརྒྱ་སྟོང་ཁྲི་འབུམ། ང་འདི་ཁ་ས་བསྙེན་ཆེན་གྱི་སྔོན་འགྲོ་བཏང་དུས་ཁྲིད་ཆེན་སྔོན་འགྲོའི་ཁྲིད་ཆེན་10་ཡོད་རེད་བ། དགེ་ལུགས་པ་ལ་10། འོ་འདི་ནང་ནས་གཅིག་རེད་ད། འོ་དེ་འདི་ངས་འབུམ་གཅིག་བཏང་ཡིན་ཏེ། འདི་དོན་གྲུབ་དེ་རེད་ད། དོན་གྲུབ་རེད། དོན་དག་ཡིན། དམ་ཚིག་རྡོ་རྗེ་ཟེར་ན་རྒྱལ་བ་རིགས་ལྔ་ནས་དོན་གྲུབ་འདུག་བ། དེ་རེད་ད། འོ་དེ་རེད། ཨོཾ་ཨ་པྲཛྙཱ་ཊི་ཀ་ཧ་ཧཱུྃ། ཨོཾ་ཨ་པྲཛྙཱ་ཊི་ཀ་ཧ་ཧཱུྃ། འདི་རེད་ད། འདི་འདོན་ཡ་རེད་ད། སྔགས་དེ་བགྲང་ཡ་རེད། མཁྱེན་སོང་ང་། གཞུག་མ་གནང་ཡིན་ན། ད་འདི་ཆ་ཚང་ངས་ཡུ་ཊུབ་ནང་ལ་བཞག་ཡོད་རེད་དེ། ཡུ་ཊུབ་ནང་ཐེངས་མ་གཅིག་ཁྲིད་རེད། ངས་ཁོང་ཚོ་ལ་ཁྲིད་ཡོད་རེད། དམ་ཚིག་རྡོ་རྗེ་སྒོམ་བཟླས་ཁྲིད་ཡོད་རེད། ཆ་ཚང་ཡིན་ཟེར་སྲིད། ད་དེ་རིང་འདིའི་ལུང་། ད་ཨོཾ་ཨ་པྲཛྙཱ་ཊི་ཀ་ཧ་ཧཱུྃ་དེ་བསགས། ཨ་ནི་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་འགལ་ཞིང་ཉམས། བླ་མ་མགོན་པོས་སྐྱབས་མཛོད་ཅིག། གཙོ་བོ་རྡོ་རྗེ་འཛིན་པ། ཐུགས་རྗེ་ཆེན་པོའི་བདག་ཉིད། འགྲོ་བའི་གཙོ་ལ་བདག་དམ་ཚིག་རྡོ་རྗེ་ཞལ་ནས། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་དང་། དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་གོ་ཞེས་གསུངས་ནས་རང་ལ་ཐིམ་པས་རང་གི་སྒོ་གསུམ་དུ་དམ་ཚིག་རྡོ་རྗེ་སྐུ་གསུང་ཐུགས་དབྱེར་མི་ཕྱེད་པར་གྱུར། ད་འདི་རེད། འོ་འདི་ད་ངས། ད་འདི་ལུང་འདི་ཕུལ་བྱང་ཚར། འདི་ལུང་། ད་བྱས་ཙང་ད་ཏག་ཏག་རེད། ད་དེ་རིང་བླ་མ་ལྔ་བཅུ་པའི་བཤད་ལུང་གི་ད་ཁྱེད་རང་ཚོ་མི་ཁ་ད་མང་པོ་ཅིག་ཡར་མར་ཆད་ཡོད་རྒྱུ་རེད། ཁ་ཤས་ཐོབ་ཡོད་རེད། ད་ཐོབ་ལུང་བཤད་ལུང་ཆ་ཚང་ཐོབ་ཡོད་རེད། ད་དེ་བླ་མ་ལྔ་བཅུ་པ་དེ་བཤད་ལུང་རེད། ད་ལུང་ཙམ་མ་རེད། ད་ལུང་རྐྱང་མ་རེད། ད་བཤད་ལུང་དེ་ཡིན་ཙང་ཡུ་ཊུབ་ད་དེ་འདྲས་ཉན་ན་ཕན་དེ་བཤད་ལུང་ཐོབ་ཀྱི་ཡོད་མ་རེད། ད་དེ་ཨིན་ཇི་སྐད་ཆ་མ་ལའིབ་དགོས། ཐད་གཏོང་དགོས་རེད་བ། དེ་ཡིན་ཙང་ད་ཁྱེད་རང་ཚོ་མི་ཁ་ཤས་ད་ག་ཚོད་ཡོད་ན་མི་ཤེས། ད་ཁྱེད་རང་ཚོ་བཤད་ལུང་དེ་འདྲ་ཞུ་དུས་ལུང་དང་བཤད་ལུང་ཞུ་དུས་གཅིན་པ་བཏང་ག་འགྲོ་བྱས་དེ་ཡང་ཁྱེད་ཚོ་དེ་ང་ཚོས་མཐོང་གི་མ་རེད་བ། དེ་ཁྱེད་རང་ཚོ་དེ་བཀག་བཞག་ཡོད་རེད་བ། དེ་ཨོ་བི་ཌི་ཡོ་བཀག་བཞག་ཡོད་ཙང་ཁྱེད་ཚོ་གཅིན་པ་བཏང་ག་འགྲོ་ཆབ་གསང་བཏང་དེ་འདྲ་བྱས་ན་ནི་ལུང་རྒྱུན་རག་གི་ཡོད་མ་རེད་ད། མཁྱེན་སོང་ང་། ཁོ་ཏག་ཏག་བསྡད་བསྡད་ཡོད་རེད་མ་གཏོགས་ཅིག་དེ་ལུང་ཨམ་ཅོག་ད་ཡིན་ན་དེ་འུ་རེ་ཞུ་ཐུབ་ན་ནི་ཨམ་ཅོག་གོ་དགོས་རེད། ད་གང་ཅི་ཆབ་གསང་བཏང་ག་འགྲོ་ན་རེད་བ། འོ་ད་འདི་འདྲས་བྱས། འོ་བྱས་ཙང་དེ་ད་ཁྱེད་རང་ཚོ་ཆ་ཚང་རག་མཁན་དེ་ཚོ། ད་ཁྱེད་རང་ཚོ་བཤད་ལུང་རྒྱུན་ཆ་ཚང་རག་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་སྐུ་མདུན་ངས་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཞུས་རེད། ཐེངས་མང་པོ་ཞུས་རེད། འོ་དེ་ཡིན་ཙང་ད་ཁྱེད་རང་ཚོ་བླ་མའི་བྱིན་རླབས། བླ་མ་གོང་མའི་བྱིན་རླབས་ཏག་ཏག་འཇུག་གི་ཡོད་རེད། འོ་ཨ་ནི་ད་གཞུག་མ་ནས་དེབ་ཆུང་ཆུང་ཞིག་ཉོས། དེབ་ཆུང་ཆུང་ཞིག་ཉོས། དེ་ནང་བྲིས་པ་རེད། ད་སོ་སོ་བཤད་ལུང་ཡིན་ན་འདྲ། ལུང་རྐྱང་ཡིན་ན་འདྲ། ག་རེ་ཡིན་ན། ད་ད་ལྟ་དེ་བཤད་ལུང་རེད་ད། བཤད་པའི་ལུང་། འོ། ཞེ་དྲག་རྩ་ཆེན་པོ་རེད། འོ་དེ་ཁྱེད་རང་ཚོ་ཡོད་ན་དེབ་ནང་བྲིས་པ་རེད། དུས་ཚོད་འདི་འདྲས་བྱས་ནས་ནི་རྒན་ ད་དགེ་རྒན་གྱི་མིང་དེ་སྨོས་ནས་རྒན་དེ་འདྲ་ཅིག་གི་དྲུང་ནས་བླ་མ་དེ་འདྲ་ཅིག་གི་དྲུང་ནས་ནི་ངས་ཞུས་པ་ཡིན། ཁོང་གིས་ཞུ་ས་དེ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་ཞུས་ཤག་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་ཞལ་སྔ་ནས་ཞུས་ཤག་ཨོ་དེ་འདྲ་བྱས་ནས་ཅིག་བྲིས་པ་རེད། དེ་ཡིན་གཅིག་མིན་གཅིག་བྲིས་པ་རེད། ཡ་གཏུག་པ་རེད། དེ་བྱས། མཚམས་མཚམས་རྒྱལ་བ་རིན་པོ་ཆེ་ངས་ཞུ་ས་དེ་འདི་འདྲ་བྱས་ནས་ཞུས་ཡིན་གསུང་གི་ད་དེ་ངས་བརྗེད་ཚར་ཤག་འོ་དེ། འོ་ད་སྐྱབས་རྗེ་རྣམ་པ་གཉིས་ཕལ་ཆེར་གང་རུང་ཅིག་དྲུང་ནས་ཞུས་ཀྱི་རེད། ད་དེ་བརྗེད་ཚར་ཤག་ད་གང་ཡིན་རྒྱལ་བ་རིན་པོ་ཆེ་དྲུང་ནས་ཞུས་རེད། དེ་བྱས་ད་ད་ལྟ་དེ་ཞིག་འདུག་བ། ད་ལྟ་དམ་ཚིག་རྡོ་རྗེའི་སྒོམ་བཟླས་ཤིག་འདུག་བ། ད་དེ་འགྲེལ་བཤད་དེ་ད་བཤད་མ་དགོས་བྱས། ཡུ་ཊུབ་ནང་ལ་ཡོད་རེད། དེ་གཟིགས་ན་འགྲིག་གི་རེད། ད་ལུང་འདི་ལུང་རྐྱང་རེད་ད། ལུང་རྐྱང་རེད། ད་དེ་བྲིས་པར་ལུང་རྐྱང་ཡིན། དེ་བྲིས་ན་ནི་ཡག་པོ་ཡོད་རེད། ངས་ཁྱེད་རང་ཚོ་ལོ་རྒྱུས་ཅིག་བཤད་འོ། འོ་རེད། ད་དེ་ག་ནས་ག་ནས་ཞུས་རེད་ཟེར་ན་སྔོན་མ་ང་རྒྱུད་སྟོད་ལ་ཨ་ནི་ད་རྒྱུད་སྟོད་གྲྭ་ཚང་ལ་ནི་སྒྲིག་ཞུགས་བྱས་ནས་ད་རྒྱུད་སྟོད་ཚང་ལ་ཨ་ནི་ག་ས་ད་རྒྱུད་སྟོད་འགྲིམ་དུས་རེད་པ། འོ་དེ་དུས་ཨ་ནི་འོ་ད་བླ་མ་བསམ་གྱིས་མི་ཁྱབ་པ་རེད། ད་དངོས་གནས་རེད་ན། འོ་དེ་ཤར་པ་ཆོས་ཀྱི་བློ་བཟང་ཉི་མ་སྐུ་མདུན་ནས་ཞུས་ད་བསམ་གྱིས་མི་ཁྱབ་པའི་གི་ད་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དངོས་གནས་དྲང་གནས་ཧང་སང་ཡ་རེད། ཤར་པ་ཆོས་ཀྱི་བློ་བཟང་ཉི་མ་ཤར་རྩེ་གྲྭ་ཚང་རེད་པ། ཁོང་གྲྭ་ཚང་མཁན་པོ་དེ་ཡུན་རིང་པོ་གནང་རེད་པ། ཤར་རྩེ་གྲྭ་ཚང་གི་ཨ་མ་ད་དེ་བླ་མ་དེ་དངོས་གནས་དྲང་གནས་ཧང་སང་ཡ་འབྱོར་ད། བློ་བཟང་ཆོས་སྲུང་བསྙེན་པ་ཞུ་རེད། ད་རྒྱུད་སྟོད་གྲྭ་པ་དེ་བསྡུར་འགྲོ་གི་རེད། བསྡུར་འགྲོ་གི་རེད། ཁོང་ནི་དཔེ་ཐུགས་རྒྱུད་བཟང་པོ། ཁ་ངན་ཚིག་ངན་དེ་འདྲ་ཅི་ཡང་གསུང་གི་མ་རེད། མི་གང་ག་ཞེ་ཐག་ཆོད་གི་ད། དཔེ་ཞེ་ཐག་ཟེར་ད་དཔེ་སྡུག་ད་ནི་ཞེ་ཐག་མ་རེད་ད། དཔེ་ད་འདི་ཁོང་གི་ཉམས་ལེན་གྱི་སྲིད་ཀྱི་ནང་ང་ཡང་ཞེ་པོ་ཅིག་ཞེད་ཀྱི་ཡོད་ད། ཁོང་དེ་འདྲ་ཚིག་དཔེ་ཞེ་ཐུགས་རྒྱུད་བཟང་པོ་ཞེ་པོ་ཅིག་རེད། ཁོང་གི་གཟི་བརྗིད་དེ་གི་དཔེ་ཞེ་པོ་སྐྲག་ཡོང་གི་ང་ནི། ཨོ་ཁོང་སྐུ་མདུན་ཞུས། ཨོ་ཁོང་སྐུ་མདུན་ཞུས་རེད། ཨོ་དེ་རེད། 93་ལོ་ལ་ཞུས་རེད། 93་སྤྱི་ཟླ་6་པའི་ད་ཏ་རིག་ག་ས་ཕྱི་ཚེས་ཚོ་ཏག་ཏག་ཡོད་ད། ད་ལྟ་དྲན་གྱི་མི་འདུག་ད་གང་ཅི་སྤྱི་ཟླ་93་སྤྱི་ཟླ་6་པའི་ཚེས་ག་ཚོད་ནས་ཅི་ཆུ་ཚོད་དང་བཅས་པ་ཡར་ཞོགས་ཀའི་ཆུ་ཚོད་8་པའི་སྐར་མ་ག་ཚོད་ནས་ཅི་བྲིས་ཡོད། ད་ག་ལ་ད་དེ་ཐོབ་ཡིག་ནང་ཡོད། ཐོབ་ཡིག་ཟེར་གྱི་ཡོད། ཐོབ་ཡིག་བྲིས་ཡོད། ཐོབ་ཡིག་སོ་སོའི་ཐོབ་ཡིག་ཅིག་ཡིན་ཉར་བར་མཁྱེན་སོང་ཨ། འོ་དེ་རེད། འོ་ངས་མ་ངས་ཨ་ནི་ཁོང་ཨ་ནི་རྒྱུད་སྟོད་ནས་མར་ཕེབས། ཨ་ནི་ཤར་པ་ཆོས་རྗེ་གནང་རེད་པ། ཤར་པ་ཆོས་རྗེ་གནང་དུས་ཨ་ནི་ང་དེ་སྔོན་འགྲོ་བཏང་སྟངས་དེ་ཚོ་དེ་ནང་མཎྜལ་ཕུལ་སྟངས་དང་ཨ་ནི་ཁ་ས་དེ་གསང་འདུས་པའི་བསྙེན་ཆེན་བསྙེན་པ་བཟླས་སྟངས་གཉིས་དཔེ་ཁྲིད་རང་དཔེ་ཁྲིད་ནང་བཞིན་བྱས་ནས་ཞུས་པ་ཡིན། ཁོང་སྐུ་མདུན་ནས། དེ་དུས་ཤར་རྩེ་གྲྭ་མ་ཤར་རྩེ་མ་རེད་ད། དགའ་ལྡན་བླ་སྤྱི་ཐོག་ཁ་ལ་ཞུས་ཤག་འོ་དེ་ནས་ཞེ་པོ་བསམ་གྱིས་མི་ཁྱབ། ད་ངས་མ་ང་རྒྱུད་སྟོད་ནས་ཨ་ནི་ད་ཆོས་འབྲེལ་ཞུས་རེད་པ། དེ་དུས་ཐུགས་མཁྱེན་ནས་ཨ་ནི་ད་གཞུག་མ་ཞུ་དོན་མེད། དཔེ་ཁྲིད་གནང་ནང་བཞིན་གནང་སོང་། དེ་འདྲ་བྱས། དེ་དུས་ག་ནས་ཉམས་ལེན་བྱེད་ཡ་དེ་དྲན་སོང་། ད་དྲང་པོ་བཤད་ན་བསྙེན་ཆེན་བཏང་ཡ་དེ་དུས་ག་ནས་དྲན་བསྡད་ཡོད་ད། འོ་དེ་རེད། འོ་དེ་འདྲ་བྱས། ད་དེ་ནས་ག་རེ། ད་དེ་འདྲ་ཅིག་མིན་འགྲོ། འོ་རེད། ད་དེ་རྟེན་འབྲེལ་འདྲ་བོ་བྱས་ནས་ང་རང་དེ་བཤད་ཀྱི་ཡིན། དེ་འབྲེལ་བ་ཞེ་དྲག་ད་མི་འདུག་སྟེ། རྟེན་འབྲེལ་འདྲ་བོ་བྱས་ནས་ང་རང་དེ་བཤད། ད་ཅི་དྲན་སོང་། ཧོབ་དེ་ཁ་ལ་དྲན་སོང་། འོ་ད་སོ་སོ་གི་བླ་མ་ལ་ཡ། དངོས་གནས་བླ་མ་ལ་ཡ། ད་གཞུག་མ་ནས་སོ་སོ་ཡང་ཡང་ཀློག་དེ་ཡང་ཡང་ཀློག་ཨ་ནི་དེ་ནས་སོ་སོ་བླ་མ་བསྟེན་ཚུལ་ཡག་པོ་བྱས་པ། ད་དངོས་གནས་བླ་མ་བསྟེན་ཚུལ་སྔོན་མ་ཏོག་ཙམ་ནོར་ཡོད་ན་ཨ་ནི་བཤགས་པ་བྱེད། དམ་ཚིག་རྡོ་རྗེ་ཡག་པོ་སྒོམ། བཤགས་པ་བྱེད། ཨ་ནི་སྡིག་བཤགས་བྱེད། དག་འགྲོ་གི་རེད། ཨ་ནི་སྔོན་མ་གྲྭ་ས་དེ་བ་ད་ང་ཚོ་སྐྱ་སེར་ཕར་དེ་ངའི་སོར་དེ་འདྲ་མང་པོ་འདུག་བ། ཨ་ནི་ཁ་ཤས་ཡང་བསྟན་པ་མང་པོ་བཤིག་མཁན་དེ་འདྲ་ཡོད་བ། ཨོ་གྲྭ་ས་ལ་སྒྲིག་ལམ་མང་པོ་བཤིག་ཨོ་ད་སྡིག་པ་ཆེན་པོ་རེད་བ། དེ་ཚོ་གང་ག་ཕར་བཤགས་པ་རེད། དམ་ཚིག་རྡོ་རྗེ། ཨོ་སྒོམ་བཟླས་དེ་གས་བཤགས། སྡིག་པ་ཞེ་པོ་དག་གི་རེད་དེ། ཨོ་དེ་འདྲ་བྱས། ད་ལྟ་ཅིག་བཤད་པ་དྲན་ཏེ། ཨོ་རེད། ད་རྟེན་འབྲེལ་བྱས་ནས་ཅིག་བཤད་ན། ད་སོ་སོའི་བླ་མ་ལ་ཡག་པོ་དད་པ་བྱེད། ཨོ་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་དཔེ་ཡ་མཚན་པ་དེ་འདྲ་ཡོང་རྒྱུ་ཡོད་ད། སོ་སོ་དངོས་གནས་ཡ་མཚན་ཞིག་ཡོང་རྒྱུ་ཡོད། ད་དེ་ང་རང་རྟེན་འབྲེལ་བྱས་ནས་བཤད་ཀྱི་ཡིན་ཏེ། ད་དེ་རེད། ཕལ་ཆེར་རེད་དེ། 85་ནང་རེད། 85། 85་གི་ད་དུས་འཁོར་དབང་ཆེན་གནང་དུས་རེད། ད་རྒན་རིན་པོ་ཆེ་རྒན་བཀྲས་འབུམ་བདག་གི་རྩ་བའི་བླ་མ་ད། འོ་ད་ནི་ཁོང་བོད་ལ་ཕེབས། བོད་ལ་ཕེབས་ནས་ཨ་ནི་བོད་ལ་ཕེབས་ནས་ཨ་ནི་ག་སོང་ད་རྡོ་རྗེ་གདན། ཨ་ནི་རྡོ་རྗེ་གདན་དུས་འཁོར་དབང་ཆེན་གནང་དུས་ཚུར་ཕེབས་རེད་ད། ཚུར་ཕེབས་འདུག་བ། ཐུག་པས་ནི་ང་ད་ང་ཚོ་ད་400000ཟེར་མི་40000ཟེར་བ་ལ་དེ་དེ་རྒྱ་ཡི་ཞང་ང་ལོག་ལ་མི་40000ཟེར་བ་ཨེ་ནི་དེ་དེ་གན་བས་དེ་རྙེད་ཡ་ད་སེམས་ཐག་རེད་བ། ད་མི་མང་དག་བྱས་ནས་ག་བ་བཞུགས་ཡོད་ག་བ་བཞུགས་ཡོད་ཨེ་ནི། ག་བ་ད་ག་བ་བཞུགས་རྙེད་ཡ་ཁོ་ར་ཁྱོན་ནས་རྩ་ནས་ཡོད་མ་རེད། དེ་དངོས་གནས་དྲང་གནས་དེ་ནི་མར་འགྲོ་དུས་རྒན་འཇམ་ཆོས་ཞུ་གི་ཡོད་རེད། ཁོང་ཡང་དེ་རྒན་མཉམ་དུ་ཕེབས་རེད། རྒན་གྱི་ཞབས་ཕྱི་བྱས་ནས་ཕེབས་རེད། རྒན་དང་རྒན་བློ་བཟང་རྣམ་རྒྱལ་གཉིས། རྒན་འཇམ་ཆོས་དེ་བ་ཅིག་ཐུག་སོང་། ཨ་ནི་འོ་ད་རྒན་རིན་པོ་ཆེ་ཕེབས་ཤག་ཕེབས་ཡོད་སོང་། ཁོ་འདི་ནས་ལབ་འདུག་ཨ་ནི་ང་དཔེ་དགའ་ཞེ་པོ་ཅིག་དགའ་ཞེ་པོ་ཅིག་དགའ་ད། ཨ་ནི་ལམ་སང་དེ་ཕར་ཤིང་ཏོག་ཉོ་ག་ཕྱིན། ཤིང་ཏོག་ཉོ། ཤིང་ཏོག་ང་གསལ་པོ་ཞེ་པོ་དྲན་གྱི་འདུག་ཤིང་ཏོག་དེ་ཨེ་པལ་ཆུང་ཆུང་ཅིག་རེད། མངར་མོ་ཅིག་རེད། རྒྱ་གར་ཨེ་པལ་ཆུང་ཆུང་མངར་མོ་ཅིག་རེད། མངར་མོ་མངར་མོ་ཅིག་རེད། དེ་དང་ཨ་ནི་ཤིང་ཏོག་གཞན་དག་ཁ་ཤས་ཤིག་བྱས། ཨ་ནི་དེ་ཤིང་ཏོག་དེ་ཅིག་ག་རེ་ནས་ཅིག་སློབ་མ་སོ་ར་འཛིན་གྲྭ་ནས་ཅིག་ནང་ལ་འཁྱེར་བྱས། ཨ་ནི་རྡོ་རྗེ་གདན་གྱི་ད་རྡོ་རྗེ་གདན་གྱི་ཨ་ནི་བྱང་ཆུབ་དེ་མཆོད་རྟེན་ཆེན་མོ་མཆོད་རྟེན་ཆེན་མོ་ལ་སྐོར་ར་འདུག་སྐོར་ར་བྱས་སྨོན་ལམ་བརྒྱབ་འདུག་ཨ་ནི་རྒན་འདུག་ཟེར་འདུག་ཟེར་ནས་སེམས་ལ་དྲན་བྱས་འདུག་ཟེར་ནས་སྐོར་ར་བརྒྱབ་སྟེ་མི་དངོས་གནས་དྲང་གནས་སོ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 འི་ལས་དང་སྨོན་ལམ་ཞེ་པོ་ཅིག་ད་དེ་འདྲའི་ད་ཡོང་མི་སྲིད་པ་འདྲ་བོ་ཅིག་རེད། དངོས་གནས་མི་འབུམ་ཕྲག་མང་པོ་དེ་འདྲའི་ཅིག་ང་དེ་སྨོན་ལམ་བརྒྱབ་འདུག་ཟེར། བྱང་ཆུབ་ལྗོན་ཤིང་། བྱང་ཆུབ་ལྗོན་ཤིང་མདུན་དེ་ལ་འདུག་སྨོན་ལམ་བརྒྱབ། ཏག་ཏག་རྗེས་སུ་དེ། ཨ་མ་ཞེ་པོ་ཅིག་ད་དེ་དུས་དངོས་གནས་དྲང་གནས་ཨ་ནི་རྒན་རིན་པོ་ཆེ་བོད་ལ་ཕེབས་དུས་སྒང་ལ་ཨ་ནི་དེ་གནམ་གྲང་ངར་ཆེན་པོ་ཡོད་ལ་སྐུ་ཤ་ནག་པོ་ཆགས་འདུག་ཨ་ནི་དེ་ལ་ཨ་ནི་རྒན་བྱས་ཏེ་ཨ་མ་གཅིག་ངུས་གཅིག་ངུས་གཅིག་ངུས་གཅིག་ཞེ་པོ་ཅིག་མིག་ཆུ་ས་བ། རྟེན་འབྲེལ་ཞེ་པོ་ཅིག་རྟེན་འབྲེལ་ཞེ་པོ་ཅིག་དངོས་གནས་དྲང་གནས། རྡོ་རྗེ་གདན་གྱི་ད་བྱང་ཆུབ་ལྗོན་ཤིང་གི་མདུན་ལ་ཏག་ཏག་རྗེས་སུ། འོ་ད་དེ་འདྲ་ཡིན་ཙང་དངོས་གནས་སོ་སོའི་བླ་མ་ལ་དད་པ་བྱེད་དགོས་ད། དངོས་གནས་རེད། རྒྱལ་བ་རིན་པོ་ཆེ་བཀའ་ཁྱོན་ནས་བཅག་རྒྱུ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཐུགས། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡག་གི་ལས་ཀ་རྩ་ནས་མ་གནང་ཨ་སྐུ་མཁྱེན། དངོས་གནས་སོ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 ་ལ་གནོད་ཀྱི་རེད། གཞན་དག་སུ་གཅིག་ལ་གནོད་ཡ་ཡོད་མ་རེད། སོ་སོ་རང་ལ་གནོད། ཨ་ནི། གྲྭ་བ་བླ་མ་ལ། ཕྱི་ནང་ལ་ད་གྲྭ་བ་སྡུག་ག་འདུག་སོང་ན་ཁ་ཐུག་ཁ་ཐུག་བཏང་། གཞན་གྲྭ་བ་བླ་མ་ལ་དེ་འདྲ་མ་རྩ་ནས་མ་བྱེད། རྒྱལ་བ་རིན་པོ་ཆེས་གསུངས་འདུག་ང་ཁྱེད་རང་ཚོ་བསམ་བློ་འདྲ་མི་འདྲ་འཁོར་གི་འདུག་ངས་སྡུག་ཅག་ལས་ཀ་སྡུག་ཅག་བྱས་ན་ངའི་གདོང་འདི། ཨ་ནི་ཁྱེད་རང་ཚོ་ཡིད་ལ་ཁ་བསམ་བཏང་ཤོག་གསུངས་འདུག་ཨོ་ད་ཨ་ནི་སྤྱི་ཚོགས་དཀྲུག་ཡ་ལས་ཀ་དང་འདྲ་མི་འདྲ་དེ་འདྲ་ཆོ་ག་དང་ཆོས་ལུགས་དང་དེ་འདྲ་གི་འདྲ་མི་འདྲ་ཏན་ཏན་ཞེན་ཁོག་ཡོད་རེད། ཁྱད་པར་ཡོད་མ་རེད། ཞེན་ཁོག་ཏན་ཏན་ཡོད། ད་ང་ལ་ཞེན་ཁོག་ཡོད། ཆོལ་ཁ་དང་ཆོས་ལུགས་ཞེན་ཁོག་ཡོད་ང་ལ། ཡིན་ན་ཡང་དེའི་རྗེས་སུ་འགྲོ་རྒྱུ་ཡོད་མ་རེད། དེ་གཞན་དབང་དུ་འགྲོ་རྒྱུ་ཡོད་མ་རེད། ང་ཚོ་འདོད་ཆགས་ཞེ་སྡང་ཡོད་དུས་གང་ལ་ཞེན་ཁོག་ཡོད་པ་རེད་བ། སུ་ལ་ཡིན་ནའི་ཞེན་ཁོག་ཡོད་རེད་བ་ཡ། དབུས་གཙང་ཡིན་ན་དབུས་གཙང་ཞེན་ཁོག་ཡོད་རེད། ང་ནི་པ་ཕ་ཁམས་པ་ཡིན། ཞེན་ཁོག་དེ་བྱུང་གི་རེད། ཨ་མ་དབུས་གཙང་ཡིན། སྤུན་ཀྱག་གང་ག་དབུས་གཙང་རེད། ད་ག་འདྲས་ག་འདྲས་སྙིང་རྗེ་གི་རེད་བ་ཟེར། ང་ཚོ་སྤྱི་ཚོགས་འདི་དཔེ་ཐབས་སྐྱོ་ཞེ་པོ་ཆགས་ཤག་དངོས་གནས། སོ་སོའི་སྤུན་ཀྱག་རེད་བ་ད། སོ་སོའི་ཡང་མིན་ན་ཁྱེད་རང་ཚོ་མང་པོ་ཅིག་ནི་ཕ་དེ་ཁམས་པ་རེད། ཨ་མ་དབུས་གཙང་རེད། ཡིན་ན་བླ་མ་ནི་ཨ་མདོ་རེད། ད་ང་ཚོ་ག་བ་ག་རེ་ཟེར་ནས་སུ་ལ་ཡ། ཨ་ནི་དགེ་རྒན་གང་ག་ཁམས་པ་ཡིན་པ་ཡ། ཨ་ནི་དགེ་རྒན་དབུས་གཙང་ཡོད་རེད། ཨ་ནི་བླ་མ་རྩ་ཆེ་རེད་ཞུ་ས་གང་ག་ཁམས་པ་རེད། ཨ་ནི་དབུས་གཙང་ཡོད་རེད། ཆོས་འབྲེལ་ཞུ་ས་ག་ང་ལ་ཆོས་འབྲེལ་ཞུ་ས་དབུས་གཙང་ཡོད། ཨ་ནི་རྒན་ཐུབ་བསྟན་བཀྲ་ཤིས་ལགས་དབུས་གཙང་རེད་བ། ཨ་བ་ཧོ་རེད། ད་དེ་འདྲའི་བས། ཨ་ནི་ད་དེ་ཚོ་ག་འདྲས་ག་འདྲས་ངས་ཁ་ག་འདྲ་བཏང་དགོས་རེད། ཨ་ནི་ཁོ་ཚོ། ཨ་མགོ་ཟེར་ཡ་དང་དེ་ནི་ཁམས་ལོང་ཟེར་ཡ་དང་། དེ་འདྲའི་ལབ་ཉན་མ་རེད། རྩ་ནས་འདི་སོ་སོར་གནོད་གི་རེད། མི་སྤྱི་པར་གནོད་གི་རེད། བོད་མི་རིགས་ཀྱི་ནི་མཐུན་སྒྲིལ་ལ་གནོད་གི་རེད། བོད་མི་རིགས་མཐུན་སྒྲིལ། ད་རྒྱ་མི་གིས་ང་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་མཐུན་སྒྲིལ་དེ་གཏོར་བ་ཡིན་ན་ཨ་ནི་ཁོ་ཚོའི་འདོད་དོན་ཏག་ཏག་འགྲུབ་གི་ཡོད་རེད། བྱས་ཙང་ང་ཚོ་མི་དེ་ཚོས་ད་རྒྱ་མིའི་འདོད་དོན་ཏག་ཏག་འགྲུབ་གི་འདུག་བ། དེ་རྩ་ནས་མ་གནང་། ཨ་ནི་སྙིང་རྗེ་གི་རེད། ད་ང་ཚོ་ང་རང་གཅིག་གཅིག་ལ་འདི་འདྲའི་རྩ་ནས་མ་གནང་། ཁྱོད་རྒྱུ་ནས་མར་དཔེ་སེམས་པ་ཞེ་པོ་སྐྱོ་འདུག་ནས། དངོས་གནས་རང་ནས་སྐྱོ། འདི་འདྲའི་མཐོང་དུས་སྒང་ལ་དཔེ་སེམས་པ་མ་སྐྱིད་པ་ཞེ་པོ་ཆགས་ནས། བོད་མི་མཐོང་ཡོང་དུས་ག་གཡོལ་འགྲོ་གི་ཡོད། ང་དངོས་གནས་ཡོད་ད། སྔོན་མ་དང་མ་འདྲ་བ་ཨ་ནི་མི་རིགས་ད་མི་རྒན་པ་དེ་ཚོ་ད་སྡུག་ཅག་ཆགས་འདུག་བ། ཞེན་ཁོག་མ་བྱེད་ཟེར་ན་ཨ་ནི་སྤྲོ་ལངས་ཀྱི་རེད་བ། རེད་བ། ཨོ་ད་འདི་འདྲས་རེད། ཨོ་འདི་འདྲས་ཡིན་ཙང་ད་གང་ཅི་ད་ལྟ་རྩ་ནས་མ་གནང་རོགས་བྱེད། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་མ་དཀྲུག་ཐུགས་རྩ་ནས་མ་དཀྲུག་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་སུ་དེ་ཞེན་ཁོག་ཡོང་གི་རེད། ཁག་ཡོད་མ་རེད། ང་ལ་ཞེན་ཁོག་ཡོད། ཞེན་ཁོག་དེ་དབང་དུ་མ་བཏང་ད། རེད་བ། ཞེན་ཁོག་དབང་དུ་མ་བཏང་། ཨ་ནི་སྐྱིད་པོ་མི་འདུག་ཨ་ནི་ཡ་སོ་སོ་སྐྱེ་དམན་དེ་ཡང་མིན་ན་སྐྱེ་དམན་དེ་ཁམས་པ་རེད། ཨ་མདོ་རེད། ཨ་ནི་ཡང་མིན་ན་ཅིག་དབུས་གཙང་རེད། ཡང་མིན་ན་ཁྱོ་ག་དེ་ཨ་མདོ་རེད། ཡང་མིན་ན་ཁྱོ་ག་སྐྱེ་དམན་དེ་ཨ་མདོ་རེད། ད་དེ་འདྲའི་རྐྱང་རྐྱང་དེ་འདྲའི་རྐྱང་རྐྱང་རེད་བ། ད་ཡང་མིན་ན་སུ་སྤུན་ཀྱག་དེ་ཁམས་པ་རེད་དེ། ཡང་མིན་ན་སྤུན་ཀྱག་དེ་དབུས་གཙང་རེད་དེ་ཡ་རེད། ད་དེ་ང་ཚོ་སུ་ལ་དེ་ནས་དེ་བྱེད་པ་རེད། རེད་བ། ཨ་ནི་ང་ཚོ་དཔེ་དེ་གབ་ཆུ་ཁོ་ལོག་ཞུ་ཅིག་རེད་འདུག་བ། ཨོ་དེ་ཨ་ནི་ཅིག་ཨོ་དེ་འདྲས་དེ་ད་ང་སེམས་པ་ཞེ་པོ་སྐྱོ་གི་འདུག་ང་ནི་དེ་འདྲ་མཐོང་རེད་བ། ཨོ་དེ་རྩ་ནས་མ་གནང་རེད་བ། ཨ་ནི་བྱུང་མ་ནི་དངོས་གནས་ཨ་ནི་སོ་སོ་ལ་གནོད་གི་རེད་ད། ཐ་མ་དེ་སོ་སོ་ལ་གནོད་གི་རེད། སྡིག་པ་མང་པོ་བསགས། ཨ་ནི་སོ་སོ་ཡིན་ན་ཨ་ནི་རླུང་འཕར། ཨ་ནི་ན་ཚ་སྡུག་ཅག་སྙིང་གི་ན་ཚ་ཟེར་ཡ་དང་། ཨ་ནི་ན་ཚ་སྡུག་རི་སྡུག་ཚད་དེ་ཚོ་དཔེ་སེམས་ཁ་སོང་ད། མ་ཤི་མ་རན་གོང་ནས་ཤི་གི་རེད་ད། དངོས་གནས་རེད་ད། ཡིན་ཀྱང་ཟེར་མེད། ཨ་ནི་སྐྱེ་བ་ཕྱི་མ་དེ་ལས་སྡུག་ག་ད། མི་མང་པོ་ཅིག་གིས་ནི་སེམས་དཀྲུག་དེ་འདྲ་བྱས་ན་ནི་དཔེ་ཉེས་པ་ཆེན་པོ་རེད་བ། ཨོ་དེ་འདྲ་རེད། ཨོ་དེ་འདྲ་ཡིན་ཙང་ད་ང་ཚོ་བླ་མ་50་པ་དེ་ཞུས་ནས་ད་དངོས་གནས་ངས་སྔོན་མ་དེ་འདྲ་བྱས་ཡོད་ན་སོ་སོས་བྱས་མེད་ན་ཡག་པོ་རེད། དཔེ་དགའ་བ་སྒོམ། ང་འགྲིག་ཤག་ངས་དེ་འདྲ་བྱས་མི་འདུག་ང་ཕོ་ཁྱོ་ག་ཡིན། ང་དངོས་གནས་ཨོ་ད་དངོས་གནས་དེ་འདྲ་བྱས་ཡོད་དེ་འགྲིག་ཤག་ཕ་སང་བུ་ཟེར་ཞིག་འདུག་ཨ། ཁམས་པའི་ཨོ་ད་དེ་རེད་ཁྱོད། འགྲིག་ཤག་ཟེར་དངོས་གནས་བྱས་ནས། ད་ད་ག་རང་དུ་མུ་མཐུད་ནས་བྱེད་ཤག་དེ་ནས་ཨ་ནི་པའི་བུད་མེད་ཡིན་ན་ད་ག་རེད་ད། ཕ་མ་བཟང་པོའི་བུ་ཕྲུག་དངོས་གནས་ད་བྱུང་ཤག་ད་འགྲིག་ཤག་ད་ད་དུང་ནི་མུ་མཐུད་ནས་བྱེད་ཨ། མི་ཁ་ལ་མ་ཉན་ཨ། སོ་སོ་རང་གི་བསམ་བློ་བཏང་ནས། སོ་སོ་རང་གི་བསམ་བློ་བཏང་ནས་དངོས་གནས་དྲང་གནས་དཀོན་མཆོག་དཔང་དུ་བཙུགས་ནས་ནི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་དེ་བྱེད་ཟེར་བ། ཨོ་དེ་འདྲའི་མི་གཅིག་གཅིག་བྱེད་ཅིག་ཟེར། འོས་ཤོག་གཅིག་གཅིག་བླུགས། མེ་ཤོག་གཅིག་གཅིག་བླུགས་ཟེར། ང་ལ་དེ་འདྲའི་ལབ་མཁན་བྱུང་། མེ་ཤོག་གཅིག་བླུགས། དེ་མི་འོས་ཤོག་བླུགས་ཟེར་དེ་སོ་སོ་ལ་མཐོང་ཆུང་རེད་ད། རེད་བ། ག་རེ་ཟེར་ན། ཁྱེད་རང་ལ་ཁྱེད་འདི་འདྲའི་གི་རྣམ་དཔྱོད་མི་འདུག་ཟེར་གི་ཡོད་རེད་མི་གིས། ངས་ཐག་བཅད་དགོས་ཟེར་ཁྱེད་རང་། ཨོ་ད་འདི་འདྲའི་ལབ་ན་ག་བྱེད་ས་རེད། དངོས་སུ་ལབ་ན། ཁྱེད་རང་འདི་འདྲའི་མི་འདི་ལ་འོས་ཤོག་བླུགས། འདི་ལ་མ་བླུགས་ཟེར་ལབ་རེད་བ་ད། དེ་ཁྱེད་རང་འདི་ལ་ཟེར་ནི་ན་ཁྱེད་རང་འདི་འདྲའི་དབྱེ་འབྱེད་བྱེད་ཡ་རྣམ་དཔྱོད་མི་འདུག་བྱས་ཙང་ངས་ཐག་བཅད་དགོས་ལབ་ཡ་ན་མི་ཅིག་ཁོང་ཁྲོ་ཟ་ས་རེད་ཟ་ས་མ་རེད། ཨོ་ཟ་གི་འདུག་བ། ད་དོན་དག་འདི་རེད། སུ་གཅིག་ཁ་ལ་ཉན་ཡ་མ་རེད། བླ་མའི་ཁ་ལ་ཉན་ཡ་མ་རེད། སུ་གཅིག་ཁ་ལ། ཨོ་ད་སོ་སོ་དངོས་གནས་བསམ་སྟངས་རྣམ་དཔྱོད་དེ་བེད་སྤྱོད་བཏང་། ཨོ་སོ་སོ་ནུས་པ་ཡོད་རེད་དེ་བེད་སྤྱོད་བཏང་། སུ་ཡག་ག་ཐོན་ན་བླ་མ་དཀོན་མཆོག་མཁྱེན་ནས་ང་ནི་ད་ལྟ་བར་དུ་སུ་གཅིག་ལ་ཕྱོགས་ཞེན་བྱས་ནས་རྩ་བ་ཉིད་ནས་ང་རང་དྲང་པོ་ཨའུ་ཙི་ཡོད། ཨོ་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཨོ་དཔང་ལ་བཞག་ནས་ཨེ་ནས་བླུག་གི་ཡོད་ད། འོས་ཤོག་བླུག་དུས་སྒང་ལ། ཨོ་ང་ཁམས་པ་ཡིན། ང་ཨ་མདོ་ཡིན། དེ་འདྲའི་རྩ་ནས་བསམ་བཏང་གི་མེད། ཨོ་ད་ཁྱེད་རང་ཚོ་གི་ཐོན་ན་ཤེས་ན་ཨ་ནི་ང་ཚོ་བོད་དེ་དཔེ་དངོས་གནས་དྲང་གནས་དཔེ་མི་སྲིད་པའི་ཨ་ནི་སྐྱིད་པོ་མཐུན་པོ། ཨ་ནི་རྒྱལ་བ་རིན་པོ་ཆེ་ནས་སྐུ་ཚེ་ཞབས་པད་ཞེ་པོ་བརྟན་གི་རེད་ད། སྐུ་ཚེ་དཔེ་དངོས་གནས་དྲང་གནས་13་ལས་ལྷག་ཨ་ནི་ང་ཚོ་ཞུ་ཡག་གི་རེ་བ་ཡོད་རེད། ཨ་ནི་ང་ཚོ་ཐུགས་དེ་དཀྲུགས་བཞག་ན་མ་སོང་ན་ཡང་ཐུགས་ལ་ཐུགས་ཕམ་གི་རེད། ཕམ་གི་མ་རེད་ཡ། ཕམ་གི་རེད་བ། ཨོ་དེ་འདྲ་བྱས་ན་ཨོ་ད་གང་བྱས་ངས་ཨོ་ཞུ་ཡ་དེ་ཨོ་དེ་འདྲ་ཡིན་ད། ད་ངས་ཁྱེད་རང་ཚོ་དཔེ་ཆོས་བཤད་འདྲ་པོ་ང་དེ་འདྲ་ཆོས་བཤད་བྱས་ཞེ་དྲག་དགའ་བོ་མེད། ཨ་ནི་དེ་རིང་ཆོས་བཤད་འདྲ་པོ་ཞིག་བྱས་ཤོར་སོང་། ཨ་ནི་རྣམ་པ་ཚོ་དཔེ་ དགོངས་འགལ་རྩ་ནས་མེད་པ་ཞུ། ཨ་ནི་གཞུག་མ་ནས་དངོས་གནས་ཧུར་ཐག་པ་ལ་གནང་རོགས་བྱེད། ནས་བླ་མ་50་པ་དེ་ཞུས་ནས་ད་འགྲིག་སོང་། ང་དངོས་གནས་ད་རེས་ང་ལ་བསླབ་བྱ་ཡག་པོ་ཞིག་རག་སོང་། ད་ངས་བསླབ་བྱ་འདི་ད་ག་རང་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བརྟན་པོ་བཞག་ཨ་ནི་གཞུག་མ་རྡོ་རྗེ་དེ་གཞུག་མ་ད་དེ་འདྲའི་དམ་ཚིག་ཉམས་ཆག་དེ་འདྲ་ཕྱིན་ཡོད་ན་ནི་དེ་དམ་ཚིག་རྡོ་རྗེ་དེ་ནི་དེ་རིང་ལུང་ཐོབ་སོང་ང་། ཡག་པོ་སྒོམ་བྱས་ནི་ཨ་ནི་སྡིག་བཤགས་ཡག་པོ་བྱས་ན་ཨ་ནི་སྐྱེ་བ་ཐོག་མེད་པ་ནས་བསགས་པའི་གི་ནི་སྡིག་པ་གང་ག་བྱང་འགྲོ་རེད། ནི་ག་འདྲ་སྐྱིད་པོ་དང་ད་ནི་སེམས་པ་སྐྱིད་པོ། ཨ་ནི་ལུས་སྐྱིད་པོ། ཨ་ནི་ཚེ་རིང་པོ། ཨ་ནི་བཀྲ་ཤིས་པ། ཕྲུ་གུ་བུ་ཕྲུག་དང་སོ་སོའི་ཁྱོ་ག་སྐྱེ་དམན་ཕྲུ་གུ་བུ་ཕྲུག་གང་ག་མཐུན་པོ། ནང་མི་ཕན་ཚུན་ཕར་ཚུར་ལམ་སང་གདོང་འདི་བྱེད་མི་དགོས། གཡོལ་འགྲོ་མི་དགོས་རེད་བ། ཨ་ནི་སྐྱིད་པོ་གང་འདྲ་དང་། ཨོ་དེ་འདྲ་ཡོང་གི་རེད། ད་དེ་ངའི་རེ་བ་དང་ཨ་ནི་ད་བསླབ་བྱ་ཟེར་ན་དེ་ཧམ་པ་ཆེ་འགྲོ་མདོག་ཁ་པོ་རེད། ཨོ་ད་ངའི་བསླབ་བྱ་ཡིན། ཨོ་དེ་འདྲ་ཡིན། ཐུགས་རྗེ་ཆེ། ཨ་ནི་ཚང་མ་ཨ་ནི་ཨོ་རེད། ད་ད་རེད། ཨ་ནི་ད་བདུན་ཕྲག་རྗེས་མ་ལ་ཨ་ནི་བཟང་སྤྱོད་སྨོན་ལམ་ཁྲིད་ཀྱི་ཡིན་ད། བཟང་སྤྱོད་སྨོན་ལམ། ཨོ་བཟང་སྤྱོད་སྨོན་ལམ་ཁྲིད་ཀྱི་ཡིན། ད་བཟང་སྤྱོད་སྨོན་ལམ་དེ་ང་རང་ཡང་ཞུ་བ་བྱས། ད་ཕྲུ་གུ་ཁྲིད་ཚར་ངས། ཕྲུ་གུ་ཚོ་ཁ་སང་བྲིས་ཡིན། ངས་བྲིས་བསྡད་ཡོད། ད་འགྲེལ་པ་བྲིས་བསྡད་ཡོད། ཚིགས་བཅད་19་ཁྲིད་ཚར་སོང་། བྱས་ཙང་ད་ལྟ་བདུན་ཕྲག་རྗེས་མ་ལ་ད་བཟང་སྤྱོད་སྨོན་ལམ་དེ། ད་བྱུང་ན་ཁྱེད་རང་ཚོ་དངོས་གནས་དྲང་གནས་འོ་རེད། འོ་རེད། ད་ད་ད་རེད། བཟང་སྤྱོད་སྨོན་ལམ་དེ་ད་རྩ་ཆེན་པོ་ཞེ་པོ་ཅིག་རེད། རྩ་ཆེན་པོ་ཞེ་པོ། ད་གཟིགས་ཨ། བཟང་སྤྱོད་སྨོན་ལམ་དེ་གཅིག་ཁྲིད་སོང་ན། ད་རྒྱ་འགྱུར་གྱི་ངས་དེ་ག་ད་རེས་ངས་དེ་ག་སྙན་ངག་མིན་ད། སྙན་ངག་གི་རབ་རྟགས་ཟེར་ཞིག་འདུག་བ། དེ་མིན་ད། ཁྱེད་རང་ཚོ་དངོས་གནས་དྲང་གནས་སེམས་ནང་ལ་འགྱུར་བ། ཨ་ནི་དེ་གི་མཐོང་། དེ་གི་ཡོན་ཏན། ཨ་ནི་ཉམས་ལེན་བྱེད་སྟངས། ད་དཔེ་རྒྱ་འགྱུར་གྱི་དཔེ་ད་ཁ་སོ་རེད། ཁ་སོ་ཁྱད་པར་འགྲོ་གི་རེད་ད། ཨོ་ངས་ཅིག་ད་ངས་དེ་ངས་ཨུ་ཚུགས་བྱས་ནས་མང་པོ་བྲིས་ཏེ་ང་རང་གིས་བསམ་བཏང་། ཨ་ནི་དེ་ད་ག་ཚིག་འགྲེལ་བཤད་རྒྱག་པ་ཙམ་མ་ཡིན་པ་བྱས། དངོས་གནས་དྲང་གནས་ཀྱི་ཁ་སོ་རེད་ད། ཁ་ས་དེ་ཉམས་ལེན་བྱ་ཡ་ཡོད་ད། དེ་ཉམས་ལེན་བྱ་ནས་ཨོ་དེ་རེད། ཨ་ནི་བཟང་སྤྱོད་སྨོན་ལམ་དེ་ད་ཨོ་དེ་རེད། ཁ་ས་དེ་བཟང་སྤྱོད་སྨོན་ལམ་དེ་ལ་ལུང་ཡོད་རེད། དེ་ལུང་དེ་མཉམ་དུ་ཕུལ་རེད་བ། ཨོ་དེ་འདྲ་བྱས། ཨོ་དེ་ཐོ་རྒྱག་དགོས་རེད་ད། ད་ཐོ་ཨོ་རེད། ངས་ཅིག་ད་དེ་བཤད་བཞག་ན་འགྲིག་གི་འདུག་ཐོ་རྒྱབ་ན་ཡག་པོ་ཡོད་རེད། ག་རེ་ཟེར་ན་སྔོན་མ་སྔོན་མ་ང་ད་1989་ཡིན་ན་དེ་འདྲ་ཞིག་རེད། ངས་ཤག་དགེ་ཕྲུག་ཅིག་ཞེ་པོ་ཅིག་ན་ནས་ན་བྱས་ཀུ་ཤི་ན་ག་སྨན་ཁང་ཅིག་ཁྱོན་ནས་དྲག་རོགས་མ་བྱས། ཨ་ནི་ག་དེ་ང་ཚོ་འུ་ཐུག་ཁྲག་ཤེད་ཞེ་པོ་ཆེ་ཞེ་པོ་ན་རེད། སྡུག་ཅག་ཞེ་པོ་ན་རེད་ཡ། སྐམ་པོ་ཞེ་པོ་ཆགས། ཨ་ནི་ང་ཚོ་ཨུ་ཚུགས་བྱས་ནས་ཨ་ནི་མེ་སོ་སྨན་ཁང་རྒན་རིན་པོ་ཆེ་རྒན་ཐུབ་བསྟན་བཀྲ་ཤིས་ལགས་ལ་ཨ་ནི་ཕྱག་མོ་ཞུས་ནས་ཐུགས་ཐག་ཞུས་ནས་ཨ་ནི་རྒན་གྱིས་མེ་སོ་གཞུང་སྨན་ཁང་ཁྲིད་སོང་ཟེར། དེ་གཞུང་སྨན་ཁང་ཁྲིད། ཨ་ནི་གཞུང་སྨན་ཁང་ཁྲིད་ནས་ཨ་ནི་གཞུང་གི་སྨན་ཁང་ལ་ཡ་འདི་གནང་སོང་། དེ་དེ་དེ་ན་བསྡད་དེ་ང་ཚོ་ཡག་པོ་ཞེ་པོ་དྲག་སོང་། ད་མི་རྒན་རིན་པོ་ཆེ་ཐུགས་མ་ཁ་ཚེ་དེ་ཐུགས་ཐག་དེ་དཔེ་ཏག་ཏག་ཐིག་འདུག་བ། ཨ་ནི་ཞེ་པོ་ཡག་པོ་དྲག་སོང་། མི་སྒེར་དྲག་ཡག་མི་འདུག་སྒེར་པ་སྨན་ཁང་དེ། འོ་དེ་ན་སྨན་ཁང་ནང་བསྡད་དུས་ག་ལ་བོད་པའི་མི་ཞིག་འདུག་ཁྱད་མཚར། ཁོ་ལྕགས་ཐག་བརྒྱབ་ཤག་རྐང་པ་དང་ལག་པ་དེ་ཚོ་གང་ག་ལྕགས་ཐག་བརྒྱབ་ཤག་ལྕགས་ཐག་དེ་པུ་ལིས་དེ་འདྲ་གཉིས་ཟིན། ཁོ་ན་འདུག་བ། ཁོ་བཙོན་ཁང་ནང་བསྡད་འདུག་བ། ཨ་ནི་ཁོ་དེ་ནས་ང་མཐོང་བ་དང་ཨ་ནི་ང་གྲྭ་ཆས་གོན་བསྡད་པ་མཐོང་། ཁོ་ད་བ་ཞིག་འདུག་ཟེར་དགའ་ཐག་ཆོད་ང་རྩ་ལ་ཨ་ནི་ཚུར་སླེབས། པུ་ལིས་དེ་ཚོ་མཉམ་དུ་ཡོང་གི་འདུག་ཁོ་ལྕགས་ཐག་ཨ་ནི་ང་ལ་ཡང་ཁོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ངས་ཁྱེད་རང་ག་རེ་བྱས་སོང་ལབ་ཡིན། ཨ་ནི་ཁོ་དེ་ཁོ་ཀོ་ལོ་ག་ནས་རེད་ཤག་ཀོ་ལོ་ག་བྱས། ད་ཁོ་རང་དེ་བྱས་སོང་ས། ཁོ་ཚོ་རྒྱག་རེས་ཤོར་འདུག་བ། ཀོ་ལོ་ག་ལ་རྒྱག་རེས་ཤོར། རྒྱག་རེས་ཤོར་ནས་ཨ་ནི་ཁོ་རང་སྤུན་ཀྱག་ཅིག་གིས་མི་ཅིག་བསད་འདུག་བ། ང་རང་བོད་མི་ཅིག་རེད་ད། ད་བོད་པ་དེ་ཆ་རེད་ད། ད་དེ་འདྲ་རེད། ཅིག་ཅིག་བསད། མི་བོད་པ་ཅིག་གཞན་པ་བསད་འདུག་བ། ཁོ་རང་སྤུན་ཀྱག་དེ། བསད་ནས་ཁོ་རང་གི་དེ་སྤུན་ཀྱག་དེ་ཉེས་ཁག་དེ་ཁོ་རང་ལེན་འདུག་བ། ངས་བསད་ཡིན་ལབ་འདུག་བ། ཁོ་རང་ད་བཙོན་ཁང་ལ་བླུགས་ཤག་ད་བཙོན་ཁང་ལ་མི་རྫིག་པོ་ཞིག་འདུག་ཡ། སྟོབས་ཆེན་མདོག་ཁ་པོ། མི་སྟོབས་ཆེན་མདོག་ཁ་པོ། མི་རྫིག་ཐག་ཆོད་དེ་ལོ་ཕལ་ཆེར་45 46་དེ་འདྲ་ཅིག་རེད་ཤག་དངོས་གནས་ཡིན་མདོག་ཁ་པོ་ཞིག་འདུག་ད་འོ་དེ་འདྲ་བྱས་ཁོ་ད་ཨ་ནི་རྒན་ལགས་ཀྱིས་ཨ་ནི་ང་ལ་ཡ་ཁོ་རང་ཁ་འདོན་ཞེ་པོ་བྱེད་ཀྱི་ཡོད་ས། བཙོན་ཁང་ནང་ཁ་འདོན་ཞེ་པོ་བྱེད་ཀྱི་ཡོད། ཨ་ནི་ང་ལ་ལུང་གནང་རོགས་བྱས་ས། ལུང་གནང་རོགས་བྱས་ས། ད་ལུང་ཡོད་མ་རེད། དེ་དུས་ལུང་ཡོད་མ་རེད། ད་དེ་སེམས་ལ་ཞེ་པོ་གནོད་སོང་ང་། ཨ་ཁ་ད་དེ་སྙིང་རྗེ། ད་ཁོ་དེ་འདྲའི་སྙིང་རྗེ་ད་ཁོ་ངས་ཁོའི་འདོད་པ་དེ་བསྐང་ཐུབ་མ་སོང་བསམ་ཞེ་པོ་ཅིག་སེམས་ལ་སེམས་འགྱོད་པ་ཞེ་པོ་སྐྱེས་སོང་། བྱས་ཙང་ད་ཁྱེད་རང་ཚོ་ཡིན་ན་ཡང་ད་ལྟ་ལུང་དེ་ཡོད་ན་ཨེ་ནི་སོ་སོའི་སྤུ་གུ་དེ་ཚོ་ལ་ལུང་དེ་གནང་ན་འགྲིག་གི་རེད། སོ་སོའི་ཕ་མ་ལ་གནང་ན་འགྲིག་གི་རེད། ཕ་མས་སྤུ་གུ་ལ་གནང་ན་འགྲིག་གི་རེད། ཨོ་ལུང་མེད་མཁན་དེ་ཚོ་ལུང་ཡོད་ན་དཔེ་མི་སྲིད་པའི་བྱིན་རླབས་ཆེ་ཡ་ཡོད་རེད་ཁོ། བླ་མ་བརྒྱུད་པའི་བྱིན་རླབས་དེ་འཇུག་ཡོང་བ་རེད། བྱས་ཙང་དེ་ཐོ་ནས་བྲིས་བ་དེ་དེབ་ཅིག་ནང་ཐོབ་ཡིག་བྲིས་ཐོབ་ཡིག་བྲིས། ཨེ་ནི་ཚེས་གྲངས་དེ་ཚོ་བརྒྱབ། ཨེ་ནི་སུའི་རྩ་ནས་ཞུས་ནས་དེའི་མཚན་དེ་བརྒྱབ། ཨོ་དེ་འདྲ་བྱས་ནས་ཨོ་ད་ངས་ད་འདི་ཞུས་སོང་ཨ། ད་ལྟ་དེ་བཟང་སྤྱོད་སྨོན་ལམ་དང་། ཨོ་དེ་ཚོ་ད་ལྟ་དམ་ཆོས་རྡོ་རྗེ་སྒོམ་བཟླས་དུ་ཤར་པ་ཆོས་སྐྱོང་བློ་བཟང་ཉི་མ་རིན་པོ་ཆེ་སྐུ་མདུན་ནས་ཞུས་རེད་དེ། 93ལོ་ལ་ཞུས་རེད། ཨོ་དེ་རེད། ཨོ་དེ་ཡིན་ཙང་ཨོ་དེ་འདྲ་གི་བྱས་ཨོ་དེ་འདྲ་གི་བྱས་ཙང་ཧ་གོ་ཡ་ཡོད་མ་རེད། ད་ངས་མ་ལུང་ཅིག་ལུང་རྩ་ཆེན་པོ་ཅིག་འཆད་སྒྲོག་བྱས་ནས་ཨ་ནི་བླ་མ་རྩ་ཆེན་པོ་ཅིག་ད་ཕལ་ཆེར་དེ་བླ་མ་དེ་ཕལ་ཆེར། ད་མཚན་དེ་བརྗེད་ཤག་ད་ཨོ་དངུལ་ཆུ་དྷརྨ་བྷ་དྲ་ཡིན་ས་ཡོད། ད་ངས་གསལ་པོ་དྲན་མི་འདུག་ད་ཨོ་ད་གཅིག་རེད། བླ་མ་རྩ་ཆེན་པོ་ཅིག་རེད། ལུང་རྒྱུན་བས་འཆད་སྒྲོག་བྱེད་དུས་སྒང་ལ་རྨོ་ལགས་ཅིག་རྩ་ནས་ལུང་རྒྱུན་ཞུས་རེད་ད། ཨོ་བྱས་ཙང་དེ་འདྲས་ཡོང་མ་སྲིད་པ་མ་རེད། ད་ཡང་དེ་དུས་ཡིན་བསྟན་པ་ས་དར་རྡོ་དར་སྐབས་ལ་རེད་བ། ཨོ་དེ་འདྲའི་ལུང་རྒྱུན་ཅིག་འཆད་སྒྲོག་བྱེད་དུས་སྒང་སུ་གཅིག་ལས་མེད་པ་ཅིག་རྨོ་ལགས་ཅིག་ལ་འདུག་བ། ལུང་རྒྱུན་དེ་དེ་རྨོ་ལགས་དང་ཙམ་ཞུས་ནས་ལུང་རྒྱུན་ཡར་གསོས་ཐུབ་པ་རེད། བྱས་ཙང་དེ་འདྲ་ཡིན་སྲིད་ཀྱི་རེད། དེ་མེད་ན་ཡང་ད་སོ་སོའི་སྤུ་གུ་དང་སོ་སོའི་ད་ཅིག་ཕ་མ་དང་ཕ་མ་ཡང་ཡི་གེ་ཀློག་མི་ཤེས་མཁན་དང་ལུང་རྒྱུན་མ་རག་ཕ་མ་ལ་གནང་ན་འགྲིག་རེད། ད་སྤུ་གུ་དེ་ལོ་ཨ་མའི་དགེ་རྒན་ཆགས་ཡང་ཡོད་ད། ཨ་སེམས་པ་བྱ་བ་དེ་འདྲ་ཡིན། ད་སྦྱིན་བདག་རྗེས་མ་ང་ཚོ་དེ་འདྲ་ཅིག་བྲིས་ཡ་དེ་འདྲ་ཅིག་ཡིན། ཨོ་ཡ་ད་ག་ཡིན། ད་ཐུགས་རྗེ་ཆེ།